ད་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ང་རང་ཚོ་བོད་ཀྱི་ལོ་གསར་གྲུབ་བྱས་ནས་ནི་ཨ་ཁུ་མཛའ་འབྲེལ་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཆེད་སྒྲིག་གོ་སྒྲིག་བྱེད་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། སྤྱི་བཏང་གི་ཐེངས་བཞི་པ་དེ་རེད། ནི་ཁ་སང་ནས་མུ་མཐུད་བྱས་ནས་དེ་རིང་ང་ཚོ་དེ་ལོ་རྒྱུས་ཆེད་སྒྲིག་ཞུ་ཡ་དེ་ཏོག་ཙམ་ཅིག་འགྱུར་བ་ཕྱིན་ཞིང་། དེ་རིང་གཟའ་ཉི་མ་ལ་བྱས་པ་རེད། ད་དེ་རྣམ་པ་ཚོ་ཁ་སང་ཞུས་པ་ཡིན། ཨ་ནི་གཅིག་བྱས་ན་དེའི་རྐྱེན་གྱིས་ཡང་དེ་རིང་མི་དེ་ཚོ་གཅིག་གི་གོ་མ་གོ་གི་ཏོག་ཙམ་གནས་ཚུལ་བྱུང་འདུག་གཅིག་རེད། ཡིན་པས་ན་ད་ང་ཚོ་ད་ལྟ་དོན་རྐྱེན་གཙོ་བོ་དེ་ང་ཚོ་ཨ་ཁུ་མཛའ་འབྲེལ་ལྷན་ཚོགས་ཀྱི་བོར་ཌི་མེམ་བར་དབང་ཕྱུག་ལགས་ཀྱི་པཱ་ལགས་ནི་ཚེ་ནས་འདས་ཤིང་། འདིའི་རྒྱུ་མཚན་བརྟེན་ཞིང་ང་ཚོས་གཟའ་ཉི་མ་ལ་གཟའ་སྤེན་པ་ལ་བཞག་ཡ་དེ་གཟའ་ཉི་མ་དུ་ཕྱིར་འགྱངས་བྱས་ཕྱིན་པ་རེད། ཨ་ནི་ད་ཡང་མ་འོངས་པ་གཟའ་སྤེན་པ་རང་འཇགས་དུ་བྱས་ནས་ཞུ་ཡ་རེད། དེ་རྣམ་པ་ཚོ་དགོངས་པ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ཆེད་སྒྲིག་འདི་དབུ་འཛུགས་ཞུ་གི་ཡིན། ཐུགས་རྗེ་གནང་། ད་ལྟ་ངག་དབང་ལགས་གསུངས་ནང་བཞིན་ཁ་སང་ང་ཚོ་གཟའ་སྤེན་པ་གི་ཚོགས་ཐེངས་དེ་འགྱུར་བ་བཏང་། དེ་རིང་གཟའ་ཉི་མ་ལ་ང་ཚོ་ང་རྒྱབ་བཤིག་རྒྱག་པ་རེད། དེ་བྱས་དུས་ད་ཁ་སང་ང་ཚོ་གི་ཚོགས་ཐེངས་སྔོན་མ་དེ་ལ་ད་སྤྱིར་བཏང་གི་འཛམ་བུ་གླིང་གི་ད་འཇིག་རྟེན་གྱི་སྣོད་བཅུད་ཆ་ཚང་ཆགས་ཚུལ་ད་རོབ་ཙམ་ང་ཚོ་སྐད་ཆ་བཤད་པ་རེད། ད་འདིའི་ནང་ལོགས་ལ་གང་ལྟར་མི་ལོ་ཐེར་འབུམ་13དང་དུང་ཕྱུར་7གྱི་སྔོན་ལ་ཨ་ནི་འབར་གས་ཆེན་མོ། ཡང་མིན་ན་ད་དབྱིན་ཇིའི་བཤད་སྟངས་བྱས་པ་ན་བིག་བེང་གི་རྣམ་གཞག་གི་ཐོག་ནས་ད་འཇིག་རྟེན་ག་འདྲས་གྲུབ་ཡོད་མེད། ད་ད་ནང་བཞིན་ང་ཚོ་གི་ནམ་རྒྱུན་ཉི་མ་ལ་བསྐོར་ནས་བསྡད་ཡོད་ཆོག་གི་ད་གཟའ་ཡི་ཁྱིམ་རྒྱུད་ལབ་པ་ཡིན་ན་འདྲ། ཉི་མའི་ཁྱིམ་རྒྱུད་ལབ་ན་ད་གཟའ་ཡི་གླིང་བརྒྱད་ཀྱི་ནང་ནས་ང་ཚོ་འཚོ་གནས་བྱེད་ས་གི་ད་འཛམ་གླིང་འདི་ས་ཡི་གོ་ལ་འདི་ནི་གླིང་བརྒྱད་ཀྱི་དབང་དུ་བྱས་པ་ཡིན་ན་ད་གཟའ་གསུམ་པ་དེ་རེད། ད་ང་ཚོ་དེའི་རིམ་པ་རོབ་དེ་ཁ་སང་རོབ་བསྡུས་སུ་ངོ་སྤྲོད་བྱས་པ་རེད། ད་དེ་ག་ནང་བཞིན་ཚན་རིག་གི་ཐོག་ནས་ཡང་ན་དེང་དུས་ཀྱི་དངོས་ཁམས་རིག་པ་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་གྲུབ་པ་དང་མཉམ་དུ། དེའི་རྗེས་ལ་ད་ནང་གི་བཅུད་གྲུབ་ཚུལ་སྐད་ཆ་བཤད་དུས་ཙམ་པ་ལ་དང་པོ་ཆུ་གནས་ཀྱི་སྲོག་ཆགས། ཆུ་ཡི་སྲོག་ཆགས་བྱུང་བ་དང་། ཨ་ནི་ཆུ་གནས་ཀྱི་སྲོག་ཆགས་ནས་རིམ་གྱིས་ད་སྐམ་ས་ལ་གནས་པའི་ད་སྐམ་གཤེར་གྱི་སྲོག་ཆགས་ཀྱི་རིམ་པ་བྱུང་དུས་ཙམ་པ་ལ་འགྲོ་བ་མི་ལ་ཆ་མཚོན་ན་ང་ཚོས་ད་ད་ལྟ་ཡོངས་གྲགས་སྐད་ཆ་བཤད་ཡ་དེ་འགྲོ་བ་མི་ཡི་མེས་པོ་དེ་སྤྲའམ་སྤྲེའུ་རེད་བཤད་དགོས་རེད། ད་སྤྲའམ་སྤྲེའུ་གི་མེས་པོ་དེ་ཆུ་གནས་ཀྱི་སྲོག་ཆགས་ཉ་ཡི་རིགས་ཅིག་ཡོད་རེད། དེ་ཁ་སང་ང་ཚོས་ད་ངོ་སྤྲོད་འདྲ་བོ་དེ་མདོར་བསྡུས་ཞུས་ཟིན་པ་རེད། ད་དེ་དང་སྦྲགས་ནས་ཁ་སང་གལ་ཆེ་གི་ང་ཚོས་ངོ་སྤྲོད་ཞུ་ཡ་དེ་ནི་བོད་མི་རིགས་ལ་གོ་དོན་དང་བོད་མི་རིགས་ལ་གི་ངོ་བོ་དེ་ག་འདྲ་ཅིག་རེད། ད་དེ་གི་དབྱིན་ཇིའི་ཐ་སྙད་དང་དབྱིན་ཇིའི་བརྡ་ཆད་དང་། ད་ང་ཚོས་ནེ་ཤོན་ལ་དེ་ཨེ་ཐིག་ལ་ད་དེ་འདྲའི་གི་རིམ་པ་ཐོག་ནས་ང་ཚོས་ད་དེ་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ག་རེ་བྱས་ལབ་ན། དེའི་གྲས་དེ་ད་རྒྱ་ནག་གི་གང་ལྟར་བོད་དེ་བཙན་བཟུང་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་པ་དེ་ཁྲིམས་མཐུན་ལ་སྒྲུབ་ཡག་གི་ཆེད་དུ་ཨ་ནི་ད་གང་ལྟར་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་བཤད་པ་མ་ཟད། ད་བོད་མི་རིགས་དེ་ཡང་ག་ལེ་ག་ལེ་གང་ལྟར་ཅིག་རྒྱ་ནག་གི་མི་སེར་གྱི་ཆ་ཤས་ཅིག་ལ་སྒྲུབ་ཡག་གི་ཆེད་དུ་ད་གང་ལྟར་སྔོན་མ། Tibetan Nation ལ་དེ་ Tibetan Ethnic ལབ་བྱས་ནས་ད་ཁོང་ཚོས་འགྱུར་བ་ཕྱིན་པ་གི་བརྒྱུད་རིམ་དེ་ང་ཚོས་ངོ་སྤྲོད་བྱས་པ་རེད། ད་དེ་ང་རང་ངོས་ནས་གལ་ཆེན་པོ་ཞིག་བརྩི་གི་ཡོད། ང་ཚོ་འཐབ་རྩོད་བྱེད་མཁན་གྱི་ཆ་ནས། ད་དེ་དང་འབྲེལ་བའི་ཐོག་ལ་ང་ཚོ་བོད་མི་རིགས་ཀྱི་གོ་དོན་ཡང་མིན་ན་ངོ་བོ་དེ་ངོས་འཛིན་བྱས་པ་དང་མཉམ་དུ་ད་ང་བོད་མི་རིགས་དེ་ག་འདྲ་ཞིག་བྱུང་བ་རེད་བཤད་དུས་ཙམ་པ་ད་ཁ་སང་ང་ཚོས་རིམ་པ་འདྲ་བོ་གཅིག་དེ་འཛམ་བུ་གླིང་སྤྱི་ཡོངས་དངོས་ཁམས་རིག་པའི་དབང་དུ་བྱས་པ་ཡིན་ན་འཛམ་བུ་གླིང་དེ་ད་ཨ་ཧྥེ་རི་ཀ་གི་གླིང་ཆེན་ནས་ཨ་ནི་མི་ལོ་འབུམ་2ཀྱི་སྔོན་ལ་ཨ་ཧྥེ་རི་ཀ་གི་གླིང་ཆེན་ལ་འགྲོ་བ་མི་བྱུང་བ་དང་། ཨ་ནི་དེ་ལ་གླིང་ཆེན་དེ་ལ་ད་འགྲོ་བ་མི་བྱུང་ནས་ཨ་ནི་མི་ལོ་འབུམ་1གི་རྗེས་ལ་ཨ་ནི་ཨ་ཧྥེ་རི་ཀ་གི་མི་རིགས་དེ་རིམ་པས་ཀྱི་ཤར་ནུབ་ཀྱི་ཡུལ་གྲུ་ལ་ཕར་ཁྱབ་བརྡལ་ཕྱིན་པ་དེའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་གང་ལྟར་རྒྱ་ནག་དང་བོད་བྱས་པ་ཡིན་ན་ཨ་ནི་དེའི་དབང་དུ་བྱས་པ་ཡིན་ན་བོད་དེ་འགྲོ་བ་མི་རིགས་བྱུང་སྔ་བའི་གི་ད་གང་ལྟར་ཡུལ་ཁམས་ཤིག་ཆགས་ཡོད་རེད་དེ་ང་ཚོ་ངོ་སྤྲོད་བྱས་པ་རེད། ད་དེའི་གྲས་དེ་སྤྱིར་བཏང་གི་འཛམ་གླིང་སྤྱི་ཡོངས་ཀྱི་མི་རིགས་ བྱུང་སྟངས་ཀྱི་རིམ་པ་ཅིག་རེད། ད་བྱེ་བྲག་ཏུ་ངས་ཁ་སང་ཚོགས་ཐེངས་སྔོན་མ་དེ་ལ་ངས་ཕལ་ཆེར་ཞུས་ཡིན་རེད། འགྲོ་བ་མིའི་བྱུང་སྟངས་དེ་ལ་ད་རིམ་པ་འདྲ་བོ་ཅིག་འཛམ་གླིང་སྤྱི་ཡོངས་གོང་དུ་བཤད་པ་ན་ད་ས་བཅད་འདྲ་བོ་གཉིས་ཟེར་ན་འགྲིག་གི་རེད། གཅིག་དེ་འགྲོ་བ་མི་སྤྱི་ཡོངས་དང་མི་རིགས་གཅིག་ལས་བྱུང་བའི་རིམ་པ་གཅིག་དང་། གཅིག་དེ་ད་ཡུལ་སོ་སོ་ཡང་ན་རྒྱལ་ཁབ་སོ་སོ་གི་མི་རིགས་དེ་ལུང་པ་དེ་ག་རང་ཡར་ས་སྐྱེས་རྡོ་སྐྱེས་བྱས་ནས་བྱུང་བ་གི་རིམ་པ་གཉིས་བཤད་དགོས་རེད། ད་ཁ་སང་ང་ཚོས་ད་དེ་འདྲའི་ངོ་སྤྲོད་བྱས་པ་རེད། དེ་བྱེད་དུས། ད་བོད་པ་དེ་བོད་རང་གི་ས་ཆ་ནས་ཐུན་མོང་མ་ཡིན་པ་གི་ད་མི་རིགས་ཀྱི་ཡང་ན་བོད་རང་ས་ནས་བྱུང་བའི་མི་རིགས་ཀྱི་དབང་དུ་གཏོང་བ་ཡིན་ན། ད་ག་ཚོད་ང་ཚོ་ཚོགས་སྡེ་སྔོན་མ་དེ་ལ་ལྷ་ཀླུ་ཕུར་ལྕོག་གི་བསྟོད་འགྲེལ་དང་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་བཤད་སྟངས་བྱས་པ་ཡིན་ན་ནི་བོད་མི་རིགས་དེ་རྒྱ་གར་གྱི་མི་རིགས་ལས་བྱུང་བ་ཡིན་བཤད་ཀྱི་ཡོད་རེད། ད་ག་ཚོད་ང་ཚོ་དེ་བཤད་པ་རེད། དེ་བཤད་དུས་ད་རྒྱ་གར་གྱི་མི་རིགས་ལས་བྱུང་བ་རེད་བཤད་ཡ་དེ་ལྷ་ཀླུ་ཕུར་ལྕོག་གི་བསྟོད་འགྲེལ་ཡིན་ན་འདྲ། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཡིན་ན་འདྲ། ད་བཤད་ཡ་དེ་ག་འདྲ་བྱུང་རེད་ལབ་དུས། ཨ་ནི་རྒྱ་གར་ལ་སྐྱ་སེང་བུ་ལྔ་དང་ནི་རུ་པ་ཏི་དཔུང་ཚོགས་བར་ལ་ད་སྤུན་ཀྱག་བར་ལ་དབང་ཆ་གི་འཐབ་རྩོད་ཀྱི་ནང་འཁྲུག་བྱུང་ནས། ཨ་ནི་ད་མཐའ་མ་དེ་ལ་རུ་པ་ཏི་དཔུང་ཚོགས་དེ་ཕམ་འགྲོ་དུས། ཨ་ནི་ཁོ་རང་ཚོའི་སྤུན་ཀྱག་དང་ད་དཔུང་ཚོགས་དེ་ཨ་ནི་བུད་མེད་ཀྱི་དུག་ལོག་བྱུང་བྱས་ནས་ད་རི་བོ་ཧི་མ་ལ་ཡ་ཕར་བརྒལ་བྱས་ནས་ད་བོད་ལ་བྲོས་བྱོལ་དུ་སླེབས་པ་རེད། ད་དེ་འདྲའི་བྲོས་བྱོལ་དུ་སླེབས་ནས་ཨ་ནི་རྒྱལ་པོ་རུ་པ་ཏིའི་དཔུང་ཚོགས་ནས་ཨ་ནི་བོད་མཐོ་སྒང་ལ་ཨ་ནི་བོད་མི་རིགས་བྱུང་བ་རེད་བཤད་ཡ་དེ། ད་ཁ་སང་ངས་ལྷ་ཀླུ་ཕུར་ལྕོག་གི་བསྟོད་འགྲེལ་དང་ཞྭ་སྒབ་སྲིད་དོན་རྒྱལ་རབས་ནང་ལ་དེ་འདྲ་བཤད་ཡོད་རེད། ད་ཁ་སང་ང་ཚོའི་རིམ་པ་རོགས་དེ་འགྲོ་ཟིན་པའི་རིམ་པ་དེ་རེད། ད་དེའི་ནང་ལོགས་ལ་ཁ་སང་གཅིག་ག་རེ་བཤད་ཡོད་ཟེར་ན། བོད་མི་རིགས་དེ་རྒྱ་གར་གྱི་རུ་པ་ཏི་གི་མི་རིགས་ལས་བྱུང་བ་རེད་ཟེར་ཡ་དེ། ད་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ཀྱི་རིམ་པ་དང་འབྲེལ་བ་ཡིན་ན་མཐུན་གྱི་ཡོད་མ་རེད་ཟེར་ཁ་སང་ང་ཚོས་རོབ་ཙམ་ཞུས་སོང་། ད་དེ་མ་མཐུན་པའི་རྒྱུ་མཚན་རེད་བ། དེ་ད་ངས་ད་ཟིན་པ་ཁ་ཤས་ཤིག་ནས་བཤད་དགོས་དྲན་སོང་། དེ་བྱས་དུས་ད་རྒྱ་གར་གྱི་ད་ལྟ་རུ་པ་ཏི་གི་དམག་འཁྲུག་དེ་ད་མ་ཧཱ་བྷ་ར་ཏི་གི་ད་དམག་ཆེན་དེ་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ད་ལྟ་ད་ཞྭ་སྒབ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ད་ལྟ་བཤད་སྟངས་བྱས་པ་ཡིན་ན། ཨ་ནི་རྒྱ་གར་ལ་སྐྱ་སེང་བུ་ལྔ་དང་རུ་པ་ཏིའི་དམག་འཐབ་དེ་སྤྱི་ལོ་གི་སྔོན་གྱི་ལོ་2500་ཡན་ལ་བྱུང་བ་ཡ་ད་ཞྭ་སྒབ་གསུང་སྟངས་དེ་རེད། དེ་བྱེད་དུས་ད་དེའི་དབང་དུ་བྱས་པ་ཡིན་ན། ཨ་ནི་བོད་མི་རིགས་དེ་ད་བྱུང་ནས་ཨ་ནི་ལོ་2500་མ་གཏོགས་འགྲོ་གི་ཡོད་མ་རེད་ད། ལྷ་ཀླུ་ཕུར་ལྕོག་གི་བསྟོད་འགྲེལ་དང་ཞྭ་སྒབ་སྲིད་དོན་རྒྱལ་རབས་ཀྱི་ནང་ལ་བཤད་པ་ནང་བཞིན་ཨ་ནི་བོད་མི་རིགས་དེ་རུ་པ་ཏི་དཔུང་ཚོགས་ལས་གཞན་ནི་བོད་མི་རིགས་དེ་བྱུང་བ་གཏོང་ན་ཨ་ནི་བོད་མི་རིགས་དེ་ལ་ལོ་2500་ཡས་ཡོང་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། ད་དེ་ཞྭ་སྒབ་སྲིད་དོན་རྒྱལ་རབས་བརྗོད་བཞག་ན་དེ་རེད། དེ་བྱས་དུས་ཙམ་པ་ལ་ད་སྐྱ་སེང་བུ་ལྔ་དང་སྒྲ་སྙན་དཔུང་ཚོགས་བར་གྱི་མ་ཧཱ་བྷ་ར་ཏའི་དམག་ཆེན་བྱུང་ས་གི་ས་ཆ་དེ་ད་ད་ལྟ་ཨ་ཅཱརྱ་ཐུབ་བསྟན་མཆོག་གྲུབ་ཀྱིས་ད་རྒྱ་གར་གྱི་རྒྱལ་རབས་བཤད་པའི་སྐབས་ལ་ཁོ་རང་གིས་ངོས་འཛིན་གནང་ཡ་དེ་ཨ་ནི་དེ་འདྲའི་དམག་ཆེན་བྱུང་ས་དེ་རྒྱ་གར་གྱི་བྱང་ཕྱོགས་ཀྱི་ས་ཆ་ད་ཀུ་རུ་ཁྱེ་ཏྲ་ལབ་དུས་ཀུ་རུ་ཁྱེ་ཏྲ་ལབ་དུས་སྒྲ་སྙན་ནས། སྒྲ་སྙན་ལབ་ཡ་དེ་ད་རྡོག་རྡོག་ད་དེང་སང་བཤད་པ་ན་ལྡི་ལི་གི་ས་ཁུལ་འདྲ་བོ་དེ་རེད། ད་རྒྱ་གར་བྱང་ཕྱོགས་ཀྱི་ད་དེའི་ས་ཆ་ལ་མ་ཧཱ་བྷ་ར་ཏའི་དམག་ཆེན་བྱུང་བ་རེད། དེ་བྱས་ཏེ་ད་དེའི་དབང་དུ་བཤད་པ་ཡིན་ན་ཨ་ནི་སྒྲ་སྙན་དཔུང་ཚོགས་དང་སྐྱ་སེང་བུ་ལྔ་བར་ལ་དམག་འཁྲུག་བྱུང་ས་དེ་རྒྱ་གར་གྱི་བྱང་ཕྱོགས་ཀྱི་ལྡི་ལི་ཡིན་པའི་དབང་དུ་བཏང་བ་ཡིན་ན། ཨ་ནི་རུ་པ་ཏིའི་དཔུང་ཚོགས་དེ་དམག་ཕམ་ནས་བྲོས་ཡོང་ས་དེ་བོད་ལ་ཡོང་ས་དེ་ཚུར་ལྡི་ལི་འདི་ད་གང་ལྟར་རི་བོ་ཧི་མ་ལ་ཡ་བརྒལ་བྱས་ནས་ད་བོད་ལ་ཡོང་བའི་གནས་སྟངས་ཆགས་ཡོད་རེད་བ། དེ་བྱས་ཏེ་ད་དེ་ཞྭ་སྒབ་སྲིད་དོན་རྒྱལ་རབས་ནང་བཞིན་བྱས་པ་ཡིན་ན་སྤྱི་ལོའི་གོང་ལོ་2500་ཡིན་པ་རེད། ཡིན་ན་ད་མ་ཧཱ་བྷ་ར་ཏའི་དམག་འཁྲུག་དེ་སྤྱིར་བཏང་ག་དུས་བྱུང་རེད་ལབ་དུས། ལོ་རྒྱུས་མཁས་པ་དང་ཉམས་ཞིབ་བྱེད་མཁན་དེ་ཚོ་གིས་ད་བཤད་སྟངས་དཔེ་ཧེ་བག་ཆེན་པོ་ཞིག་རེད། ལོ་རྒྱུས་མཁས་པ་ཁ་ཤས་ཀྱིས་བཤད་སྟངས་ལ་སྤྱི་ལོའི་སྔོན་གྱི་ལོ་1000་གི་སྔོན་ལ་བྱུང་བ་རེད་ལབ་མཁན་དང་། སྤྱི་ལོའི་སྔོན་གྱི་ལོ་1924་གི་སྔོན་ལ་བྱུང་བ་རེད་ལབ་ཡ་དང་། 2449་ལ་བྱུང་བ་རེད་ལབ་ཡ་དང་། ད་3137་ལ་བྱུང་བ་རེད། ད་རེད་ཡ་དེ་ཚོ་ཚང་མ་སྤྱི་ལོ་གི་སྔོན་གྱི་ལོ་རྒྱུས་བཤད་ཀྱི་ཡོད། ད་སྤྱི་ལོ་སྔོན་ལ་ཡིན་པ་དེ་ཚང་མ་བཞེད་པ་མཐུན་པ་རེད། ཡིན་པ་ཡིན་ན་ལས། ད་སྤྱི་ལོའི་སྔོན་གྱི་ཡིན་པ་གང་ཞིག་ལ་ཨ་ནི་དེའི་བར་དུ་ད་ལོ་རྒྱུས་མཁས་པ་དེ་ཚོས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཨ་ནི་ཧེ་བག་དེ་ལོ་སྟོང་ཕྲག་མང་པོ་གི་ཧེ་བག་ཡིན་རྒྱུ་ཅིག་ད་ཁྱད་པར་ཅིག་འགྱུར་གྱི་ཡོད་རེད། དེ་བྱས་དུས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྔོན་མ་ཝཱ་ར་ཎ་སི་གི་སློབ་མ་ད་ཁོ་རང་ཕལ་ཆེར་དགོངས་པ་རྫོགས་ཚར་ཡིན་ས་རེད། ཁོ་རང་གིས་ད་ལྟ་ཨ་ཅཱརྱ་ཐུབ་བསྟན་མཆོག་གྲུབ་ཀྱིས་རྒྱ་གར་གྱི་རྒྱལ་རབས་ཅིག་བྲིས་གནང་ཡོད་རེད། ད་དེའི་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན། ཡང་བཤད་སྟངས་དང་དུས་ཚོད་དེ་ཏོག་ཙམ་ད་ག་རེ་ལབ་དགོས་རེད། ཡང་ལོགས་ཀ་བཤད་དགོས་རེད། ཁོ་རང་གིས་གསུང་ཡ་ལ། ད་ལྟ་ཨཱརྱན་ལབ་ཡ་དེ་ཁ་སང་ང་ཚོ་གིས་ཅིག་ཤེས་ཡོད་རེད། ཨཱརྱན་ལབ་ཡ་དེ་རྒྱ་གར་གྱི་གནའ་བོའི་སྤྱི་ཚོགས་དཔལ་ཡོན་དར་ཡ་གི་དུས་ཀྱི་རིམ་པ་དེ་ང་ཚོ་གིས་ཕལ་ཆེར་ད་ཚོགས་ཐེངས་གཉིས་པ་གསུམ་པ་དེ་བ་ཅིག་ཤེས་ཡོད་རེད། དེ་བཤད་དུས་ཙམ་པ་ལ་ཨཱརྱན་དང་རྒྱ་གར་གྱི་རིག་བྱེད་ཀྱི་བར་གྱི་འབྲེལ་བ་ཅིག་ང་ཚོས་ཤེས་ཡོད་རེད་བ། དེ་བཤད་དུས་ཙམ་པ་ཨར་ཡན་ལབ་ཡག་དེ་རྡོག་རྡོག་དེ་རྒྱ་གར་གྱི་དངོས་གནས་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དེ་མ་རེད་ཟེར་མཁན་ཁ་སང་ཞུས་སོང་ཨ། དེ་ཡུལ་ལུང་གཞན་པ་ནས་རྒྱ་གར་ནང་ལ་བཙན་འཛུལ་བྱས་བྱས་ནས་དེ་འདྲ་གི་མི་རིགས་ཅིག་རེད་ཟེར་ཨར་ཡན་ལབ་དེ་བྱས་དུས་ད་རྒྱ་གར་གྱི་ནང་ལོགས་ལ་རིགས་རྒྱུད་ཀྱི་གཏམ་རྒྱུད་ལ་ད་ང་ཚོ་མང་པོ་རྒྱ་གར་གྱི་སྙན་ངག་དང་དེ་འདྲ་སྦྱོང་མྱོང་ཡིན་པ་ཡིན་ན་ད་ང་ཚོ་མང་པོ་གོ་མྱོང་ཡོད་རེད་བ། དེའི་ནང་ལོགས་ལ་ད་རིགས་རྒྱུད་ཀྱི་དབྱེ་བ་རིམ་པ་བཞི་འདྲ་བོ་ཅིག་ཟེར་གྱི་ཡོད་རེད་བ། དེ་བྱས་དུས། ད་ཨར་ཡན་གྱི་རིགས་རྒྱུད་ཀྱི་དུས་རབས་དེ་ད་ཨར་ཡན་གྱིས་རྒྱ་གར་དབང་སྒྱུར་བྱས་པའི་གི་སྤྱི་ཚོགས་ཀྱི་དབང་སྒྱུར་བྱེད་ཡག་གི་དུས་རིམ་གྱི་ནང་ལོགས་ལ་ད་རིག་གཞུང་གི་དབང་སྒྱུར་བྱེད་ཡག་གི་རིམ་པ་དེ་ད་རིགས་རྒྱུད་ཀྱི་ཨ་ནི་འགྲེལ་བཤད་ཅིག་གི་ཐོག་ནས་ཁོང་ཚོས་དབང་སྒྱུར་བྱས་ཡོད་པ་དེ་བྱེད་དུས། ཨ་ཅརྱ་ཐུབ་བསྟན་མཆོག་གྲུབ་ཀྱི་གསུང་ལ་བྱས་པ་ཡིན་ན་ནི་རིགས་རྒྱུད་ཀྱི་དུས་རབས་ལབ་པ་ཡིན་ན་ཨར་ཡན་གྱི་དུས་རབས་དེ་སྤྱི་ལོ་སྔོན་གྱི་ལོ་1500ལ་རེད་འགོ་ཚུགས་པ་རེད་ཟེར་བ། ད་དེའི་རྗེས་ལ་གོང་ད་སྐྱ་སེར་ཕོ་མོ་དམག་འཁྲུག་དེ་བྱུང་ཡོད་རེད། ཨར་ཡན་གྱིས་རྒྱ་གར་དབང་སྒྱུར་བྱས་པ་དང་ཨར་ཡན་གྱི་རིགས་རྒྱུད་སྤེལ་བའི་དུས་རབས་དེ་སྤྱི་ལོ་སྔོན་གྱི་ལོ་1500རྗེས་ལ་འགོ་ཚུགས་པ་དང་དེའི་རྗེས་ལ་ད་སྐྱ་སེར་ཕོ་མོ་དང་ཨ་ནི་རུས་པ་དེ་གི་དམག་འཁྲུག་དེ་བྱུང་བ་ད་ཁོ་རང་དེ་བཤད་ཡོད། དེ་བཤད་དུས་ཙམ་པ་ལ་དེའི་ནང་ལ་ཅིག་ག་རེ་རག་གི་ཡོད་ཟེར་ན། མ་ཧཱ་བྷ་ར་ཏ་གི་དམག་འཁྲུག་དེ་བྱུང་བའི་སྐབས་ལ་རྒྱ་གར་གྱི་ཡུལ་དབུས་དེ་ད་རྒྱ་གར་གྱི་ཡུལ་དབུས་ལ་དེ་རྒྱ་གར་གྱི་མ་ག་དྷ་དེ་ཨ་ནི་རྒྱ་གར་གྱི་རྒྱལ་པོ་ཤིང་རྟ་ཆེན་པོ་ལ་དབང་སྒྱུར་འོག་ཡོད་རེད་ཟེར་བཤད་ཡོད། ད་ཁོ་རང་བཤད་སྟངས་བྱས་པ་ཡིན་ན། ད་རྒྱ་གར་གྱི་རྒྱལ་པོ་ཤིང་རྟ་ཆེན་པོ་ལ་དེ་ད་སྐབས་དེ་དུས་ཨ་ནི་མ་ཧཱ་བྷ་ར་ཏ་གི་དམག་འཁྲུག་དེ་བྱུང་བའི་སྐབས་ལ་རྒྱ་གར་གྱི་ཡུལ་དབུས་ལ་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་ཡིན་པ་ཙམ་དུ་མ་ཟད་དེ་དུས་མ་ག་དྷ་ལ་རྒྱལ་ཕྲན་28ཡོད་རེད། རྒྱལ་ཕྲན་28དེའི་ནང་ལོགས་ལ་ད་དབང་ཤུགས་ཆེ་ཤོས་འདྲ་བོ་དེ་ཨ་ནི་སྟོབས་ཤུགས་ཆེ་ཤོས་དེ་ཨ་ནི་མ་ག་དྷ་ཡི་ད་རྒྱལ་ཁམས་དེ་ཆགས་བསྡད་ཡོད་རེད། དེ་བྱས་དུས་མ་ག་དྷ་ཡི་རྒྱལ་ཁམས་དེ་མངའ་ཐང་དེ་ད་ཐོག་མར་རྒྱ་སྐྱེད་བྱེད་མཁན་གྱི་རྒྱལ་པོ་དེ་གཟུགས་ཅན་སྙིང་པོ་རེད། ད་གཟུགས་ཅན་སྙིང་པོ་ལབ་དུས་ད་ང་ཚོ་ནང་པ་གི་ཞེ་པོ་ཅིག་གཟུགས་ཅན་སྙིང་པོ་དང་ད་གཟུགས་ཅན་སྙིང་པོའི་སྲས་མ་སྐྱེས་དགྲ་ལབ་དུས་ད་ང་ཚོ་གི་ནང་པ་གི་སངས་རྒྱས་ཀྱི་སྐྱེས་རབས་ནང་ལོགས་ལ་ད་དེ་མང་པོ་བཤད་ཀྱི་ཡོད་པ། ང་ཚོ་ནང་པ་གི་བཤད་སྟངས་བྱས་པ་ཡིན་ན་རྒྱལ་པོ་གཟུགས་ཅན་སྙིང་པོ་དང་ཁོ་རང་གི་སྲས་མ་སྐྱེས་དགྲ་གཉིས་དེ་སངས་རྒྱས་བཅོམ་ལྡན་འདས་དང་དུས་མཉམ་དུ་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་ཆེན་པོ་ཞེ་པོ་ཅིག་ཡིན་པ་ད་དེ་བཤད་ཀྱི་ཡོད་རེད། ནང་པ་གི་བཤད་དུས་ཙམ་པ། ད་དེའི་དབང་དུ་བྱས་པ་ཡིན་ན་ངས་ད་གིན་ལབ་པ་ནང་བཞིན་མ་ག་དྷ་དེ་མངའ་ཐང་རྒྱ་སྐྱེད་བྱེད་མཁན་དེ་གཟུགས་ཅན་སྙིང་པོ་ཡིན་པ་དང་། གཟུགས་ཅན་སྙིང་པོ་དེ་གིས་མ་ག་དྷ་བཟུང་ཡ་དེ་ད་དང་པོ་ཁོ་རང་ནི་ཁོ་མ་ག་དྷ་ཡི་མངའ་ཐང་དེ་ཁོའི་ལག་པ་ཡོད་མ་རེད་པ། གཟུགས་ཅན་སྙིང་པོའི་ལག་པ་དེ་མེད་དུས་ཙམ་པ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་གིས་སྤྱི་ལོ་སྔོན་གྱི་ལོ་400དང་542ལ་ཨ་ནི་ད་མ་ག་དྷ་ཡི་རྒྱལ་པོ་ཤིང་རྟ་ཆེན་པོ་ལབ་ཡ་དེ་ཁོ་རང་གིས་གང་ལྟར་དྲག་པོ་གིས་གཏོར་ནས་བཅོམ་ནས་ཨ་ནི་གང་ལྟར་ཤིང་རྟ་ཆེན་པོ་གི་ལག་པ་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ད་མ་ག་དྷ་ཡི་རྒྱལ་པོ་གི་གསེར་ཁྲི་དེ་ཚུར་འཕྲོག་པའི་དུས་ཚོད་དེ་ད་སྤྱི་ལོ་སྔོན་གྱི་ལོ་542རེད་ཟེར་བ། ད་དེ་ཡིན་པའི་དབང་དུ་བཏང་ན་ཨ་ནི་མ་སྐྱེས་དགྲ་གིས་ཡུལ་མ་ག་དྷ་གི་རྒྱལ་པོའི་ཁྲི་དེ་ལོ་ག་ཚོད་བར་དུ་ཟིན་པ་ལབ་ན་སྤྱི་ལོ་སྔོན་གྱི་ལོ་493བར་དུ་ད་ཁོ་རང་ཟིན་ཡོད། ད་དེ་ཟིན་པ་དང་མཉམ་དུ་སྐབས་དེ་དུས་ཀྱི་ད་ང་ཚོ་གི་དཔེར་ན་ནང་པ་གི་བཤད་སྟངས་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ད་བསྐོར་ས་དེ་བྱ་རྒོད་ཕུང་པོ་རེད་བཤད་དགོས་པ། ད་དེ་དང་འབྲེལ་བའམ་དེ་དང་འབྲེལ་བའི་གི་པཊ་ན་ལ་ད་རྒྱ་གར་གྱི་མངའ་སྡེ་ལ་ནི་རྒྱལ་ས་བྱས་པ། དེའི་རྒྱལ་ས་དེ་དེ་དུས་ད་མ་ག་དྷ་ལབ་པ་ཡིན་ན་ད་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྒྱལ་ས་ཆགས་པ་ད། དེ་རྒྱལ་པོ་གཟུགས་ཅན་སྙིང་པོ་གི་རྒྱལ་ས་དེ་ད་ལྟ་ངས་བཤད་པ་ནང་བཞིན་རྒྱལ་པོའི་ཁབ་ལ་དེ་ཡིན་པ་དང་ཨ་ནི་ཁོ་རང་གི་སངས་རྒྱས་ལ་གང་ལྟར་སྦྱིན་བདག་བྱས་ནས་བསྙེན་བཀུར་རྒྱ་ཆེན་པོ་ཞུས་པ། མཐའ་མ་དེ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཁོ་རང་གི་བུ་མ་སྐྱེས་དགྲ་གིས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་བསད་ནས་ལྐོག་གསོད་བཏང་ནས་ཨ་ནི་གང་ལྟར་པ་ཝ་གི་རྒྱལ་སྲིད་དེ་ཁོ་རང་འཕྲོག་ནས། འཕྲོག་ཚར་བའི་རྗེས་ལ། རྒྱལ་པོ་གི་རྒྱལ་སྲིད་དེ་འཕྲོག་པ་རེད་དེ། ཁོ་རང་གི་ཡབ་གཟུགས་ཅན་སྙིང་པོ་གི་དམིགས་ཡུལ་ཅིག་ཡོད། ད་དམིགས་ཡུལ་དེ་ག་རེ་ལབ་ན་རྒྱ་གར་གྱི་ཁོ་རང་གི་རྒྱལ་ཁམས་དེ་མངའ་ཐང་རྒྱ་སྐྱེད་བྱེད་ཆེད། རྒྱ་གར་གྱི་རྒྱལ་ཕྲན་ངས་ད་གིན་ལབ་པ་ནང་བཞིན་མ་ག་དྷ་གཅིག་པུ་ལ་རྒྱ་གར་གྱི་རྒྱལ་ཕྲན་28འདུག་བ། དེ་ཚོ་ཚང་མ་གང་ལྟར་ཚུར་ཟླ་སྒྲིལ་བྱས་བྱས་ནས་ཨ་ནི་རྒྱ་གར་གྱི་རྒྱལ་ཁམས་དེ་རྒྱ་སྐྱེད་བྱེད་ཡག་གི་དམིགས་ཡུལ་དེ་ཁོ་རང་གི་པ་ཝ་གི་དུས་ནས་ཨ་ཕ་གི་དུས་ནས་ཡོད་དུས་ཙམ་པ་ལ་ད་དེ་གང་ལྟར། མ་སྐྱེས་དགྲ་གིས་མུ་མཐུད་དམིགས་ཡུལ་དེ་ཟིན་བྱས་ནས་ཁོ་རང་གི་རྒྱལ་ཁམས་རྒྱ་སྐྱེད་བྱས་པ་རེད། ད་དེ་ང་ཚོ་ནང་པ་གིས་བཤད་དུས་ཙམ་པ་ལ་དེ་རྟགས་སུ་ཧེ་བག་ཡོད་རེད། རྒྱ་གར་གྱི་རྒྱལ་རབས་ནང་ལ་ཧེ་བག་ག་རེ་ཡོད་པ་རེད་ཟེར་ན། ཕྱི་རོལ་པ་ལབ་དགོས་རེད། ང་ཚོས་བཤད་སྟངས་བྱས་ན་རྒྱལ་བ་པ། རྒྱལ་བ་པ་ལབ་དེ་ཡང་རྒྱ་གར་གྱི་ཧིན་དུ་གི་ཆོས་ལུགས་ཅིག་གི་ནང་ནས་ཆོས་ལུགས་ཅིག་རེད། བྱེ་བྲག་པ་རེད། རྒྱལ་བ་པ་གི་ཆོས་ལུགས་དེ་དར་ཡག་གི་དུས་ཚོད་དེ་ཡང་སངས་རྒྱས་བཅོམ་ལྡན་འདས་དང་ད་དུས་རབས་འདྲ་བོ་འདྲ་བོ་འཁེལ་དགོས་རེད། དུས་རབས་གཅིག་པ་འཁེལ་དགོས་རེད། དེ་འཁེལ་དུས་རྒྱལ་བ་པ་དེ་ཚོ་གི་རྗེས་འཇུག་དེ་ཚོ་གིས་ཡང་ག་རེ་བཤད་དགོས་ཟེར་ན་རྒྱལ་པོ་གཟུགས་ཅན་སྙིང་པོ་ཡབ་སྲས་གཉིས་ནང་པ་མ་རེད་ཟེར་བཤད་དགོས། ད་ཁོང་ཚོའི་བཤད་སྟངས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཡབ་སྲས་གཉིས་ནི་ཧིན་དུའམ་ཡང་མིན་ན་རྒྱལ་བ་པ་གི་རྗེས་འཇུག་རེད། རྒྱལ་བ་པ་གི་སྦྱིན་བདག་རེད་ཟེར་བཤད་དགོས་རེད། ད་དེ་ནང་པ་དང་གང་ལྟར་ ད་རྒྱལ་བ་གཉིས་ཀ་གིས་གང་ལྟར་རྒྱལ་བ་གཟུགས་ཅན་སྙིང་པོ་ཡབ་སྲས་གཉིས་དེ་གནད་འགག་ཆེན་པོ་བརྩི་གི་ཡོད་པ་དང་སོ་སོའི་སྦྱིན་བདག་ཡིན་པ་ལ་འགྲོ་དགོས། ད་དེ་དངོས་གནས་སོ་སོ་གི་སྦྱིན་བདག་ཡིན་ད་མཆོད་ཡོན་ཡིན་ད་ང་ཚོ་སྐབས་དེ་དུས་མི་མི་འདུག་ཙམ་པ་ཤེས་ཐུབ་ཡ་ཡོད་མ་རེད་དེ། གང་ལྟར་འབྲེལ་བ་ཞིག་ཡོད་རེད་དེ་རེད་ད། ད་ངས་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། དཔེར་ན་རྒྱལ་པོ་རུས་སྦལ་དེ་གི་ཕུང་སོགས་ལས། བོད་ལ་དུས་འགྱུར་བྱས་ནས་བོད་མི་རིགས་བྱུང་བ་དེ་ལོ་2500་གི་ད། དེ་བྱུང་ནས་ད་ལོ་2500་ཡས་མས་ཀྱི་མ་གཏོགས་འགྲོ་གི་ཡོད་མ་རེད་ལ་དེ་འགྲོ་གི་ཡོད་མ་རེད། དེ་སྒྲུབ་ཡག་གི་རྒྱུ་མཚན་ག་འདྲ་བྱས་ནས་སྒྲུབ་དགོས་རེད་ཟེར་ན། མ་ཧཱ་བྷ་ར་ཏའི་དམག་དེ་ག་དུས་བྱུང་རེད་ལབ་དུས། ཨ་ནི། མ་ཧཱ་བྷ་ར་ཏའི་དམག་འཁྲུག་བྱུང་བའི་སྐབས་ལ་ཡུལ་མ་ག་དྷ་དེ་རྒྱལ་པོ་ཤིང་རྟ་ཆེན་པོས་དབང་སྒྱུར་བྱས་ཡོད་རེད། རྒྱལ་པོ་ཤིང་རྟ་ཆེན་པོ་དེ་སུ་གི་དེའི་དབང་ཆ་འདྲ་བོ་དེ་སུས་འཕྲོག་པ་ལབ་ན་རྒྱལ་པོ་གཟུགས་ཅན་སྙིང་པོས་འཕྲོག་བྱས་ནས། ཁོའི་དབང་ཆ་དེ་ཆ་ཚང་དེ་རྒྱལ་པོ་གཟུགས་ཅན་སྙིང་པོས་འཕྲོག་བྱས་ནས་རྒྱལ་པོ་གཟུགས་ཅན་སྙིང་པོ་དེ་མ་ག་དྷའི་རྒྱལ་པོ་ཆགས་པ་དེ་གྲུབ་པ་དང་མཉམ་དུ་དེའི་དུས་ཚོད་དེ་ནས་བསྟུན་ནས་ནི་རྒྱལ་པོ་རུས་སྦལ་དེ་གི་དམག་འཁྲུག་དེ་དམག་འཁྲུག་ལབ་ཡ་ན་རྒྱལ་པོ་རུས་སྦལ་དེ་བོད་ལ་ག་དུས་སླེབས་ཡོད་མེད་དེ་གྲུབ་པ་དང་། དེ་བཤད་དུས་ཙམ་པ་ལ་མཐའ་མ་དེ་ད་སྡོམ་རྣམ་པ་གཅིག་གིས་ནི་མགོ་འཁྲུག་ཡོད། མགོ་འཁྲུག་ཡོད་ན་ངས་ག་རེ་ཞུ་ཡ་ལབ་ན་སྡོམ་དེ་མ་ཧཱ་བྷ་ར་ཏའི་གི་གཏམ་རྒྱུད་དེ། ད་ལྟ་ཨ་ཅཱརྱ་ཐུབ་བསྟན་མཆོག་གྲུབ་ཀྱིས་རྒྱ་གར་རྒྱལ་རབས་ནས་བཤད་པ་ནང་བཞིན་བྱས་པ་ན་སྤྱི་ལོའི་སྔོན་གྱི་དུས་རབས་དྲུག་པ་ལ་འཁེལ་དགོས་ཀྱི་འདུག་དེ་འཁེལ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། དེའི་དུས་ཚོད་དེ་ལ་མ་ག་དྷ་གི་རྒྱལ་པོ་ཤིང་རྟ་ཆེན་པོ་གི་རྒྱལ་རྒྱུད་མཇུག་རྫོགས་ཚར་ནས། ཨ་ནི་དེའི་རྒྱལ་རྒྱུད་དེ། མ་ག་དྷ་གི་རྒྱལ་ཁམས་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ཡབ་སྲས་ཀྱི་ལག་པ་ལ་སླེབས་ཚར་བ་རེད་ཟེར་བ་དེ་གྲུབ་པ་དེ་བྱེད་དུས་ཙམ་པ་ལ། དེ་མ་འགྲོ་གནང་དགོས་དེ་རེད། ད་ངས་ཁ་སང་ཅིག་ཞུས་ཡོད་རེད། འདིའི་སྔོན་གྱི་ཚོགས་ཐེངས་དེ་ལ། ད་གིན་གྱི་ལྷ་ལ་འཕུར་ལྗོངས་ཀྱི་སྟོད་འགྲེལ་ལྟར་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ལ་བོད་མི་རིགས་དེ། རྒྱལ་པོ་རུས་སྦལ་དེ་གི་དཔུང་ཚོགས་དུས་འགྱུར་དུ་སླེབས་པ་ནས་བྱུང་ཟེར་ཏེ་དུས་ཚོད་ཀྱི་ཆ་ནས་དེ་འགྲིག་གི་ཡོད་མ་རེད་ཟེར་ངས་སྒྲུབ་ཡོད། དུས་ཚོད་ཀྱི་ཆ་ནས་མ་འགྲིག་པ་དེ་ངས་ག་འདྲས་སྒྲུབ་ཡོད་ཟེར་ན་ཁ་སང་། བོད་པ་དེ་ང་ཚོ་གི་ཐོག་མའི་ཕ་ཆོས་དེ་གཡུང་དྲུང་བོན་རེད། གཡུང་དྲུང་བོན་གྱི་བསྟན་པ་སྲོལ་གཏོད་མཁན་དེ་མཉམ་མེད་སྟོན་པ་གཤེན་རབ་རེད། མཉམ་མེད་སྟོན་པ་གཤེན་རབ་དེ་བྱུང་ཡག་གི་དུས་ཚོད་དེ་ངས་ཁ་སང་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུས་རེད་བ། དེའི་ངོ་སྤྲོད་དེ་ཞུ་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། མཉམ་མེད་སྟོན་པ་གཤེན་རབ་བྱུང་ཡག་གི་ལོ་དུས་དེ་དང་། ཨ་ནི་ད་ལྟ་དེ་རུས་སྦལ་དེ་གི་དཔུང་ཚོགས་བྱུང་ཡག་གི་ལོ་དུས་དེ་བར་གྱི་ལོ་དུས་ཀྱི་ཧེ་བག་གི་ཆ་ནས་ཁོ་རང་། ཨ་ནི་དེ་རྩ་བ་ཉིད་ནས་ག་རེ་ལབ་དགོས་རེད། རུས་སྦལ་དེ་གི་དཔུང་ཚོགས་སྐབས་ལ་གཞི་ནས་བོད་ལ་འགྲོ་བ་མི་བྱུང་ལབ་དེ་འགྲིག་གི་ཡོད་མ་རེད་ལབ་རེད། དེ་ངས་མ་འགྲིག་རྒྱུ་མཚན་ག་རེ་ཅིག་ལབ་ན། རུས་སྦལ་དེ་གི་དཔུང་ཚོགས་ལས་གལ་སྲིད་བོད་མི་རིགས་དེ་གཞི་ནས་བྱུང་ཡོད་པ་ན་ལོ་2400-500་ཅིག་གི་ལོ་རྒྱུས་མ་གཏོགས་ཡོད་མ་རེད། ང་ཚོའི་འགྲོ་བ་མི་བྱུང་ནས་བོད་མི་རིགས་བྱུང་། ཡིན་ན་ལས་བོན་སྟོན་པ་གཤེན་རབ་ལབ་ཡ་དེ་འཁྲུངས་ནས་ལོ་3900་ལྷག་ཙམ་ལོ་རྒྱུས་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་དེའི་ནང་ལ་ཧེ་བག་ཞེ་པོ་ཡོད་རེད། དཔེར་ན་མཉམ་མེད་སྟོན་པ་གཤེན་རབ་འཁྲུངས་དུས་ཙམ་པ་ལ་བོད་མི་རིགས་བྱུང་ནས་ད་ལོ་སྟོང་ཕྲག་བརྒྱ་ཕྲག་མང་པོ་ཕྱིན་ཚར་རེད། དེ་ཕྱིན་པ་དེ་ག་རེ་བྱས་ནས་འགྲོ་ཐུབ་ཀྱི་ལབ་ན། འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལོགས་ལ་མི་རིགས་དེ་དང་པོ་བྱུང་ནས་མི་རིགས་དེ་གི་ཆོས་དེ་དར་ཡག་གི་བར་ལ་ལོ་བརྒྱ་ཕྲག་མང་པོ་འགོར་གྱི་ཡོད་པ། མི་རིགས་ཀྱི་ཆོས་དེ་དར་ཚར་བའི་རྗེས་ལ་ཆོས་དེ་དང་པོ་དར་དུས་གཞུང་ལུགས་རང་བཞིན་གྱི་ཆོས་ཡོད་མ་རེད་ཁོ། གཞུང་མེད་ཆོག་གི་ཆོས་ཀྱི་སོ་སོའི་རྨོངས་དད་རང་གི་ད་ཆོས་ཀྱི་མར་དར་གྱི་ཡོད་རེད། ད་དེ་ག་ལེ་ག་ལེ་ཡར་རྒྱས་གཏོང་ནས་གང་ལྟར་དེ་ཆོས་ལུགས་དེ་ཡར་རྒྱས་གཏོང་དུས་ཙམ་པ་ལ་གཞི་ནས་ཆོས་ལུགས་དེ་གཞུང་ལུགས་ཅན་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་མཉམ་མེད་སྟོན་པ་གཤེན་རབ་དེ་ད་གཡུང་དྲུང་བོན་གྱི་ང་ཚོ་གི་ཕ་ཆོས་གཡུང་དྲུང་བོན་གྱི་བསྟན་པ་དེ་གཞུང་ལུགས་ཅན་དུ་ད་སྲོལ་གཏོད་ལབ་ན་ར་གཞུང་ལུགས་ཅན་དུ་ད་བཅོས་སྒྲིག་བྱེད་ལབ་ན་ར་ད་དེ་འདྲ་བྱེད་མཁན་གྱི་སྟོན་པ་ཅིག་ཆགས་ཀྱི་ཡོད་རེད། དེ་འཁྲུངས་ནས་ལོ་3800་གི་ལོ་རྒྱུས་ཡོད། ད་ཉུང་ཤོས་གོང་དུ་བརྩི་ཡ་རེད། བཤད་ན་ཁ་ཤས་ལ་ལོ་ཁྲི་གཅིག་ལས་བརྒལ་བ་གི་ལོ་རྒྱུས་བཤད་ཀྱི་ཡོད་རེད། ད་མཉམ་མེད་སྟོན་པ་གཤེན་རབ་འཁྲུངས་ནས། ད་དེ་ལོ་ཁྲི་གཅིག་ཕར་གཡུག་ཆོག་ལོ་ཉུང་ཤོས་ལ་དབང་དུ་བཏང་བ་ན་ལོ་3800་གི་ལོ་རྒྱུས་ཡོད་རེད། དེ་འདྲ་བྱས་དུས་ཙམ་པ་ལ་ལྷ་ལས་ཕུར་ལྗོངས་ཀྱི་བསྟོད་འགྲེལ་དང་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་བཤད་པ་དེ། བོད་མི་རིགས་དེ་རྒྱལ་པོ་རུས་སྦལ་དེ་གི་དཔུང་ཚོགས་ལས་བྱུང་ཟེར་ཏེ་འགྲིག་གི་མི་འདུག་ཟེར་བཤད་དགོས། ད་ངས་རྡོག་རྡོག་དེ་སྒྲུབ་དགོས། ད་བོད་མི་རིགས་དེ་རྒྱ་གར་ལས་བྱུང་བ་མ་རེད་ཟེར་བཤད་དགོས། དེ་བཤད་དགོས་ད། ད་དེ་ནས་ངས་དཔེ་མཚོན་གཅིག་ག་རེ་ཞུ་དགོས་ཟེར་ན། བོད་མི་རིགས་དེ་བྱུང་ནས་ལོ་2500་གི་ལོ་རྒྱུས་ལས་མང་ཡོད་རེད་བཤད་ཡག་གི་རྒྱུ་མཚན་གཅིག་དེ་ག་རེ་བཤད་དགོས་ཟེར་ན། ད་ལྟ་ཨི་ཇིབ་ཀྱི་ས་ཆ་གཅིག་ནས་རྡོ་ཆས་རྙིང་པ་གི་ཅ་ལག་མང་པོ་རག་ཡོད་རེད། དེ་ག་ནང་བཞིན་བོད་ཀྱི་ས་ཆ་ནས་རྡོ་ཆས་རྙིང་པ་ཅ་ལག་མང་པོ་རག་ཡོད། ད་དེ་ཚོ་ཅ་ལག་དེ་ཚོ་ཚན་རིག་གི་བརྟག་དཔྱད་བྱེད་མཁན་དེ་ཚོ་བསྡུར་བའི་སྐབས་ལ་བོད་ཀྱི་ས་ཆ་ནས་རྙེད་ཆོག་གི་རྡོ་ཆས་ཀྱི་རྡོ་ཅ་ལག་དེ་ཚོ་དང་ཨི་ཇིབ་ཀྱི་ས་ཆ་ནས་རྙེད་ཆོག་གི་རྡོ་ཅ་ལག་དེ་ཚོ་ལ་ལོ་འབུམ་གཉིས་དང་གསུམ་བར་གྱི་ད་ལོ་རྒྱུས་འདུག་ཤེས་དགོས། ད་ལོ་རྒྱུས་དབྱེ་ཞིབ་བྱེད་མཁན་དེ་ཚོ། དེ་ཚོ་ལ་གཞི་བཞག་པ་ཡིན་ན་ལས་རུས་སྦལ་དེའི་སྐབས་ལ་གཞི་ནས་བོད་མི་རིགས་བྱུང་ལབ་དེ་རྩ་བ་ཉིད་ནས་ལྷུ་ཐུབ་ཡ་མི་འདུག་དེ་འདྲ་ཡིན་དུས་བོད་མི་རིགས་དེ་དེའི་སྔོན་ནས་བྱུང་ཟིན་པ་ཞིག་རེད། ད་འོ་ན་རུས་སྦལ་དེའི་མི་རིགས་དེ་བོད་ལ་རྩ་བ་ཉིད་ནས་སླེབས་ཡོད་མ་རེད་ཟེར་ན་དེ་ངས་ལབ་ཀྱི་ཡོད་མ་རེད། རུས་པ་དེའི་མི་རིགས་བོད་ལ་བྱུང་སྲིད་རེད། དུས་འགྱུར་བྱས་ནས་བོད་ལ་སླེབས་སྲིད་རེད། དེ་སླེབས་བྱས་ནས་ཁོང་ཚོ་གི་རིགས་རྒྱུད་ཅིག་བོད་ཀྱི་མི་རིགས་ནང་ལོགས་ལ་ད་ག་རེ་ལབ་དགོས། ཐིམ་ཡོད་སྲིད་རེད། དེ་ཐིམ་ཆོག་གི་རེད། དཔེར་ན་ཆ་ཡིན་ན་ཁོ་རང་ཚོ་བོད་པ་གི་ས་སྐྱེས་རྡོ་སྐྱེས་ཀྱི་མི་དང་མཉམ་དུ་ཆང་ས་རྒྱག་གཉེན་སྒྲིག་བྱས་ནས་གང་ལྟར་ཁོང་ཚོའི་མི་རིགས་དེ་ང་ཚོའི་ནང་ལ་ཁྱབ་པ་དེ་བྱུང་སྲིད་ཀྱི་རེད། དེ་ཁྱབ་ཆོག་གི་རེད་བ། ང་ཚོ་འདྲ་བོ་དཔེར་ན་ཆ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་གཅིག་པུ་ནིའུ་ཡོག་འདྲ་བོ་ཆ་མཚོན་ན་བོད་པ་སྟོང་ཕྲག་ག་ཚོད་ཡོད་པ་དེའི་ནང་ལོགས་ལ་བོད་པ་མི་རིགས་གཞན་དག་མཉམ་དུ་ཆང་ས་རྒྱག་དུས་སྤུ་གུ་སྐྱེ་ཡོད་ཁ་ཤས་ཡོད་ཆོག་གི་རེད། ཡིན་ན་བོད་མི་རིགས་དེ་མི་རིགས་གཞན་པ་དང་འདྲེས་ཆོག་གི་མ་རེད་བ། བོད་མི་རིགས་ཀྱི་ནང་ལོགས་ལ་མི་རིགས་གཞན་པ་འདྲེས་ཆོག་གི་རེད་དེ། བོད་མི་རིགས་དེ་ཁོ་རང་མི་རིགས་ཁ་ཚང་ཅིག་རེད། དེ་གྲུབ་པ་རེད། རྡོག་རྡོག་དེ། རུས་པ་དེ་གི་ཕུང་ཚོགས་ལས་བོད་མི་རིགས་བྱེ་བྲག་པ་དེ་འདྲ་ཡོད་ཆོག་གི་རེད། ཁོང་ཚོའི་མི་རྒྱུད་ལ་བྱུང་བ་ཡིན་ན་བོད་མི་རིགས་དེ་དེ་ནས་གཞི་ནས་བྱུང་ཡོད་ཀྱི་མ་རེད། དེ་བཤད་དགོས་ད། ད་དེ་ནས་ང་ཚོ་གི་ད་ལྟ་གཅིག་དེ་ག་རེ་བཤད་དགོས་ཟེར་ན། དེ་དང་འབྲེལ་བ་ཡོད་རྒྱུ་གཅིག་དེ། ང་ཚོ་གི་འཇམ་དཔལ་རྩ་རྒྱུད་ཀྱི་ལུང་གི་སྒྲུང་བ་རེད། བླ་མ་དེ་ཚོ་ལ་བསྟན་བཅོས་ཕུལ་གྱི་འདུག་རྒྱལ་བ་རིན་པོ་ཆེ་ཡིན་ན་བོད་ཀྱི་བླ་ཆེན་དེ་ཚོ་ལ་བསྟན་བཅོས་ཕུལ་དུས་ཙམ་པ་ལ་དེའི་ལུང་ཚིག་དཔེ་མང་པོ་སྤྱོད་ཀྱི་རེད། དེ་བསྟན་བཅོས་ཀྱི་ག་རེ་ལབ་དགོས་རེད། མཎྜལ་གྱི་བཤད་པ་ནང་ལ་དོ། ང་ནི་འདས་ནས་ལོ་བརྒྱ་ན། ཁ་བ་ཅན་གྱི་མཚོ་ཁྲོད་ནས། ས་ལེའི་མདངས་ནི་འབྱུང་བར་འགྱུར་ཟེར་ལབ་ད་དེ་བོད་པ་གི་ལོ་རྒྱུས་བཤད་མཁན་དེ་ཚོ་གི་ལོ་བརྒྱ་ཕྲག་མང་པོ་ལ་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན། བོད་དེ་ག་དུས་བྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་ཡོད་རེད་ཟེར་ལབ་པ། ད་འཇམ་དཔལ་རྩ་རྒྱུད་ནང་། འཇམ་དཔལ་རྩ་རྒྱུད་ནང་ལུང་ག་འདྲ་ཅིག་བསྟན་ཡོད་རེད་ལབ་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཤི་ཚར་བའི་རྗེས་ཀྱི་ལོ་100ཡི་རྗེས་ལ་བོད་ཀྱི་མཚོ་དེ་གཞི་ནས་ཕར་མཚོ་དེ་སྐམ་ནས་ཨ་ནི་གཞི་ནས་ས་ཆགས་ནས་ནི་འགྲོ་བ་མི་བྱུང་གི་རེད། ཨ་ནི་ཤིང་ནགས་དེ་ཚོ་ཆགས་འགྲོ་བ་མི་བྱུང་གི་རེད། ད་དེའི་འགྲེལ་བཤད་རྒྱག་དགོས། དེའི་ལུང་དེ། དེའི་འགྲེལ་བཤད་བརྒྱབ་ནས་ད་ལྟ་བར་དུ་ང་ཚོ་ལོ་བརྒྱ་ཕྲག་མང་པོ་སྐྱེལ་བསྡད་པ་རེད། བོད་པ་ག་དུས་བྱུང་རེད་ལབ་དུས་སྔོན་མ་གི་ལོ་རྒྱུས་བཤད་མཁན་དེ་ཚོ་གིས་ཨོ། བོད་པ་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཡི་རྗེས་ལ་གཞི་ནས་མཚོ་ཁྲོད་སྐམ་ས་ཆགས་ནས་མི་བྱུང་རེད། ང་ཚོས་དེ་འདྲའི་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་པ་རེད། ལོ་བརྒྱ་ཕྲག་མང་པོ། ལོ་རྒྱུས་དེ་ག་རང་བཤད་དེ། ད་ལྟ་གོང་དུ་ལྷ་ལས་ཕུར་ལྗོངས་ཀྱི་བསྟོད་འགྲེལ་ནང་ལོགས་ལ་རུས་པ་དེ་གི་ཕུང་སོགས་ལས་བོད་མི་རིགས་དང་པོ་བྱུང་ཟེར་ཡ་དེ་འགྲིག་གི་མེད་པ་ནང་བཞིན། འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ལོ་100ཡི་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཡི་རྗེས་ལ་གཞི་ནས་བོད་མི་རིགས་བྱུང་ལབ་ཡ་དེ་ཡང་འགྲིག་གི་ཡོད་མ་རེད། དེ་མི་འགྲིག་ཡ་དེ་ཡང་མཉམ་མེད་སྟོན་པ་ཤེས་རབ་བྱུང་ཡག་གི་ལོ་ཚིགས་དང་། ཨ་ནི་དེ་ག་ནང་བཞིན་ད་རྡོ་ཆས་ཀྱི་ཅ་ལག་གཅིག་པུ་མ་རེད། དཔེར་ན་ཆབ་མདོ་གནའ་ཤུལ། ཆབ་མདོ་ཁ་རོག་གི་གནའ་ཤུལ། ད་དེ་འདྲ་གི་གནའ་ཤུལ་མང་པོ་ཅིག་གི་ནང་ལོགས་ནས་བོད་མི་རིགས་དེ་བྱུང་ནས་ལོ་ད་གང་ལྟར་ཉུང་ཤོས་ལ་ད་གང་ལྟར་སྟོང་ཕྲག་ལྔ་དྲུག་ད་ཁྲི། ད་དེའི་ཡོང་གི་ལོ་རྒྱུས་ཡོད་རྒྱུ་ཅིག་རེད་མི་རིགས། དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་མྱ་ངན་ལས་འདས་ནས་ལོ་ག་ཚོད་འགྲོ་གི་རེད་ད། སངས་རྒྱས་བཅོམ་ལྡན་འདས་བྱུང་ནས་ལོ་2500རེད་བ། ད་དེ་ལབ་དུས་སངས་རྒྱས་བཅོམ་ལྡན་འདས་ནས་ལོ་100རྗེས་ལབ་དུས། ད་སངས་རྒྱས་བཅོམ་ལྡན་འདས་འདས་ནས་ལོ་100རྗེས་ལ་བྱུང་ན་བོད་ཀྱི་ས་ཆ་ལ་ཁོ་རང་བྱུང་ནས་ལོ་2400མ་གཏོགས་འགྲོ་གི་ཡོད་མ་རེད། ག་རེ་བྱས་ལབ་ན་སངས་རྒྱས་འཇིག་རྟེན་ཁམས་ལ་བཞུགས་པའི་སྐབས་ལ་བོད་ལ་ས་ཆ་ཁོ་རང་ཡོད་མ་རེད་བ། ཆུ་རེད་བ། ལུང་དེའི་ནང་ལོགས་བཤད་སྟངས་བྱས་པ་ཡིན་ན། ད་དེའི་རྗེས་ལ་གཞི་ནས་ཆུ་དེ་སྐམ་མི་ཆགས་དགོས་དུས་ཙམ་པ་ལ་ད། ཨ་ནི་རྦད་དེ་དུས་ཚོད་དེ་ཐུང་ཐུང་ཞིག་རག་ཡོད་མ་རེད་ང་ཚོ་ལ། དེ་བྱེད་དུས་དེ་འདྲ་གི་འཇམ་དཔལ་རྩ་རྒྱུད་ཀྱི་ལུང་དེ་ཡང་ཨ་ནི་དེ་ག་ནང་བཞིན་ད་བདེན་པ་མ་ཡིན་པ་དེ། བོད་ལུང་དུ་བསྟན་པ་ཅིག་མ་ཡིན་པ་དེ། དེ་ག་རང་ནི་ཨ་ནི་ང་ཚོས་འགྲོ་ཐུབ་ཀྱི་རེད་ཟེར་ཁས་ལེན་བྱེད་ཐུབ་ཡ་ཐུབ་ཀྱི་ཐུབ་མ་རེད་ཟེར་ནས་ད། ད་ག་ལེ་ག་ལེ་ལོ་རྒྱུས་ཀྱི་ཁོ་ཁོང་མར་དེ་ཡིན་དུས་ཙམ་པ་ལ་དེའི་ལུང་ཚིག་དེ་ནང་བཞིན་བྱས་ནས་བོད་མི་རིགས་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་100ཡི་རྗེས་ལ་གཞི་ནས་བྱུང་འདུག་ལབ་དེ་ཁུངས་སྐྱེལ་མ་ཐུབ་པ་ཆགས་ཡོད་རེད་བ། ད་ཆབ་མདོ་ཁ་རོག་གི་གནའ་ཤུལ་དེ་ཚོ་ཆགས་དུས་ཙམ་པ་ལ་ལུང་དེ་ལ་ཨུ་ཚུགས་བྱས་བསྡད་མཁན་མཁས་པ་ཁ་ཤས་ཡོད་རེད། ད་དུང་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད། ཨུ་ཚུགས་རྒྱབ་བྱས་ནས་ཁོང་ཚོ་གི་འགྲེལ་བཤད་ཡང་གསར་བ་ཞིག་རྒྱབ་པ་རེད། ཡང་བསྐྱར་འགྲེལ་བཤད་གཉིས་པ་ཞིག་ལུང་དེ་འགྲེལ་བཤད་གཉིས་པ་ཞིག་ག་རེ་རྒྱབ་པ་རེད་ཟེར་ན། འོ་དེ་བོད་སྤྱི་ཡོངས་ལ་ལུང་དེ་མ་བསྟན་པ་ཡིན་ན་ལྷ་ས་གི་ད་ལྟ་གཙུག་ལག་ཁང་ཆགས་ས་གི། ད་སྔོན་མ་ང་ཚོ་གི་ཡང་བཤད་སྟངས་གཅིག་ལ་ལྷ་ས་གི་ད་ལྟ་གཙུག་ལག་ཁང་དེ་འོ་ཐང་གི་མཚོ་ཅིག་མཚོ་ཆུང་ཆུང་ཡོད་རེད། མཚོ་ཆུང་ཆུང་དེ་ར་ཡི་ས་བཀབ་ནས་ར་ལ་ས་བཀལ་ནས་ས་བཀབ་ནས་ནི་དེ་སྒང་ལ་གཙུག་ལག་ཁང་བཞེངས་རེད་ཟེར་ང་ཚོ་བཤད་སྟངས་ཡོད་རེད་བ། འོ་དེ་ལུང་དུ་བསྟན་པ་རེད་ལབ་ཀྱི་ནས་གང་ལྟར་ལུང་དེ་ཨུ་ཚུགས་རྒྱབ་ཀྱི་ནས་ད་བོད་ལ་ཚུར་འཁྱེར་ཡོང་བ། ད་མཁས་པ་ཚོ་ད་ལྟ་ཡང་ཨུ་ཚུགས་རྒྱབ་ནས་འཁྱེར་བསྡད་དགོས་རེད། འགྲེལ་བཤད་རྒྱབ་བསྡད་དགོས་རེད། ཁ་ཤས་ཀྱིས་ད་ལྟ་ཡང་ཨུ་ཚུགས་རྒྱབ་བསྡད་དགོས་རེད་ད། ད་དེ་ཨུ་ཚུགས་རྒྱབ་བསྡད་ཀྱི་ཡོད་རེད་དེ། ད་ལྟ་རྒྱ་གར་ལ་བཞུགས་མཁན་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་མཁས་དབང་། ད་ལོ་རྒྱུས་རིག་པའི་མཁས་དབང་། ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་འདིའི་སྐོར་ལ་འགྲེལ་བཤད་ཅིག་བརྒྱབ་ཡོད་རེད། ཁོ་རང་གིས་ག་རེ་འགྲེལ་བཤད་བརྒྱབ་ཟེར་ན། ཁོ་རང་གིས་འཇམ་དཔལ་རྩ་རྒྱུད་ཀྱི་ལུང་ཚིག་དེ་ལ་ཉམས་ཞིབ་བྱས་པ་ཡིན། ཉམས་ཞིབ་བྱས་པའི་སྐབས་ལ་ད་སྡེ་དགེ་པར་མ་གི་བཀའ་འགྱུར་ཡིན་ན་འདྲ། སྣར་ཐང་པར་མ་ཡིན་ན་འདྲ། ད་བཀའ་འགྱུར་སྐད་གྲགས་ཆེ་དེ་ཚོ་རེད་བ། ད་སངས་རྒྱས་ཀྱི་ད་བོད་ལ་ཡོད་རྒྱུ་གི་བཀའ་འགྱུར་གྱི་ནང་ནས་བཀའ་འགྱུར་གྱི་པར་ཤིང་སྐད་གྲགས་ཆེ་དེ་སྡེ་དགེ་པར་མ་དང་སྣར་ཐང་པར་མ་དེ་ཚོ་རེད། དེ་གཉིས་གཉིས་ཀ་ལ་ཁོ་རང་ཞིབ་འཇུག་བྱེད་དུས་ཙམ་པ་ལ་ལུང་དེ་འདྲ་ཅིག་བཀའ་འགྱུར་གྱི་སྣར་ཐང་པར་མ་དང་སྡེ་དགེ་པར་མ་གཉིས་ཀ་ནང་ལ་མི་འདུག་གསུངས་པ་རེད། བཀྲ་ཤིས་ཚེ་རིང་ལགས། ད་དེ་ག་ནང་བཞིན་ཝཱ་ར་ཎ་སི་གི་ད་ལྟ་ལོ་རྒྱུས་མཁས་དབང་། ད་ཁོ་རང་མཚན་རེད། མཁས་དབང་བྱམས་པ་བསམ་གཏན་ལགས་ཀྱིས་ཡང་ག་རེ་གསུངས་ཡོད་ཟེར་ན། འཇམ་དཔལ་རྩ་རྒྱུད་ནང་ལ་ལུང་དེ་དང་འདྲ་བོ་ཅིག་འདུག་ཡིན་ན་ལུང་དེ་དང་འདྲ་བོ་ཅིག་འདུག་སྟེ་ལུང་དེ་དང་ཇི་མ་ཇི་བཞིན་ང་ཚོས་ད་ལྟ་ལུང་འདྲེན་བྱས་ཏེ་ལུང་དེ་རྩ་བ་ཉིད་ནས་མི་འདུག་གསུངས་པ་ཁོ་རང་གིས། དེ་བྱས་དུས་ཙམ་པ་རྡོག་རྡོག་དེ་བོད་ལུང་དུ་བསྟན་པའི་འཇམ་དཔལ་རྩ་རྒྱུད་ལུང་དེ་ནི་ཅིག་ཡོད་མ་རེད། ད་རྡོག་རྡོག་དེ་ནི། བཀའ་འགྱུར་ནང་ཡོད་མ་རེད་ཟེར་བཤད་ཡོད། ཡིན་ན་ལས་ང་ཚོ་གི་ད་ལྟ་བར་དུ་དགོང་དག་སྔོན་མ་གི་ཆོས་འབྱུང་དེ་ཚོ་མར་ལུང་དྲངས་བྱས་ནས། ད་སྔོན་མ་གི་ཆོས་འབྱུང་ལབ་དུས་ཙམ་པ་ལ་ད་ལྟ་མཁས་དབང་བྱམས་པ་བསམ་གཏན་གྱི་གསུང་དོན་བྱས་པ་ཡིན་ན། འཇམ་དཔལ་རྩ་རྒྱུད་ཀྱི་ལུང་བསྟན་གྱི་ཚིགས་བཅད་དེ་བོད་པའི་ལོ་རྒྱུས་འགྲེལ་བཤད་ནང་བེད་སྤྱོད་དང་ཤོས་གཏོང་མཁན་དེ་ཨ་ནི་འབྲུག་པ་ཀུན་མཁྱེན་པད་མ་དཀར་པོ་གིས་1500། ད་དེའི་ཡིན་ཡང་ལ་ད་ལྟ་འབྲུག་པ་ཀུན་མཁྱེན་པད་མ་དཀར་པོ་གིས་མཛད་པའི་གི་ད་ཆོས་འབྱུང་ནང་ལོགས་ལ་ནི་དེ་ལུང་འདྲེན་བྱས་འདུག་གསུངས་པ་རེད། དེ་བྱས་དུས་ཙམ་པ་ལ་ད་དུས་རབས་16་ནང་ལོགས་ལ་ད་ལྟ་བར་དུ་ཡིག་ཆ་རག་པའི་དབང་དུ་བཏང་བ་ཡིན་ན། དེའི་ལུང་དེ་ང་ཚོས་ག་དུས་ནས་བེད་སྤྱོད་གཏོང་ཡོད་ཟེར་ན། དུས་རབས་ད་16་ནས་བེད་སྤྱོད་གཏོང་བྱས་ནས་ད་དུས་རབས་20་ཧ་ལམ་21་གི་བར་དུ་གང་ལྟར་ང་ཚོས་དེ་བེད་སྤྱོད་གཏོང་བྱས་ནས་ལོ་རྒྱུས་དེ་བཤད་བསྡད་ཡོད་ད། བཤད་བསྡད་དུས་ད་གནའ་ཤུལ་མང་པོ་ཅིག་རག་ཨ་ནི་དེ་ག་ནང་བཞིན་ད་ཚན་རིག་གི་ཁོ་ལོ་རྒྱུས་ཀྱི་འབྲེལ་ཡོད་ཀྱི་ད་བརྗོད་བྱ་མང་པོ་ཅིག་ལ་ཞིབ་འཇུག་བྱེད་དུས་ལུང་དེ་གང་ལྟར་བོད་ལུང་དུ་བསྟན་པ་ཅིག་ལ་ཁུངས་འཁྱོལ་ཡ་མེད་དུས་ཙམ་པ་ད་འདི་ལུང་བསྟན་དེ་ལ་ཡང་བསྐྱར་ཞིབ་འཇུག་བྱེད་དུས་ཙམ་པ་ད་ལུང་བསྟན་དེ་ནི་ཡོད་མ་རེད་དོ་དེ་ད། འོ་ན་དེ་མེད་པ་ཡིན་ན་ག་འདྲ་བྱས་ནས་ད་དུས་རབས་16་པ་ནས་དཔེར་ན་འབྲུག་པ་ཀུན་མཁྱེན་པད་མ་དཀར་པོ་ནས་ག་འདྲ་བྱས་ནས་སླེབས་པ་རེད་ལབ་ན། ད་དེ་ལ་ང་ཚོ་བསམ་བློ་གཏོང་ས་གཉིས་ཡོད། ད་ལྟ་བཤད་སྟངས་དཔེར་ན་ལོ་རྒྱུས་མཁས་པ་གཉིས་ཀྱི་བཤད་སྟངས་མ་འདྲ་བ་ལྟ་ཆགས་སོང་། བྱམས་པ་བསམ་གཏན་གྱིས་གསུངས་པ་ཡིན་ན། བཀའ་འགྱུར་ནང་ལོགས་ལ་སྤྱིར་བཏང་དེ་དང་འདྲ་བོ་ད་ལུང་ཅིག་འདུག་ཤོ་ལོ་ཀ་རྟགས་དེ་དང་འདྲ་བོ་ཅིག་འདུག་དེ་དང་ཉེ་བའམ་དེ་དང་མཐུན་པ་ཅིག་འདུག་ཡིན་ན་ཇི་མ་ཇི་བཞིན་ང་ཚོ་གི་བེད་སྤྱོད་གཏོང་བ་དེ་མི་འདུག་ཅེས་གསུངས་པ་རེད། མཁས་དབང་བཀྲ་ཤིས་ཚེ་རིང་གསུངས་ན་དེ་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། ད་དེ་བྱེད་དུས་དེ་གཉིས་གཉིས་ཀ་ཁོ་རང་གཉིས་ཀྱི་ལྟ་ཡག་གི་སྐད་ཆ་གཉིས་ཀ་ནང་ཏག་ཏག་ཡོད་རེད། ཁོ་རང་གཉིས་བཤད་དེ། འོ་ན་དེ་ག་རེ་བྱས་ནས་ཁྱད་པར་འགྱུར་བ་ལབ་ན། ད་སྔོན་མ་གི་ལོ་རྒྱུས་ཆོས་འབྱུང་བྲིས་མཁན་དེ་ཚོ་ངས་ཁ་སང་བཤད་པ་ནང་བཞིན་རེད། ལྷ་སྒྲུང་དང་མི་ཡི་ལོ་རྒྱུས་སྤྲད་བྱེད་བཏང་བྱས་ནས་རྨོངས་དད་བྱེད་བྱས་ནས་ད་ལོ་རྒྱུས་འགྲེལ་བཤད་རྒྱག་དུས་ད་གྲུབ་དོན་དེ་རེད་ད། ག་རེ་བྱས་ལབ་ན། སངས་རྒྱས་ཀྱི་བཀའ་བསྟན་འགྱུར་ནང་ཡོད་རྒྱུ་གི་ལུང་ཚིག་དེ་འདྲ་བོ་ཅིག་བཟོ་བཅོས་རྒྱབ་བྱས་ནས་མི་འདོད་ད་ཆེད་མངགས། ག་རེ་བྱས་ལབ་ན་བོད་དེ་ད་ཆེད་མངགས་རྒྱ་གར་ལ་ཕར་ཁོངས་གཏོགས། ནང་པ་གི་གཞུང་ལ་ཕར་ཁོངས་གཏོགས་ཀྱི་ཡིན་གཅིག་མིན་ལུང་བསྟན་ཅིག་ལ་ཁོངས་གཏོགས་ཡག་གི་ཐབས་ཤེས་བྱེད་དུས་ཙམ་པ་ད་དེ་བཟོ་བཅོས་རྒྱག་དགོས་གོ་ར། ང་ཚོས་ཁ་སང་བཤད་པ་ནང་བཞིན་རེད། སྔོན་མ་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཡང་ད་རང་བྱུང་ཡོད་རེད། ཡེ་ཤུ་གི་ཅར་ཆི་དེ་ཚོ་གི་བླ་ཆེན་དེ་ཚོ་དང་རྒྱལ་པོ་དེ་ཚོ་གི་གང་ལྟར་སོ་སོ་གི་དབང་ཆ་དེ་རྒྱ་སྐྱེད་བྱེད་ཡག་གི་ཆེད་དུ། ཡང་མིན་ན་སོ་སོ་གི་ལྟ་གྲུབ་དེ་མུ་མཐུད་ནས་གནས་ཡག་གི་ཆེད་དུ། ཁས་ལེན་ཡོང་ཡག་གི་ཆེད་དུ། ཨ་ནི་ལྟ་གྲུབ་གཞན་པ་ལ་གང་ལྟར་བཟོ་བཅོས་གཏོང་ཡག་རེད་བ། ལོ་རྒྱུས་གཞན་པ་ལ་བཟོ་བཅོས་གཏོང་ཡག་དང་བསུབ་ཡག་དང་དེ་འདྲའི་རིམ་པ་བྱུང་ཡོད་རེད་ཟེར་ལབ་པ་ནང་བཞིན། ཨ་ནི་ང་ཚོ་གིས་གང་ལྟར་དེ་འདྲའི་གི་ལུང་གི་ཡང་ན་ཁྱེར་ཡོང་བའམ་ཡང་ན་ལུང་གི་བཟོ་བཅོས་གཏོང་བྱས་ནས་ད་ལྟ་བར་དུ་འགྲོ་བསྡད་པ་རེད་ཟེར་ད། འོ་ན་དེ་འདྲའི་གི་བཟོ་བཅོས་གཏོང་དགོས་ཡ་དེ་ག་རེ་བྱས་ནས་ཆགས་པ་ལབ་ན། ད་ང་ཚོ་གི་དེ་གསལ་པོ་ཞེ་པོ་རེད་ད། ཁོ་ཤེས་མ་ནུས་ཡོད་མཁན་ཡོད་མ་རེད། ད་ལོ་རྒྱུས་བཤད་དུས་ཁོ་དྲང་པོ་བྱེད་དགོས་རེད། ད་དེ་གི་འགལ་ཟླ་དེ་ག་རེ་བྱས་ནས་ཆགས་པ་རེད་ལབ་ན། ང་ཚོ་གི་ཚང་མ་རྒྱ་གར་ལ་ཕར་ཁོངས་གཏོགས་ཡ། ཆོས་དེ་རྒྱ་གར་ལ་ཁོངས་གཏོགས་དགོས་ཨ་ཅང་ཅང་རེད། མི་བྱུང་སྟངས་ཡིན་ན་རྒྱ་གར་ལ་ཁོངས་གཏོགས་ཡ། རྒྱལ་པོ་ཡིན་ན་རྒྱ་གར་ལ་ཁོངས་གཏོགས་ཡ། ད་ཚང་མ་གི་རྒྱ་གར་ལ་ཁོངས་གཏོགས་དགོས་པའི་རྒྱུ་མཚན་ག་རེ་བྱུང་བ་རེད་ལབ་ན། བན་དེ་དང་བོན་པོ་བར་གྱི་ད་འཐབ་རྩོད་རེད་རྡོག་རྡོག་དེ། བན་བོན་བར་གྱི་འཐབ་རྩོད་ཡང་སོ་སོའི་ཕྱོགས་ཞེན་གྱི་ནང་ལོགས་ལ་ཨ་ནི་ལོ་རྒྱུས་དེ་ཡང་དད་པ་གི་རྗེས་ལ་འབྲང་བཞིན་རེད་བ། ཡིན་གཅིག་མིན་གཉིས་ལོ་རྒྱུས་དེ་ཆོས་ལ་ཁོངས་གཏོགས་དགོས་ཀྱི་དྲན་གྱི་ནི་ཨ་ནི་མི་རིགས་དང་རྒྱལ་པོ་དེ་ཚོ་ཕར་རྒྱ་གར་ལ་ཁོངས་གཏོགས་ནས་ཡར་བརྩི་ཅིང་ཨུ་ཚུགས་རྒྱབ་ཀྱི་ནི་ད་གང་ལྟར། དེ་གི་ད་གྲུབ་འབྲས་འདྲ་བའང་ཡང་ན་དེ་གི་ནོར་འཁྲུལ་ལ་བརྟེན་ནས་ད་དེ་འདྲ་གི་ལོ་རྒྱུས་དེ་འགྲེལ་བཤད་ལོགས་ཀ་ཅིག་རྒྱག་དེ་ཆགས་ཡོད་རེད་དེ་རེད། ད་དེ་ཆགས་པ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཡོད་ཟེར་ན། ང་ཚོ་གི་དཔེར་ན་ཆ་བཞག་ན། ནང་ཆོས་བོད་ལ་དར་ཡ་དེ་ནོར་འཁྲུལ་མ་རེད། དངོས་གནས་དེ་ང་ཚོ་དགོས་མཁོ་ཅིག་100%ནས་དགོས་མཁོ་ཅིག་རེད་ཁོ་དེ། ཡིན་ན་ལ་ནང་ཆོས་བོད་ལ་དར་བ་དང་མཉམ་དུ་ནང་ཆོས་དེ་ལ་ཞེན་ཁོག་བྱེད་ཀྱི་ནི། བོད་ཁོ་རང་གི་མདོ་སྨད་ཀྱི་ཆོས་ཡང་མདོ་སྨད་རིག་གཞུང་དེ་ལ་འགྲེལ་བཤད་ནོར་བ་ཅིག་རྒྱབ་འགྲོ་དུས་ཙམ་པ་ལ་ད་ད་ལྟ་གི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་ཟེར། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་བོད་པ་གི་སྨན་གསོ་བ་རིག་པ་ལ་དབོར་བ་ང་ཚོ་གི་གསོ་བ་རིག་པ་འདྲ་བོ་ཆ་མཚོན་པ་ཡིན་ན། ད་བོད་པ་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་ནང་ལོགས་ལ་བོད་ཀྱི་གསོ་བ་རིག་པ་དེ་ཕྱེད་ཀ་རྒྱ་གར་ནས་མར་དར་རྒྱུ། ཕྱེད་ཀ་རྒྱ་ནག་ནས་ཡར་དར་རྒྱུ་ཅིག་ལ་འགྲེལ་བཤད་རྒྱག་དགོས་རེད། གསོ་བ་རིག་པ་ཡིན་ན་འདྲ། རྩིས་ཡིན་ན་འདྲ། མང་པོ་ཅིག་རྒྱ་གར་ལ་ཁོངས་གཏོགས་ཡ། རྒྱ་ནག་ལ་ཁོངས་གཏོགས་ཡ། ད་དེ་འདྲའི་ང་ཚོ་ལོ་རྒྱུས་ནས་བལྟས་པ་ན་རག་ཡོད། དེ་ཡང་ལོ་བརྒྱ་ཕྲག་མང་པོ་ལ་ང་ཚོས་དེ་ག་རང་འགྲེལ་བཤད་རྒྱབ་ནས་འགྲོ་བསྡད་པ། ད་ཕྱིས་སུ་དཔེར་ན། ད་ལྟ་ཝ་ར་ཎ་སི་གི་ད་སྨན་གྱི་མཁས་དབང་ར་མདོ་རིན་པོ་ཆེ་དང་། ད་ནང་བཞིན་ད་བོད་ནང་གི་ད་ལྟ་ལོ་རྒྱུས་མཁས་དབང་ཐུབ་བསྟན་ཕུན་ཚོགས་ཁོ་རང་གཉིས་ཀྱིས་ཆེད་མངགས་ད་དཔེར་ན་བོད་ཀྱི་གསོ་བ་རིག་པ་སྐོར་ལ་ཞིབ་འཇུག་གནང་བ། དེའི་སུ་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། བོད་ཀྱི་སྨན་གསོ་བ་རིག་པ་དེ་ཨི་ཇིབ་རེད། ད་ཨི་ཇིབ་ལབ་དུས་ནུབ་ཕྱོགས་ཀྱི་གསོ་བ་རིག་པ་དར་སྔ་ཤོས་དེ་ཨི་ཇིབ་ལུང་པ་རེད་བ། ད་གསོ་བ་རིག་པ་གཅིག་པུ་མ་རེད། སྤྱིར་བཏང་ད་ནུབ་ཕྱོགས་ཀྱི་རིག་གཞུང་དང་ད་དེ་ཚོ་དར་སྔ་ཤོས་ཀྱི་གྲས་དེ་ད་ཨི་ཇིབ་ཡིན་དུས་ཙམ་པ་ལ། ཁོང་ཚོ་གིས་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་ཨི་ཇིབ་ཀྱི་དཔེར་ན་སྤྱི་ལོའི་སྔོན་གྱི་ལོ་4000་ཡན་ཡོད་ལ་དར་ཕྱོགས་ཀྱི་རྩྭ་སྨན་སྔོ་སྨན་ཡོད་རོགས། ང་ཚོ་རྩྭ་སྨན་ལ་ སྔོ་སྨན། རྩྭ་འདྲ་མི་འདྲ་ད་སྨན་ལ་བེད་སྤྱོད་གཏོང་ཡ་ཡོད་རེད་བ། ད་དེའི་ནང་ལོགས་ལ་རྩྭ་རེ་རེ་གི་སྨན་གྱི་ཕན་ནུས་ཡོད་རེད་བ། ད་དེ་ལ་དཔེར་ན་བོད་པ་གི་ནང་ལོགས་ལ་སྔོན་མ་གི་དཔེར་ན་སྨན་གྱི་གཞུང་དེ་ཚོ་ནང་ལོགས་ག་རེ་བཤད་ཡོད་ཟེར་ན་དཔྱད་འགྱུར་25་ཟེར་བཤད་ཡོད། དཔྱད་འགྱུར་25་ལབ་དུས་སྨན་རེ་རེ་གི་དཔེར་ན་ནུས་པ། དཔེར་ན་མི་གཅིག་གི་གཟུགས་པོར་རྨ་ཆགས་པ་ཡིན་ན། ཁྲག་དེ་བཀག་དགོས་ན་ཁྲག་དེ་བཀག་ཡ་རྩྭ་ག་རེ་གིས་ཕན་གི་རེད། དཔེར་ན་སྔོ་སྨན་ག་རེ་གིས་ཁྲག་བཀག་དགོས་རེད་རོ། དེ་ག་ནང་བཞིན་དཔེར་ན་ད་གཤག་བཅོས་ཆུང་ཆུང་ཅིག་གཤག་དགོས་ན་དེ་ཟུག་རྒྱག་ཡ་ལ་ཟུག་དེ་ད་ད་ལྟ་ནང་བཞིན་སྦྲིད་སྨན་ཡོད་མ་རེད་དེ། ཡང་སྦྲིད་སྨན་དང་འདྲ་བོ་གི་ནུས་པ་ཡོད་ཆོག་ལུས་པོ་སྦྲིད་ཡག་གི་སྨན་ག་རེ་ཡོད། ད་དེ་འདྲ་གི་གོ་ད་ཁོ་རང་ཚོ་གི་ད་རྩྭ་རང་ལ་བརྟག་དཔྱད་བྱེད་ཀྱི་སྔོན་མ་གི་སྨན་པ་དེ་ཚོ་གི་ད་སྨན་བཟོས་བཞག་རྒྱུ་བྱོས་རོགས། དེ་ཚོ་ཚང་མ་སྔོན་མ་བོད་པ་གི་རྩྭ་སྨན་གོ་ད་དཔྱད་འགྱུར་25་ལབ་ཡ་དེ་ཚོ་དང་ཨ་ནི་ཨི་ཇེབ་ཀྱི་སྤྱི་ལོ་སྔོན་གྱི་ལོ་4000་གི་གོང་ལ་རྩྭ་སྨན་བེད་སྤྱོད་གཏོང་ཡ་དེ་ཚོ་དཔེ་མི་སྲིད་འདྲ་བོ་འདུག་ཟེར་ལབ་ད་ཁོ་རང་གཉིས་ཀྱིས་ཞིབ་འཇུག་བྱེད་དུས་ཙམ་ལ་འདྲ་བོ་འདུག་ད་དེ་ནི་ག་རེ་ར་འཕྲོད་དགོས་རེད་ཟེར་ན། ཁོང་ཚོ་གིས་ག་རེ་བཤད་དགོས་རེད་ཟེར་ན་རྡོག་རྡོག་དེ། བོད་ཀྱི་གསོ་བ་རིག་པ་དེ་ནང་ཆོས་དར་ཚར་བའི་རྗེས་ལ་གཞི་ནས་ཕར་རྒྱ་གར་ནས་དར་ཡོང་རྒྱུ་དང་ཡར་རྒྱ་ནག་ནས་དར་ཡོང་རྒྱུ་ཞིག་མ་རེད། ནང་ཆོས་མ་དར་གོང་ནས་ཨ་ནི་བོད་ལ་ཁོ་རང་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་གནའ་བོའི་ཕ་མེས་མེས་པོ་དེ་ཚོ་གིས་སོ་སོའི་རིག་པ་བེད་སྤྱོད་གཏོང་ཞིབ་འཇུག་བྱེད་ཀྱིན་ས་སྐྱེས་རྡོ་སྐྱེས་ཀྱི་སྨན་གྱི་གསོ་བ་རིག་པ་དེ་དར་བཞག་སྟེ་ལབ་དགོས་རེད། ད་རྡོག་རྡོག་དེ་ཁོང་ཚོས་ག་རེ་སྒྲུབ་དགོས་རེད་ཟེར་ན་གསོ་བ་རིག་པ་དེ་བོད་རང་གི་ས་ཆ་ནས་བྱུང་བ་རེད་བཤད་དགོས་རེད། འོ་ན་ང་ཚོ་གིས་ག་རེ་བྱས་ནས་དེ་རྒྱ་གར་ནས་བྱུང་བ་རྒྱ་ནག་ནས་བྱུང་བ་མཐོང་གི་དགོས་རེད་ཟེར་ན་དེ་ད་གིན་ད་ན་ལབ་པ་ནང་བཞིན། བན་དེ་དང་བོན་པོ་བར་གྱི་ད་འཐབ་རྩོད་ལབ་དགོས་ན་ར་བན་དེ་དང་བོན་པོ་བར་གྱི་ཞེན་ཁོག་དེ་རེད། དེ་ག་རེ་བྱས་ནས་རེད་ལབ་ན། ཁོང་ཚོ་གིས་ད་ལྟ་ཐུབ་བསྟན་ཕུན་ཚོགས་དང་ད་ལྟ་ར་དོ་རིན་པོ་ཆེ་ཁོང་ཚོ་གིས་ག་རེ་སྒྲུབ་དགོས་རེད་ཟེར་ན་བོད་ཀྱི་གསོ་བ་རིག་པ་དང་པོ་བྱུང་ས་དེ་ཞང་ཞུང་རེད་ཤག་ཟེར་ལབ་དགོས་རེད། ཞང་ཞུང་ལབ་དུས་ངས་ཁ་སང་ལབ་པ་ནང་བཞིན་ཞང་ཞུང་དེ་ག་བ་རེད་ལབ་ན་གངས་རིན་པོ་ཆེ་རྒྱུད་རེད་ལབ་སོང་། སྟོད་གངས་རིན་པོ་ཆེ་གངས་ཏི་སེ་རྒྱུད། དེ་ལབ་དུས་ཁོང་ཚོས་ག་རེ་སྒྲུབ་དགོས་རེད་ཟེར་ན་བོད་ཀྱི་གསོ་བ་རིག་པ་དེ་གངས་ཏི་སེ་གི་རྒྱུད་ནས་ས་སྐྱེས་རྡོ་སྐྱེས་ཀྱི་ཞང་ཞུང་གི་རིག་གཞུང་ཅིག་རེད་ཤག་བོད་ཀྱི་རིག་གཞུང་ཅིག་རེད་ཤག་དེ་སྒྲུབ་དགོས་རེད། ད་བན་དེ་དང་བོན་པོ་བར་ལ་དབང་ཆ་གི་འཐབ་རྩོད་ལ་བཀོད་ན་ན་ཞེན་ཁོག་གི་འཐབ་རྩོད་དེ་ཡོང་གི་ཡོད་དུས་ཙམ་པ་ལ་ཞང་ཞུང་གི་རིག་གཞུང་རེད་ལབ་དུས་བོན་པོ་གི་རིག་གཞུང་ཡིན་ཤག་བྱས་པ་ད་ཁོང་ཚོ་གིས་བོན་པོ་གི་རིག་གཞུང་རེད་ལབ་དུས་ཁས་ལེན་གྱི་མ་རེད་དུས་ཨ་ནི་དེ་ཞང་ཞུང་ནས་དར་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་དེ་ཁས་ལེན་གྱི་མ་རེད་དུས་ཨ་ནི་དེ་རྒྱ་གར་ནས་དར་ལ་ར་རྒྱ་ནག་ནས་དར་ལ་ད་དེ་འདྲ་བྱེད་ཀྱི་ནས་གོ་ད་བན་དེ་དང་བོན་པོ་བར་གྱི་ཞེན་ཁོག་གི་དབང་གིས་སྨན་ག་ནས་བྱུང་ས་རིག་གཞུང་ག་ནས་བྱུང་ས་དེ་ད་ཕ་ཡུལ་དེ་བརླག་འགྲོ་ཡ་བྱོས་པ། དེ་རེད། ད་དེ་རྡོག་རྡོག་དེ་ག་རེ་ལབ་ན། ང་ཚོ་གི་སོ་སོའི་མེས་པོ། ང་ཚོ་གི་ཕ་མེས་ཡང་མེས་དེ་ཚོ་གི་རྣམ་དཔྱོད་དེ་ཁས་ལེན་བྱེད་ནི་ཆོག་ག་མ་རེད། ད་རྡོག་རྡོག་དེ་ཚོའི་བཀའ་དྲིན་དེ་ལ་ད་ག་རེ་ལབ་དགོས། བཀའ་དྲིན་གསབ་མ་ཐུབ་པ་མ་ཟད་རེད་བ། ཁོང་ཚོ་གི་དཀའ་ལས་རྒྱབ་རྒྱུ་དེ་ཡང་ད་མི་རིགས་གཞན་པ་ཅིག་གི་དཀའ་ལས་རྒྱབ་རྒྱུ་ཅིག་ལ་སྒྲུབ་དགོས་ཡོད་རེད་བ། དེ་བྱེད་ཡ་ཡོད་མ་རེད་ལབ། ང་བོན་པོ་ཡིན་ན་འགྲིག་རེད། ང་བན་དེ་ཡིན་ན་འགྲིག་རེད། ལོ་རྒྱུས་དེ་ག་འདྲས་བྱུང་བ་དེ་ལོ་རྒྱུས་རང་ལ་བཞག་དགོས་རེད་ཟེར་ལབ་དགོས། ད་དེ་བཤད་དགོས། ད་ངས་རྡོག་རྡོག་དེ། ད་དེ་བ་ནང་བཞིན་དཔེར་ན་ཆ་བཞག་ན་འོ་ན་ཁོང་ཚོ་གིས་ཡིན་གཅིག་མིན་གཉིས་བོད་ཀྱི་གསོ་བ་རིག་པ་ཡིན་ན་འདྲ་རྒྱ་ལོ་ཡིན་ན་འདྲ་བོད་མི་རིགས་ཡིན་ན་རྒྱ་གར་ལ་ཁུངས་གཏུག་ཡ་དེ་ཁོང་ཚོས་ཞེ་པོ་ཅིག་ད་དཀའ་ལས་ག་རེ་བྱས་ནས་རྒྱག་དགོས་ལབ་ན་ད་རྒྱ་གར་ནས་བྱུང་རེད་ལབ་དུས་གཟི་བརྗིད་ཞེ་པོ་ཅིག་བརྩི་དགོས་རེད། ང་ཚོ་གི་ཆོས་དེ་རྒྱ་གར་ནས་དར་དུས་ད་དེ་དངོས་གནས་ཚུར་བ་ཁོ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནས་བྱུང་བ་རེད། དེ་ཆོས་དེ་རྒྱ་གར་ནས་དར་རྒྱ་གར་ཁུངས་གཏུག་དུས་དེ་ཁུངས་དག་པོ་ཡོད་པ་རེད། ད་དེ་གི་ཡིད་འདྲ་བོ་ཅིག་འཕྲོག་བྱས་ནས་རེད་བ། ཨ་ནི་ཚང་མ་རྒྱ་གར་ནས་བྱུང་རེད་ལབ་དུས་གཟི་བརྗིད་ཅིག་བརྩི་རེད་བ། བོད་རང་ནས་བྱུང་རེད་ལབ་དུས་ད་མཐོང་ཆུང་བྱས་རེད་བ་བྱུང་དེ་ཕྱོགས་གཅིག་ནས་བན་དེ་དང་བོན་པོའི་ལྟ་སྟངས་གཅིག་པོ་མ་རེད། ད་བན་བོན་གྱི་འཐབ་རྩོད་གཅིག་པོ་མ་ཡིན་པ་དེ་འདྲ་གི་ལྟ་སྟངས་བྱུང་ཡ། དེ་ག་འདྲ་གསུངས་འདུག་ལབ་ན་དཔེར་ན། མཁས་དབང་ནམ་མཁའི་ནོར་བུས་གསུངས་ཀྱང་བོད་ལ་སྔར་བོད་མ་ལབ་ཡག་གི་ལྟ་སྟངས་བྱུང་བ་རེད། བོད་མ་ལབ་དུས་ད་ག་ལ། ཨོ་དེ་བོད་ནས་བྱུང་ཡོད་རེད་ལབ་དུས་བོད་མ། ད་རིག་གཞུང་གི་བྱེ་བྲག་འདྲ་བོ་དཔེར་ན། རྒྱ་གར་ནས་དར་ལབ་པ་ཡིན་ན་དེ་ཡག་པོ་བརྩི་ཡག་རེད་བ། ང་ཚོའི་ཅ་ལག་འདྲ་བོ་ཅིག་ནི་དཔེར་ན་དེང་སང་རྒྱ་ནག་ནས་དར་ལབ་དུས་སྡུག་ཅག་བརྩི་དགོས་རེད། ཁོ་སྤུས་ཚད་བཞག་ནས་རེད་བ། ད་ང་ཚོ་སྔོན་མ་རྒྱ་གར་ནས་དེ་ཨ་རི་ནས་རེད་ལབ་ན་ཡང་ཅག་སྤུས་ཀ་ཡག་བརྩི་དགོས་རེད་བ། དེ་འདྲ་འདྲ་བོ་ཅིག་ད་དཔེར་ན། ང་ཚོ་རྒྱ་གར་ལ་བསྡད་དུས་དཔེར་ན་རྒྱ་གར་གྱི་ཅ་ལག་སྤུས་དག་པོ་ཅིག་མ་ཡིན་ན་རྒྱ་གར་ནས་རེད་ལབ་དུས་རྒྱ་གར་ནས་བཟོས་ཆོག་ཡིན་ན་ད་སྐྱོ་རེད་ཟེར། ཨ་རི་ནས་བཟོས་ཆོག་ལབ་དུས་ཡག་བརྩི་དགོས་རེད། དེ་འདྲ་འདྲ་བོ་གི་ཡང་ལྟ་སྟངས་བྱུང་འདུག་སྔོན་མ་བོད་ལ་བོད་ནས་བྱུང་ཡོད་ལབ་དུས་དེ་ད་མཐོང་ཆུང་བྱེད་ས་རེད། དེ་འདྲ་བྱེད་དུས་དེའི་ལྟ་སྟངས་དེ་བན་དེ་གཅིག་པུ་ལ་མ་རེད་ཀྱང་ཁོ་བོན་པོ་ལ་ཡང་དེའི་ལྟ་སྟངས་བྱུང་འདུག་བ། བོན་པོ་ལ་ཡང་དེའི་ལྟ་སྟངས་བྱུང་དུས་ཙམ་པ་ལ་ཨ་ནི་བོན་པོ་གིས་དཔེར་ན་ཆ་བཞག་ན་མཉམ་མེད་སྟོན་པ་གཤེན་རབ་ག་ནས་བྱུང་ལབ་དུས་བོན་པོ་སྔོན་མ་གི་དཔེར་ན་ད་བོན་པོ་ལ་གཡུང་དྲུང་བོན་ལ་གསར་མ་དང་རྙིང་མ་ལ་ཡོད་ས་རེད། ད་དེ་མཁས་དབང་ནམ་མཁའི་ནོར་བུས་དེ་འདྲ་གསུངས་འདུག་བ། ཡོད་རེད་ཟེར་ཏེ། ཨ་ནི་བོན་གསར་མ་དེ་ཚོ་གིས་ཨ་ནི་བོན་མ་ལབ་དུས་ཡང་དེ་སྡུག་ཅག་འདྲ་བོ་བརྩིས་ནས་དཔེར་ན། མཉམ་མེད་སྟོན་པ་གཤེན་རབ་བྱུང་ས་དེ། ཡུལ་འོལ་མོ་ལུང་རིང་ནས་བྱུང་རེད་ལབ་པ་རེད་བ། ཡུལ་འོལ་མོ་ལུང་རིང་ནས་བྱུང་རེད་ལབ་དུས་ཙམ་པ་ལ་སྔོན་མ་བཤད་དུས་ཙམ་པ་ཞང་ཞུང་འོལ་མོ་ལུང་རིང་ནས་བྱུང་རེད་ཟེར་ལབ་པ་རེད་བ། ད་རྗེས་ལ་ཡང་བཤད་སྟངས་གཞན་པ་ཅིག་ལ་སྟག་གཟིག་འོལ་མོ་ལུང་རིང་ནས་བྱུང་རེད་ལབ་དུས་ཡང་སྟག་གཟིག་ལབ་དུས་ད་ཡུལ་གཞན་པ་ཅིག་རེད་བ། པར་ཤན་ལབ་ལུང་པ་དེ་སྟག་གཟིག་ལབ་དུས། དེ་ལབ་དུས་ཙམ་ཡང་ལུང་པ་གཞན་དག་ནས་བྱུང་ཡག་ཟེར་ཡ་རེད། ད་དེའི་ལྟ་སྟངས་དེ་ཁོ་བོད་པ་གིས་བོད་པ་ལ་མཐོང་ཆུང་བྱས་ནས་ལྟ་སྟངས་ཅིག་རེད་ཟེར་དེ་བཤད་པ་ད། དེ་རེད་ཟེར་བ། ད་ད་ལྟ་དཔེར་ན་ཆ་བཞག་ན་ཁ་སང་ང་ཚོའི་ལོ་གསར་གྱི་རིམ་པ་རོགས་ཀྱི་འགྲོ་ཚར་ཟེར་བ། ད་དེའི་ནང་ལ་ཐད་ཀར་འབྲེལ་བ་ཡོད་ཀྱི་འབྱུང་རྩིས། འབྱུང་རྩིས་རེད་བ། ད་འབྱུང་རྩིས་ལ་རོགས་ཆ་སོང་བ་ཡིན་ན་བོད་པ་གིས་ད་ད་ལྟ་ཡིན་ནའི་དེ་ད་ག་རང་མི་མང་པོ་གིས་འབྱུང་རྩིས་དེ་རྒྱ་ནག་ནས་དར་རེད་བཤད་དགོས་རོགས་ང་ཚོ། དཔེར་ན་ཤེས་བྱ་ཀུན་ཁྱབ་དེ་ཚོ་ད་ཤུགས་ཆེ་ཤོས་བཤད་ནི་རེད་རོགས། བོད་པ་གི་འབྱུང་རྩིས་དང་ནག་རྩིས་དེ་རྒྱ་ནག་ལ་དར་རེད། རྒྱ་བཟའ་ཀོང་ཇོ་གིས་བོད་ལ་ཡར་ཁྱེར་ཡོང་རེད་བཤད་དགོས་རོགས། དེ་བོད་པ་གི་ཨ་ནི་གཞན་ནི་བོད་ལ་རྩིས་དར་རེད་བཤད་དགོས་རོགས། ད་དེ་ཚོ་ཚང་མ་དེ་རེད། བོད་པ་བོད་པ་ལ་མཐོང་ཆུང་ལྟ་སྟངས་རེད་ན། དོན་དག་ངོ་མ་དེ་ད་དེའི་སྐོར་ལ་མཁས་དབང་རྣམས་ཀྱིས་ནོར་གྱི་ཞིབ་འཇུག་ཞིབ་པོ་བྱས་ཡོད་རེད། འབྱུང་རྩིས་ལ་བོད་ནས་དར་བ་རེད་འདུག་རྒྱ་ནག་ནས་དར་བ་རེད་འདུག་ད་ནང་བཞིན་དཔེར་ན་མཁས་དབང་ཐུབ་བསྟན་ཕུན་ཚོགས་ཀྱིས་ཞིབ་འཇུག་བྱས་འདུག་བ། དེའི་སྐོར་ལ་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་ཞིབ་འཇུག་བྱེད་དུས་ག་རེ་གསུངས་པ་རེད་ཟེར་ན། བོད་ཀྱི་འབྱུང་རྩིས་དེ་རྒྱ་ནག་ནས་དར་རྒྱུ་མ་རེད་བཞག་ཟེར་བ། དཔེར་ན་མཁས་དབང་རྣམས་ཀྱིས་ནོར་དེ་མིན་པའི་གྲུབ་རྩིས་དེ་ག་རེ་གསུངས་པ་རེད་ཟེར་ན། འབྱུང་རྩིས་ཀྱི་ནང་ལོགས་ལ་ད་རྦད་དེ་ཡན་ལག་རོགས་དཔེ་མང་པོ་ཡོད་ས་རེད་གོ། ཆ་ཤས་དཔེ་མང་པོ་ད་ལེ་ཚན་རོགས་ལེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ལེ་ཚན་མང་པོ་དེའི་ནང་ལོགས་ལ་རྒྱ་ནག་ཁོ་རང་ལ་རྒྱ་ནག་གི་འབྱུང་རྩིས་ཡོད་རེད། བོད་པ་བོད་པ་ལ་འབྱུང་རྩིས་ཡོད་རེད། ད་འབྱུང་རྩིས་ལབ་ན་ག་རེ་ལབ་ན་འབྱུང་བ་གི་ད་སྤར་ཁ་དང་སྨེ་བ་དང་འབྱུང་བ་གི་ནུས་པ་ལ་བརྟེན་ནས་རྩིས་སྐོར་ཡ་ཞིག་ད་དེ་བཤད་དགོས། དཔེར་ན་དེ་བྱེད་དུས་ཙམ་པ་ལ། ད་དཔེར་ན་ད་ལྟ་ཡོད་བསྡད་པའི་རྒྱ་ནག་ཁོ་རང་གི་འབྱུང་རྩིས་དང་བོད་ལ་ཡོད་བསྡད་པའི་བོད་པ་ཁོ་རང་གི་འབྱུང་རྩིས་བར་ལ་ཞིབ་བསྡུར་བྱས་ཡོད་རེད། མཁས་དབང་རྣམས་ཀྱིས་ནོར། དེ་ཞིབ་བསྡུར་བྱེད་དུས་ཙམ་པ་ལ་རྒྱ་ནག་ཁོ་རང་གི་འབྱུང་རྩིས་ནང་ལོགས་ལ་མེད་འཇོག་གི་ལེ་ཚན་ཡང་མིན་ན་རྒྱ་ནག་ཁོ་རང་གི་འབྱུང་རྩིས་ནང་ལོགས་ལ་མེད་འཇོག་གི་ཨ་ནི་རྩིས་ཀྱི་རྣམ་གཞག་མང་པོ་ཅིག་བོད་པ་གི་འབྱུང་རྩིས་ནང་ལོགས་འདུག་དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་ནག་གི་འབྱུང་རྩིས་དེ་བོད་ནས་མར་བྱུང་རྒྱུ་རེད་མ་གཏོགས། བོད་ཀྱི་འབྱུང་རྩིས་དེ་རྒྱ་ནག་ནས་ཡར་བྱུང་རྒྱུ་མ་རེད་ཟེར་གསུངས་པ་ཁོང་ཚོ་གིས། དེ་སྒྲུབ་བྱེད་དེ་ག་རེ་བཤད་དགོས་ཟེར་ན། རྡོག་རྡོག་དེ་བོད་ཀྱི་འབྱུང་རྩིས་དེ་གྲ་རྒྱས་འདུག་ཆ་ལག་མང་འདུག་བཤད་དགོས་རེད། ད་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་སྒྲུབ་ཡག་དེ་ག་རེ་སྒྲུབ་དགོས་རེད་ཟེར་ན། དཔེར་ན་རུས་སྦལ་གྱི་ཁོག་པ་ལ་བརྟེན་ནས་སྤར་ཁ་དང་སྨེ་བ་བརྩི་ཡག་གི་འབྱུང་རྩིས་ཀྱི་རྣམ་གཞག་དེ། རྒྱ་ནག་ལ་མ་དར་བའི་སྔོན་ནས་བོད་ལ་དར་བ་དེ་ཞང་ཞུང་གི་ཨ་ནི་རིག་གཞུང་གི་ནང་ལ་ང་ཚོ་ཁུངས་སྐྱེལ་བྱེད་ཐུབ་འདུག་སོ་སོང་ལ་སྤྲེའུ་རྣམས་ཀྱི་ནང་། དེ་བྱེད་དུས་ཙམ་པ་ལ་དེ་ཁོ་རང་གི་ཁུངས་གཏུགས་ས་འདྲ་བོ་དེ་བོན་པོ་གི་གཞུང་མདོ་འདུས་ལ་ཁུངས་གཏུགས་བྱས་ནས་ཁོ་རང་གིས་བསྒྲུབས་ཡོད། སྒྲུབ་པའི་རྡོག་རྡོག་དེ་ག་རེ་སྒྲུབ་དགོས་ཟེར་ན། འབྱུང་རྩིས་དེ་རྒྱ་ནག་ནས་ཡར་དར་རྒྱུ་མ་རེད་ཟེར། བོད་ལ་བོད་ཀྱི་འབྱུང་རྩིས་དེ་བོད་ས་སྐྱེས་རྡོ་སྐྱེས། ཞང་ཞུང་རང་ནས་དར་རྒྱུ་གི་ད་གནའ་བོའི་གི་བོད་རིག་གཞུང་ཟེར་གསུངས་པ་དེ་རེད་ད། ངས་ད་ལྟ་འདི་ལྟ་རྣམ་པ་ཚོས་ཅིག་བྱས་ན་ག་རེ་ལབ་དགོས་རེད། འབྲེལ་བ་མེད་རྒྱུ་རེད་མཐོང་གི་རེད། ཁོ་མི་རིགས་བཤད་ཀྱི་མི་རིགས་བྱུང་སྟངས་སྐོར་བཤད་ཀྱི་རྩིས་བྱུང་སྟངས་སྐོར་བཤད་ཀྱི་འདུག་དགོངས་ཟེར་གི་རེད་བ། ད་དེ་ག་རེ་འབྲེལ་བ་ཆགས་པ་རེད་ཟེར་ན། ད་གིན་བོད་མི་རིགས་དེ་རྒྱ་གར་ལས་བྱུང་བ་རེད། ཤེས་ཡོད་རོགས་ང་ཚོ་གི་བཤད་སྟངས་གཅིག་ལ་དེ་མ་རེད་ཟེར་བ་རེད་བ། འོ་ན་བོད་མི་རིགས་དེ་རྒྱ་གར་ལས་བྱུང་བ་རེད་ལབ་ནས་ག་རེ་བྱས་ནས་ཨུ་ཚུགས་རྒྱག་དགོས་རེད་ལབ་དུས། ལྟ་བ་ག་འདྲ་ཅིག་གི་འོག་ནས་འདུ་ཤེས་ག་འདྲ་ཅིག་གི་འོག་ནས་ཨ་ནི་དེ་བྱུང་བ་རེད་ལབ་དུས་ཙམ་པ་ལ། བན་དེ་དང་བོན་པོ་བར་གྱི་ད་ཞེན་ཁོག་གི་འཐབ་རྩོད། ཡང་མིན་ན་བོད་པ་གིས་བོད་པ་རང་ལ་མཐོང་ཆུང་། དེ་འདྲ་གི་རྣམ་པ་ཅིག་གི་འོག་ནས་གཞན་ལ་གལ་ཆེན་པོ་བརྩི། སོ་སོ་ད་གལ་ཆེན་པོ་མ་བརྩི་བའི་ལྟ་སྟངས་ཅིག་གི་འོག་ནས་ཨ་ནི་དཔེར་ན་རྩིས་ཡིན་ན་འདྲ་མི་རིགས་གཅིག་པུ་མ་རེད། རྩིས་ཡིན་ན་འདྲ་སྨན་ཡིན་ན་འདྲ་དེ་ཚོ་ཚང་མ་མི་རིགས་གཞན་དག་གི་ཕར་གོང་དུ་ཡང་ཐབས་ཤེས་བྱས་ཡོད་རེད་དེ་བཤད་དགོས་རེད། ད་དེ་ནས་ང་ཚོ་དཔེར་ན་ཆ་བཞག་ན་རྩིས་ཀྱི་ད་ངས་མཇུག་སྡོམ་འདྲ་བོ་དེ་ཞུ་བ་ཡིན་ན། དཔེར་ན་ང་ཚོ་མང་པོ་ཅིག་བོད་ནས་སླེབས་ཡོད་རེད་བ། བོད་ནས་སླེབས་དུས་ཙམ་པ་ལ་ང་ཚོ་གི་སྔོན་མ་སྤོ་བོ་རྨོ་མོ་ཡང་ན་ཨ་ཕ་ཨ་མ་དེ་ཚོ་ལ་རྒན་མོ་བར་མའི་ཟླ་རྩིས་ལབ་དེ་ཁོང་ཚོ་ལ་ཞུ་བཤད་ཡག་ད། ད་བོད་ཀྱི་རྩིས་ཀྱི་ད་སྔ་ཤོས་འདྲ་བོ་དེ་ད་འདི་ཡིན་པ་དེ་ལོ་རྒྱུས་ནང་ནས་བཤད་དགོས་རེད། དཔེར་ན་རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་ཨ་ནི་བོད་ལ་ལོ་ཚིགས་ཡང་ན་ད་ལོ་ཡི་རྣམ་གཞག་དེ། དེ་ཟླ་བ་གི་འཕེལ་འགྲིབ་ལ་བརྟེན་ནས་ལོ་ཡི་རྣམ་གཞག་སྐོར་ཡ་བྱུང་འདུག་བ། ད་དེ་བྱུང་ཡ་དེ་རྒན་མོ་བར་མའི་ཟླ་རྩིས་ལབ་དུས། ད་དེ་རྩིས་དེ་གི་མིང་རེད་འདུག་བ། ད་དེ་འདྲ་དེ་ས་སྤུ་ལྡེ་གུང་རྒྱལ་སྐབས་ནས་ཡོད་རེད་ཟེར་ལབ་རེད། ད་དེ་རྒྱ་བཟའ་བོད་ལ་སླེབས་ཡ་དེ་རྗེས་རྗེས་རེད་བ། རྡོག་རྡོག་དེ་ངས་ག་རེ་བཤད་དགོས་ཟེར་ན། རྒྱ་བཟའ་ད་སྔ་ཕྱི་གཉིས་སླེབས་པ་རེད། རྒྱ་བཟའ་སྔོན་མ་དེ་སྲོང་བཙན་སྒམ་པོའི་སྐབས་ལ་སླེབས་པ་རེད་བ། ད་རྒྱ་བཟའ་རྗེས་མ་དེ་དེ་རེད། ད་ལྟ། སྲས་འཇམ་ཚ་ལྷ་དབང་ད་དེའི་ཡང་དེ་སླེབས་པ་རེད་བ། འཇམ་ཚ་ལྷ་དབང་ཡབ་སྲས་དེའི་སྐབས་ལ་སླེབས་པ་རེད་བ། རྒྱ་བཟའ་སྔ་ཕྱི་གཉིས་བོད་ལ་སླེབས་པ་རེད་བ། དེ་ཚོ་ཚང་མ་དུས་ཕྱིས་ཕྱིས་ལ་རེད། དེའི་སྔོན་ཁོ་རང་ནས་བོད་ལ་རྩིས་ཀྱི་རྣམ་གཞག་དང་ད་དེ་ཚོ་གསོ་བ་རིག་པའི་རྣམ་གཞག་དེ་ཡོད་རེད། དེ་བཤད་དགོས་རྡོག་རྡོག་དེ། ངས་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ད་ལྟ་བོད་ཀྱི་སྨན་ཡིན་ན་འདྲ་རྩིས་ཡིན་ན་འདྲ་དེ་ཚོ་ཚང་མ་རྒྱ་བཟའ་ཀོང་ཇོ་སླེབས་ནས་གཞན་བོད་ལ་ཁྱེར་ཡོང་རྒྱུ་བཤད་མཁན་དེ་ཚོ་གི་བཤད་སྟངས་དེ་ཁུངས་དག་པོ་མིན་པ་དེ་ མཁས་དབང་ནམ་མཁའི་ནོར་བུ་དང་ད་མཁས་དབང་མང་པོ་ཅིག་བསྒྲུབས་ཡོད་རེད། དེ་ངས་མ་ད་བཤད་གི་ཡོད། ད་ང་ཚོ་དཔེར་ན་ཆ་བཞག་ན། ངས་འདི་ནས་བཤད་པའི་སྐབས་ལ་ཆོས་ལ་འབྲེལ་ཡོད་མ་རེད། དེ་ཞུ་གི་ཡོད་མ་རེད། ཡང་དེ་རྣམ་པ་ཚོ་གོ་བ་ལོག་གི་ཡོད་མ་རེད། ངས་ད་གིན་ལབ་པ་ནང་ཆོས་བོད་ལ་དར་ཡ་དེ་བོད་ཀྱི་དགོས་མཁོ་ཅིག་རེད། ཆོས་བོད་ལ་དར་བ་དང་མཉམ་དུ་ཆོས་དེ་གི་ཞེན་ཁོག་བྱེད་ཀྱི་ནས་དེའི་ཞེན་ཁོག་དེ་ལོ་རྒྱུས་ནང་ལ་ཚུར་འཁྱེར་གྱི་ནས་ལོ་རྒྱུས་ལ་འགྲེལ་བཤད་ལོག་པ་རྒྱག་ཡ་དེ་འགྲིག་གི་ཡོད་མ་རེད་ཟེར་བཤད་པ་རེད། ད་དཔེར་ན་ཆ་བཞག་ན་ང་ཚོ་གི་དཔེར་ན། ད་ལྟ་ང་ཚོ་དཔེ་མཚོན་གཅིག་གཅིག་པུ་ཞུ་བ་ཡིན་ན། ང་ཚོ་གི་དཔེར་ན་རུས་རྒྱུད་ལ་བཤད་གི་ཡོད་རེད་བ། རུས་པ་ལ་བཤད་གི་ཡོད་རེད་བ། མི་རྒན་པ་དེ་ཚོ་གི་ད་གཞོན་པ་ཁ་སང་དེ་རིང་སྐྱེས་ཡོད་ན་ཁྱེད་ཀྱིས་དོ་སྣང་ཡོད་ཀྱི་མ་རེད། མི་རབས་བདུན་པ་དེ་ཚོ་ནི་དེ་ལ་དོ་སྣང་ཞེ་པོ་ཡོད་རེད་བ། ད་ཡིན་ན་རུས་རྒྱུད་ཀྱི་དངོས་གནས་བྱས་ནས་དེ་ནས་འགྲོ་བ་ཡིན་ན། རུས་རྒྱུད་རག་ཡ་དཔེ་དཀའ་ལས་ཁག་པོ་རེད་བ། དཔེར་ན་ང་ཚོ་འདྲ་བོ་ཅིག་དངོས་གནས་ཀྱི་མི་ཚང་གི་རུས་རྒྱུད་དེ་ཡར་དེད་འགྲོ་ན་རུས་རྒྱུད་དེ་ཁོང་ག་ཚོད་བར་དུ་གཏུག་ཐུབ་ཀྱི་རེད་ལ། སྔོན་མ་བོད་ཀྱི་དཔེར་ན་རུས་ཆེན་བཞི། ཡང་ན་རུས་དྲུག་བཤད་དགོས་ར། མིའུ་གདུང་དྲུག་བཤད་དུས་མིའུ་གདུང་དྲུག་དངོས་གནས་བྱས་ན་ཡ་ལོ་རྒྱུས་དེ་གཅིག་གི་མ་ཉམས་པ་དེ་ཡོད་ན་མིའུ་གདུང་དྲུག་ལ་ཡ་ཁོངས་གཏོགས་ཐུབ་དགོས་ར། དཔེར་ན་ང་ཚོའི་མི་རྒྱུད་དེ། ད་ད་ལྟ་ཁོངས་གཏོགས་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་འདྲ་བོ་བྱས་ན་ད་ལྟ་ང་ཚོའི་རུས་རྒྱུད་དེ་རྩིས་ག་འགྲོ་དུས་རྩིས་སྐྱོ་བ་འགྲོ་ན་རག་གི་མ་རེད། དེ་མ་རག་ཡ་དཀའ་ངལ་དེ་ག་རེ་ལབ་ན་དཔེར་ན་དཔེ་མཚོན་གཅིག་ཞུ་ཡ་ནི། སྔོན་མ་གི་རུས་རྒྱུད་དེ་ཚང་མ་ལས་སླ་པོ་ཞེ་པོ་ཡོད། དཔེར་ན་རུས་ལ་བརྟེན་ནས་མིང་བཏགས་དགོས་ར། སྔོན་མ་འདྲ་བོ་ཡིན་ན། འབྲོ་དང་རོ། ད་དཔེར་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་དང་དེ་ཚོའི་སྐབས་ལ་ཆ་བཞག་ན་མི་ཚང་ཆེན་པོ་བཞི་ལྔ་ཅིག་ཡོད་དུས་དེ་ཚང་མ་མི་ཚང་དེ་ཚང་མ་རུས་ཀྱི་ཆ་ནས་མིང་བཏགས་ཡོད་ར། འབྲོ་དང་མགར་དེ་ལབ་དགོས། དཔེར་ན་མགར་སྟོང་བཙན་ལབ་དུས་ཚང་མ་མགར་གྱི་རྒྱུད་པ་རོ། ཡང་ཁོ་མགར་དེ་ཁོ་རང་ཁོ་རང་ཡར་རུས་ཀྱི་དེ་ས་ཡོད་རོ། འབྲོ་ཡིན་ན་འབྲོ་དེ་ག་ནང་བཞིན། སྣ་ནམ་ཡིན་ན་སྣ་ནམ་དེ་ཡང་ནང་བཞིན་རོ། ད་དེ་ནང་བཞིན་ཁོ་རང་ཚོ་རུས་ཀྱི་ཡར་དེ་ས་ཡོད། ད་དེ་ཚང་མ་དེ་སྔོན་མ་དཔེར་ན་མགར་སྟོང་བཙན་ལབ་དུས་ཙམ་པ་ལ་ཁོ་རང་གི་མིང་དེ་གི་ཟུར་དེ་ལ་ཁོ་རང་གི་རུས་ཀྱི་མིང་ཡང་ན་མི་ཚང་གི་མིང་དེ་འདུག་བ། སྔོན་མ་རང་ཡིན་ན། དེ་བྱས་དུས་དེ་ཡང་ཡོད། ད་ང་ཚོ་ག་ལེ་ག་ལེ་ག་ལེ་ཁོ་ཆོས་ཀྱི་མིང་ཚང་མ་ལ་ཆོས་ཀྱི་མིང་བཏགས་རོགས་དེ་དཔེར་ད་ཀརྨ་བཏགས་ཀྱི་ཡོད་ན་འདྲ། ག་རེ་བཏགས་ཀྱི་ཡོད་ན་རེད་བ། བསྟན་འཛིན་བཏགས་ཀྱི་ཡོད་ན་འདྲ་རེད་བ། ད་དེའི་སྔོན་དུ་བ་དཔེར་ན་བཀྲ་ཤིས་བཏགས་ཀྱི་ཡོད་ན་འདྲ་རེད་བ། ག་རེ་བཏགས་ཀྱི་ཡོད་ན་འདྲ། གང་ལྟར་སྔོན་མ་གི་མིང་བཏགས་སྟངས་དེ་ལ་འགྱུར་བ་འགྲོ་དུས་ཙམ་པ་ལ་རུས་རྒྱུད་ཀྱི་མིང་དེ་ག་ལེ་བརླག་འགྲོ་གི་རེད་བ། ད་བརླག་རེད་བ། དེ་ལབ་དུས་ཙམ་པ་ལ་ཨ་ནི་ག་ལབ་དགོས་རེད། ད་བསྟན་འཛིན་ལ་མིང་དེ་བཏགས་ན་འགྲིག་གི་རེད། ང་ཚོ་ཀརྨ་ལ་མིང་དེ་བཏགས་ན་འགྲིག་གི་རེད། དེ་མཉམ་དུ་ག་རེ་དགོས་ཀྱི་རེད། རུས་རྒྱུད་ཀྱི་མིང་དེ་ཉར་དགོས་ཀྱི་རེད། ད་རྡོག་རྡོག་དེ་དེ་བཤད་དགོས་ད་ནི། རུས་རྒྱུད་ལབ་ན་མི་ཚང་གི་མིང་བྱེད་དགོས་འདུག་བ། ད་ངོ་མ་ཡིན་ན། ཨོ་དེ་དགོས་ཀྱི་རེད་ཟེར་ངས་དེ་བཤད་དགོས། ད་དེའི་ལུགས་སྲོལ་འདྲ་བོ་དེ་ཉམས་འགྲོ་དུས་ཙམ་པ་ཨ་ནི་རུས་རྒྱུད་ཀྱི་ལོ་རྒྱུས་དེ་ག་ལེ་ག་ལེ་ཉམས་འགྲོ་གི་རེད་ཟེར་དེ་བཤད་དགོས་ད། ད་ང་ཚོ་གི་དཔེར་ན་ཆ་བཞག་ན། སྡོམ་བརྒྱབ་ནས་ཞུ་བ་ཡིན་ན་བན་དེ་དང་བོན་པོ་བར་གྱི་ཞེན་ཁོག་ཡིན་ན་འདྲ་རེད་བ། ཡང་ན་ཆོས་ལུགས་བྱེ་བྲག་པ་ཅིག་གི་ཞེན་ཁོག་ཅིག་གི་དབང་དུ་བཏང་ནས་སྔོན་མ་གི་ལོ་རྒྱུས་རྙིང་པ་ཡོད་རྒྱུ་དེ་ལ་འགྲེལ་བཤད་གསར་བ་ཅིག་བརྒྱབ་ཡོང་དུས་ཙམ་པ་ལ་ད་ང་ཚོ་ལ་གྱོང་རག་གི་ཡོད་རེད། དེ་གྱོང་རག་གི་ཡོད་པའི་རྒྱུ་མཚན་དེ་ངས་ག་རེ་བཤད་གི་ཡོད་ཟེར་ན། དཔེར་ན་འཛམ་བུ་གླིང་གི་སྔོན་མའི་ལོ་རྒྱུས། གནའ་བོའི་ལོ་རྒྱུས། Ancient History ལབ་འདུག་ད་དེའི་ནང་ལོགས་ལ་ད་ལྟ་ང་ཚོ་མར་དེད་ནས་འགྲོ་བ་ཡིན་ན། དེད་ནས་འགྲོ་དུས་ཙམ་པ་ལ་འཛམ་བུ་གླིང་གི་ང་ཚོ་ལྟ་དང་དངོས་གནས་དབྱིན་ཇི་གི་སྒྲུང་ལོ་འཛམ་བུ་གླིང་རྒྱལ་རབས་དེ་ཚོ་ལ་བལྟས་པ་ན་འཛམ་བུ་གླིང་གི་གནའ་བོའི་རྒྱལ་རབས་སྔ་ཤོས་བལྟས་ན་ཨི་ཇིབ་རེད་བ། འདུག་བ། ད་ཨི་ཇིབ་འདུག་བ། དེ་ནས་མར་ཡོང་དུས་དཔེར་ན་ཨེ་ཤ་ཡ་འདྲ་བོ་ཆ་མཚོན་ན་གནའ་བོའི་རྒྱལ་རབས་སྔ་ཤོས་དེ་རྒྱ་གར་རེད། དེ་ནས་མར་ཡོང་དུས་རྒྱ་ནག་རེད། ད་ཨེ་ཤ་ཡའི་རྒྱལ་རབས་ནང་དཔེར་ན་འཛམ་བུ་གླིང་གི་རྒྱལ་རབས་རྙིང་པ་དེ་ཚོ་ནང་ལོགས་ལ། དུས་ཚོད། སྤྱི་ལོ་ཡིན་ན་སྤྱི་ལོའི་སྔོན་གྱི་ནི་སྤྱི་ལོའི་སྔོན་རེད་བ། ཨ་ནི་རྒྱལ་ཁབ་དེ་བྱས། མི་རིགས་དེ་བྱས། ཨ་ནི་སྤྱི་ཚོགས་ཀྱི་འཕར་ཡོང་དེ་ཚང་མ་ནི་རེའུ་མིག་བཟོས་འདུག་རེའུ་མིག་བཟོས་དུས་རེའུ་མིག་དེའི་ནང་ལོགས་ལ་རྒྱ་གར་དང་རྒྱ་ནག་དེ་ཚོ་ཨི་ཇིབ་དང་དེ་ཚོའི་སྐབས་ལ་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་ཕེབས་ཏེ་སྟོང་པ་རེད། ཁོང་ཚོ་རེའུ་མིག་སྟོང་པ་རེད། ཡོད་མ་རེད། ད་ལོ་སྟོང་ཕྲག་ཁ་ཤས་ཅིག་གི་རྗེས་ལ་གཞི་ནས་ག་ལེ་རྒྱ་གར་གྱི་རེའུ་མིག་དེ་ཡར་ཡར་སྐོང་དགོས་རེད། རྒྱ་ནག་སྐོང་དགོས་རེད། དེ་བྱེད་དུས་ཙམ་པ་ལ་ད་ཁོང་ཚོའི་ལོ་རྒྱུས་དེ་རྡོག་རྡོག་ད་གནའ་བོའི་རྒྱལ་རབས་ནང་འཁོད་འདུག་རྒྱ་དཀར་ནག་གི་ལོ་རྒྱུས་དེ། ང་ཚོ་བོད་ཀྱི་ལོ་རྒྱུས་དེ་གནའ་བོའི་འཛམ་བུ་གླིང་རྒྱལ་རབས་ནང་ལ་ཡོད་མ་རེད། ད་ད་ལྟ་ཅི་ག་རེད་ན། དེ་མེད་པ་དེ་རྒྱ་ནག་གིས་བཟོས་རྒྱུ་མ་རེད། ད་ཡང་དེ་ཉེ་རབས་ལོ་རྒྱུས་ནང་ལོགས་ལ་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བོད་ཀྱི་ལོ་རྒྱུས་འཁོད་མ་ཐུབ་དེ་རྒྱ་ནག་གིས་བཟོས་རྒྱུ་རེད་བ། ང་ཚོ་ད་1949གི་རྗེས་ལ་རེད་བ། 40 གྲངས་ཀྱི་རྗེས་ལ་ད་འཛམ་བུ་གླིང་གི་ལོ་རྒྱུས་ཡིན་ན་འདྲ། ས་བཀྲ་ཡིན་ན་འདྲ། དེའི་ནང་ལོགས་ལ་བོད་པ་ནག་སུབ་གཏོང་ཡ་དེ་རྒྱ་ནག་གིས་ད་དབང་ཤུགས་ཀྱི་འོག་ལ་ནག་སུབ་གཏོང་རྒྱུ་རེད་བ། ད་དེའི་གོང་གི་གནའ་བོའི་གི་རྒྱལ་རབས་ནང་ལོགས་ལ་བོད་པ་གི་ལོ་རྒྱུས་འཁོད་མ་ཐུབ་པ་དེ་རྒྱུ་མཚན་ག་རེ་རེད་ལབ་ན། ང་རང་གི་བསམ་ཚུལ་བྱས་པ་ཡིན་ན། སྔོན་མ་གི་རྒྱ་ནག་བོད་པ་གི་ལོ་རྒྱུས་རྙིང་པ་དེ་ལོ་རྒྱུས་རྙིང་པ་རང་ལ་བཞག་གི་ཡོད་པ་ཡིན་ན། ལོ་སྟོང་ཕྲག་ཁྲི་ཕྲག་གི་ལོ་རྒྱུས་རིན་ཐང་ཡོད་པ་དེ་ཡོད་དུས་མིས་བདག་པོ་རྒྱག་གི་ཡོད་པ། ད་བདག་པོ་རྒྱག་གི་བརྒྱ་ཆ་100དང་གནའ་བོའི་ལོ་རྒྱུས་ནང་འཁོད་ཡོད་རེད་ད། ང་ཚོ་གི་ལོ་ཁྲི་ཕྲག་གི་ལོ་རྒྱུས་ཡོད་རྒྱུ་ཅིག་ལོ་སྟོང་ཕྲག་ཁ་ཤས་ཅིག་ནང་ལ་མར་གཡུག་བཞག་དུས། ལོ་སྟོང་ཕྲག་ཁ་ཤས་ཅིག་ལ་གནའ་བོའི་ལོ་རྒྱུས་དབྱེ་ཞིབ་བྱེད་མཁན་དེ་ཚོ་གིས་ལོ་རྒྱུས་རྙིང་པ་ ཚུད་ཀྱི་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་ད་ང་ཚོ་ལ་དེའི་གྱོང་འདྲ་བོ་དེ་ག་རེ་རག་ཡོད་ཟེར་ན། ཨ་ནི་གནའ་བོའི་རྒྱལ་རབས་དེ་ཚོ་ནང་ལོགས་ལ་ཡང་བོད་པ་གི་རྒྱལ་རབས་དེ་སྟོང་ཆ་ལྷག་བསྡད་པ་དང་། གོ་མ་ཐུབ་ཡ་དེ་ང་ཚོ་གི་ལོ་རྒྱུས་རྙིང་པ་དེ་ལ་འགྲེལ་བཤད་གསར་བ་ཅིག་འཁྱེར་ཡོང་གི་དཀའ་ངལ་ལ་བརྟེན་ནས། ཨ་ནི་གནའ་བོའི་ལོ་རྒྱུས་དེ་གནའ་བོའི་ལོ་རྒྱུས་ཀྱི་རིན་ཐང་ནང་ལ་ཚུད་ཐུབ་ཡོད་མ་རེད་དེ་བཤད་རེད། ད་རྡོག་རྡོག་དེ། ད་དེ་ནས་ངས་དཔེར་ན་བོད་མི་རིགས་དེ་བྱུང་ཡག་གི་ད་དུས་ཚོད་ཀྱི་བང་རིམ་ནང་ལོགས་ནས་དཔེ་མཚོན་གཅིག་ཞུས་པ་ཡིན་ན། ཨ་རི་གི་ད་ལྟ་Academic Journal ལབ་ཡག་གི་དུས་དེབ་ཅིག་འདུག་རེད་བ། ད་དེའི་དུས་དེབ་དེའི་ནང་ལོགས་ལ་2002ཀྱི་ཟླ་བ་3པ་ནང་ལོགས་ལ་དེའི་དུས་དེབ་དེའི་ནང་ལོགས་ལ་བོད་དང་འབྲེལ་བ་ཡོད་རྒྱུ་གི་རྩོམ་ཅིག་བཏང་བཞག་དེའི་རྩོམ་དེའི་ནང་ལོགས་ལ་ག་རེ་འཁོད་འདུག་ལབ་ན། ཁོང་ཚོ་གིས་སྤྱི་ལོ་1986ལ་ལྷ་ས་ནས་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ཀི་ལོ་མི་ཊར་85གི་ད་ས་ཆ་ལ་ཡོད་པའི་གི་རི་ལྡེབས་ཅིག་ནས་མི་ཡི་རྐང་རྗེས་དང་ལག་རྗེས་ཀྱི་དེ་འདྲ་གི་འགྱུར་རྡོ་གྲངས་ཀ་16རྙེད་རེད་ཁོང་ཚོ་གིས། དེ་ཚོ་ལ་ཞིབ་འཇུག་བྱེད་དུས་ཙམ་པ་ལ་ཨ་ནི་དེ་ཚོ་གི་བྱུང་ནས་མི་ལོ་ཁྲི་གཉིས་ཕྱིན་བཞག་ཟེར་བ་ད། དེའི་འགྱུར་རྡོ་དེ་བརྟག་དཔྱད་བྱས་པ་ན། ད་དེའི་འགྱུར་རྡོ་དེ་རག་ཡ་དེ་1986ལ་རག་འདུག་བ། ཡིན་ན་ད་ལྟ་དུས་དེབ་དེའི་ནང་ལ་འཁོད་ཡ་དེ་2002ཀྱི་ཟླ་བ་3པ་ལ་འཁོད་འདུག་བ། དེའི་དབང་དུ་གཏོང་བ་ཡིན་ན་བོད་མི་རིགས་ཀྱི་བྱུང་ནས་ཉུང་ཤོས་ལ་ཡང་ལོ་ཁྲི་གཉིས་ཕྱིན་བཞག་ཟེར་བ་རེད། ད་དེའི་ག་རེ་དཔང་རྟགས་རྙེད་ཀྱི་རེད་ཟེར་ན། འཇམ་དཔལ་རྩ་རྒྱུད་ཀྱི་ལུང་དེ་བདེན་པ་མ་ཡིན་པ། དེ་ག་ནང་བཞིན་བོད་ཀྱི་མི་རིགས་ཀྱི་རུས་པ་དེ་གི་ཕུང་སོགས་ལ་གཞི་ནས་དང་པོ་བྱུང་རེད་ལབ་དེ་བདེན་པ་མ་ཡིན། དེ་སྒྲུབ་དགོས་རེད། ད་དེ་བཤད་པ་རེད། ད་དེ་ནས་མཐའ་མ་དེ་དཔེར་ན་ཆ་བཞག་ན། ད་ལོ་རྒྱུས་དེ་སོགས་ཀྱི་དབང་དུ་བྱས་པ་ཡིན་ན་བོད་མི་རིགས་ཀྱི་བྱུང་ནས་ཉུང་ཤོས་ལ་ལོ་ཁྲི་གཉིས་ཀྱི་ལོ་རྒྱུས་འདུག་བ། ད་དེ་ལས་ད་དུང་ང་ཚོས་མར་ལོ་ཉུང་རུ་གཏོང་ཉུང་རུ་གཏོང་བ་ཡིན་ན་ལས། དཔེར་ན་ལོ་5000ནས་ད་3000བར་གྱི་ད་ལོ་རྒྱུས་འདུག་ད་དེ་བཤད་དགོས། ད་དེ་བཤད་མཁན་དེ་དཔེར་ན་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་གིས་ག་རེ་གསུངས་པ་ཟེར་ན། ལོ་5000གི་གོང་ནས་ནི་བོད་མི་རིགས་ཀྱི་བྱུང་བ་མ་ཟད་བོད་མི་རིགས་ཀྱི་རིག་གཞུང་དང་ནི་རིག་གཞུང་སྣ་མང་ཅན་གྱི་མི་རིགས་བྱས་པ། ད་དེ་ཁོ་རང་གི་གནའ་རྫས། ད་འཛམ་བུ་གླིང་གི་གནའ་རྫས་བརྟག་དཔྱད་བྱེད་མཁན་དེ་ཚོ་གི་ཨ་ནི་ལོ་རྒྱུས་ཀྱི་གྲུབ་དོན་དེ་ཁུངས་སྐྱེལ་བྱས་ནས་ཁོ་རང་གིས་སྒྲུབ་འདུག་ད་དེ་ག་ནང་བཞིན་དཔེར་ན་ད་ལྟ་ང་ཚོའི་སྐུ་འཚོ་བཞུགས་ཡོད་པའི་གི་ད་ལོ་རྒྱུས་མཁས་དབང་མཁར་རྨེའུ་བསམ་གཏན་ཡིན་ན་འདྲ། མཁས་དབང་ནམ་མཁའི་ནོར་བུ་ཡིན་ན་འདྲ། ད་ད་ལྟ་གལ་ཆེ་གི་དེ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ད་ལྟ་བོད་བཙན་པོའི་རྒྱལ་རབས་ལ་འབྲི་མཁན་རེད་བ། ད་ཁོ་རང་ཚོ་གིས་གསུང་ཡ་བྱས་པ་ཡིན་ན། ཨ་ནི་བོད་ལ་མངའ་མཛད་10ལབ། མངའ་མཛད་10ལབ་དེ་ད་བོད་ལ་བཙན་པོ་མ་བྱུང་གོང་གི་སྤྱི་ཚོགས་གྲལ་རིམ་ཞིག་རེད། འགྲོ་བ་མི་བྱུང་ནས་དུས་ཡུན་རིང་པོ་ཕྱིན། དུས་ཡུན་རིང་པོ་ཕྱིན་ནས་མངའ་མཛད་10དེ་ད་སྤྱི་ཚོགས་ཀྱི་དབང་སྒྱུར་གྲལ་རིམ་ཞིག་རེད་བ། རྒྱལ་པོ་མེད། རྒྱལ་པོ་མ་ཡིན་པ་ད་རྒྱལ་ཕྲན་གྱི་བཟོ་འདྲ་བོ། དེ་འདྲ་གི་ད་དུས་ཚོད་དེ་ལ་དབང་མཛད་10ཡང་ན་དབང་མཛད་12བཤད་དགོས་རེད་བ། དེ་འདྲ་གི་ད་དུས་ཚོད་དེ་བྱུང་ནས་གོང་ད་ཉུང་ཤོས་ལ་ད་ལོ་5000ལྷག་གི་ལོ་རྒྱུས་འདུག་ད་དེ་གསུངས་རོགས། ད་ཁོང་ཚོ་གི་བཤད་ཡ་དེ་ད་སོ་སོ་གྱིས་བཤད་གི་མ་རེད་ད། ཁོང་ཚོ་གི་བཤད་ཡ་དེ་ཚང་མ་ད་ལོ་རྒྱུས་ལ་ཞིབ་འཇུག་བྱས་ནས་བཤད་གི་རེད། འོ་དེ་བཤད་དུས་ཙམ་པ་ད་བོད་མི་རིགས་ཀྱི་བྱུང་ནས་ད་ཉུང་ཤོས་ལ་ཡང་དུས་ཚོད་དེ་ག་ཙམ་ཡོད་རེད་བཤད་གི་རེད། ད་དེ་ནས་ད་ལྟ་གནས་ཚུལ་ཁ་ཤས་ཅིག་ད་རྟགས་སུ་ཉོབ་ཏོ་རོགས་ཅིག་འདུག་རྣམ་པ་ཚོ་ག་རེ་ལབ་དགོས་རེད། མ་ཞུས་ན་མ་རེད་བསྡད་རྒྱུ་ཅིག་འདུག་དེ་ངས་ཞུ་བཞག་གི་རེད་བ། ག་རེ་བྱས་ལབ་ན་དེ་ཡང་བོད་ཀྱི་གནའ་བོའི་ལོ་རྒྱུས་ཀྱི་ཞན་ཆ་དང་རྟགས་སུ་འབྲེལ་བ་ཆགས་ཡོད། དེ་བྱས་ཏེ་ངས་ད་གིན་ཞུ་བ་ནང་བཞིན་བོད་ཀྱི་ལོ་རྒྱུས་དེ་ལོ་ཁྲི་གཉིས་ཟེར་གྱི་ལོ་རྒྱུས་ཡོད་ཆོག་དེ་ལོ་2000ཟེར་གྱི་ལོ་རྒྱུས་ནང་མར་སླེབས་ཡག་དེ་ག་འདྲ་སླེབས་པ་རེད་ཟེར་བཤད་དུས་ཙམ་པ་ལ། ཆོས་ལུགས་ཀྱི་ཞེན་ཁོག་ཅན་གྱི་དབང་གིས་ལོ་རྒྱུས་ལ་འགྲེལ་བཤད་གསར་བ་ཅིག་ཡང་ནས་སླེབས་པ་རེད་ཟེར་ལབ་པ་རེད་བ། ད་དེ་འདྲའི་གི་འགྲེལ་བཤད་དེ་བོད་པ་གཅིག་པུ་ལ་བྱུང་བ་རེད་པས་ཟེར་ན་མ་རེད། དངོས་དེ་འདྲའི་འགྲེལ་བཤད་དེ་ནུབ་ཕྱོགས་ལ་ཡང་བྱུང་ཡོད་རེད་ཟེར་ངས་ཁ་སང་ཞུས་སོང་ང་། ནུབ་ཕྱོགས་ཁོ་རང་ལ་ཡང་ཆོས་ལུགས་ཀྱི་དགོས་མཁོ་གི་ཆེད་དུ་ཡང་མིན་ན་རྒྱལ་པོ་དེ་གི་དབང་སྒྱུར་རྒྱ་སྐྱེད་ཀྱི་ཆེད་དུ་དབང་ཆ་མུ་མཐུད་ཟིན་ཡག་གི་ཆེད་དུ་ཨ་ནི་ལོ་རྒྱུས་ལ་ཆོས་ལུགས་ཀྱི་འགྲེལ་བཤད་རྒྱག་ཡག་ཨ་ནི་ལོ་རྒྱུས་རྙིང་པ་ལ་འགྲེལ་བཤད་གསར་པ་རྒྱག་ཡག་དེ་ནུབ་ཕྱོགས་ལ་ཡང་བྱུང་ཡོད་རེད། ཡིན་ན་ལས། ནུབ་ཕྱོགས་ལ་དེ་འདྲ་གི་འགྲེལ་བཤད་ལོག་པ་རྒྱག་ཡག་དེ་དུས་ཚོད་གཅིག་ལ་བྱུང་རེད། དུས་ཚོད་གཅིག་ལ་མཇུག་སྒྲིལ་རེད། ད་རྡོག་རྡོག་མཇུག་སྒྲིལ་ཡག་དེ་སྔ་པོ་ཅིག་ལ་མཇུག་སྒྲིལ་རེད། བོད་པ་དེ་ད་ལྟ་ཡང་མཇུག་ཡག་པོ་ཅིག་སྒྲིལ་ཡོད་མ་རེད། ད་དེ་རེད། ད་ནི་དཔེར་ན་ཆ་བཞག་པ་ཡིན་ན། སྤྱིར་བཏང་ལོ་རྒྱུས་དང་ལྷ་སྒྲུང་ཡང་ན་ལོ་རྒྱུས་དང་ད་ཆོས་འབྱུང་སྤྲེལ་རེས་གཏོང་ཡག་དེ་ནུབ་ཕྱོགས་ལ་ཡང་བྱུང་ཡོད་རེད། ནུབ་ཕྱོགས་ལ་བྱུང་ཡག་དེ་མཇུག་སྒྲིལ་བའི་དུས་ཚོད་ལ་བོད་པ་ད་དུང་ཡང་དེའི་ནང་ལོགས་ལ་ཕར་གཏིང་ཟབ་རུ་ཟབ་རུ་འགྲོ་ཡོད་རེད། ད་ངས་དེ་བཤད་དགོས། དཔེར་ན་ནུབ་ཕྱོགས་ལ་རོ་ཆ་མཚོན་པ་ཡིན་ན། རིག་གསར་བསྐྱར་དར་ལ་བྱུང་ཡོད་ད། འཛམ་བུ་གླིང་གི་ད་རིག་གསར་བསྐྱར་དར་ལབ་དུས་ཙམ་པ་ལ་རྩོམ་རིག་ལ་དགའ་བོ་ཡོད་མཁན། ལོ་རྒྱུས་ལ་དགའ་བོ་ཡོད་མཁན་དེ་ཚོ་གི་ད་དབྱིངས་འདྲ་བོ་ཆེ་ས་གི་ད་སྡེ་ཚན་གྱི་རིག་གསར་བསྐྱར་དར་ལབ་དུས། ད་དེ་ཡོ་རོབ་ནང་ལོགས་ལ་རིག་གསར་བསྐྱར་དར་ལབ་དུས་ཙམ་པ་Middle Age ལབ་འདུག་དེ་ཞེ་པོ་ཅིག་དུས་རབས་བར་མ། དུས་རབས་བར་མའི་རིག་གཞུང་དང་དེང་རབས་ཀྱི་ལོ་རྒྱུས་ཀྱི་བར་གྱི་ད་ལོ་རྒྱུས་བཤད་སྐབས་ལ། Middle Age ལབ་དེ་མཇུག་རྫོགས་ལ་མ་རྫོགས་ལ་བྱེད། དེང་རབས་ཀྱི་ལོ་རྒྱུས་དེ་འགོ་ཚུགས་ལ་མ་ཚུགས་ཀྱི་བར་དེ་ལ་ཨ་ནི་ནུབ་ཕྱོགས་ལ་ག་རེ་བྱུང་ལབ་ན་Renaissance ཡང་ན་རིག་གསར་བསྐྱར་དར་ལབ་བྱུང་རེད། ད་རིག་གསར་བསྐྱར་དར་ལབ་དེ་གསར་བརྗེ་ཅིག་རེད། རྡོག་རྡོག་དེ་རིག་གཞུང་གི་གསར་བརྗེ། རིག་གཞུང་གི་ངོ་རྒོལ་ཅིག་རིག་གཞུང་གི་གྱེན་ལོག་ཅིག་རེད། ད་དེ་ག་འདྲ་ཅིག་བྱུང་བ་ལབ་ན། དང་པོ་བྱུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཅིག་རེད་ལབ་ན། འགྲོ་བ་མི་བྱུང་སྟངས་ཡིན་པ་ཡིན་ན་འདྲ། ཨ་ནི་རིག་གཞུང་བྱུང་སྟངས་ཡིན་ན་འདྲ། ལོ་རྒྱུས་ག་འདྲ་ཅིག་བྱུང་སྟངས་ཡིན་པ་ཡིན་ན་འདྲ། ཡེ་ཤུ་གི་ལྷ་ཁང་དེ་ཚོ་གི། ཡེ་ཤུ་གི་ཅར་ཆི་དེ་ཚོ་གི་ཆོས་དཔོན་དེ་ཚོ་དང་། ཨ་ནི་རྒྱལ་ཕྲན་ཁག་གི་རྒྱལ་པོ་དེ་ཚོ་གི་སོ་སོའི་དབང་ཆ་དང་ཁེ་ཕན་གྱི་ཆེད་དུ་ལོ་རྒྱུས་དེ་ལྷ་སྒྲུང་ལ་བཟོ་བཅོས་བཏང་བ་རེད་བ། ལྷ་སྒྲུང་ལ་འགྲེལ་བཤད་རྒྱག་པ་རེད་བ། དེ་འགྲེལ་བཤད་རྒྱག་དུས་ཙམ་པ་ལ་སྐབས་དེ་དུས་ཨི་ཊ་ལི་ནས་འགོ་བཙུགས་བྱས་ནས། ཨ་ནི་དེ་ལ་ངོ་ལོག་རྒྱག་པ། ད་ངོ་ལོག་རྒྱག་ལབ་དུས་ཙམ་པ་ལ་དེའི་འགྲེལ་བཤད་དེ་འགྲེལ་བཤད་ཏག་ཏག་མ་རེད་ཟེར། དངོས་གནས་ཀྱི་འགྲོ་བ་མིའི་དཔལ་ཡོན་དང་བསྟུན་ཏེ་འདི་འདྲ་འདི་འདྲ་རེད་ལབ་བྱས་ནས་ཁོང་ཚོ་གི་རྩོམ་ཡིག་གི་ལམ་ནས། རི་མོ་གི་ལམ་ནས། ད་སྐུ་བརྙན་བཟོ་སྐྲུན་གྱི་ལམ་ནས། ད་དེ་འདྲ་བྱས་བྱས་ནས་གང་ལྟར་ཁོང་ཚོ་གི་གྱེན་ལོག་རྒྱག་པ་རེད། རྡོག་རྡོག་དེ་ད་Renaissance ལབ་ན་རེད། རིག་གསར་བསྐྱར་དར་ལབ་ན་གྱེན་ལོག་རབ་ཅིག་རེད། རིག་གནས་ཀྱི་གྱེན་ལོག་ཅིག་རེད། དེ་བྱས་དུས་ཙམ་པ་ལ་ད་རྡོག་རྡོག་དེ་ཁོང་ཚོ་གི་རྨོངས་དད་ལབ་ཡ་ཆོག་ར། རྨོངས་དད། མིག་བཙུམ་བྱས་ནས་ད་དད་པ་བྱེད་ཡ་ཆོག་ར། དེ་ལ་ངོ་ལོག་བྱེད་ཀྱི་རེད་བ། གནས་ཚུལ་ག་རེ་ཡིན་ན་བརྟག་དཔྱད་བྱེད་ཀྱི་རེད་ཟེར་བ། ད་དེ་ལབ་དུས་ད་དེའི་རིམ་པ་དེ་རྨོངས་དད་ཀྱི་རིམ་པ་ནས། ཡང་ན་ལྷ་གཙོ་བོ་བྱེད་ཡ་གི་རིམ་པ་ནས་མི་གཙོ་བོ་གི་རིམ་པ། རྨོངས་དད་གཙོ་བོ་བྱེད་ཡ་གི་རིམ་པ་ནས་བརྟག་དཔྱད་བྱེད་ཡ་གི་ཚན་རིག་གཙོ་བོ་བྱེད་ཀྱི་རིམ་པ་བྱས་ནས་ད་གོམ་པ་ཆེན་པོ་ཞེ་པོ་ཅིག་སྤོས་ཡག་གི་ད་འགྲོ་བ་མིའི་ལོ་རྒྱུས་ཅིག་རེད། ད་དེའི་ལོ་རྒྱུས་དེའི་ནང་ལོགས་ལ་ཞེ་པོ་ཅིག་གི་བློས་གཏོང་བྱེད་མཁན་རླབས་ཆེན་གྱི་སྐྱེས་བུ་མང་པོ་བྱུང་ཡོད། ད་དེའི་ནང་ལོགས་ལ། དེ་བྱས་དུས་ཙམ་པ་ལ་ད་དེའི་ནང་ལོགས་ནས་དཔེར་ན་དཔེ་མཚོན་གཅིག་ཞུས་པ་ན། ད་ལྟ་པོ་ལན་ལབ་ཡག་གི་ལུང་པ་དེའི་ནང་ལོགས་ལ་ད་ལྟ་རུང་མཁས་པ་སྐད་གྲགས་ཆེན་པོ་གཅིག་བྱུང་བ་དེ། ད་དེ་རེད། ཁོ་རང་Nicolaus Copernicus ལབ་འདུག་ད་དེ་ཁོ་རང་བྱུང་ཡ་དེ་1473ནས་1543བར་བྱུང་འདུག་ད་ཁོ་རང་འདྲ་བོ་ཆ་ཡིན་ན་རིག་གསར་བསྐྱར་དར་ལབ་ཡ་དེ་གི་ད་སྣེ་ཁྲིད་མཁན་གྱི་ད་ཚབ་མཚོན་མི་སྣ་ཡིན། ད་ཡོ་རོབ་ཀྱི་རིག་གནས་ཀྱི་ནང་ལ། ད་ཁོ་རང་སྤྱིར་བཏང་བྱས་ནས་ཆོས་ལ་དད་པ་མེད་མཁན་ཅིག་རེད་ཟེར་ན་མ་རེད། ཆོས་ལ་དད་པ་ཡོད་མཁན་ཅིག་རེད། ཁོ་རང་ཆོས་ལ་དཔེ་མི་སྲིད་ཀྱི་དད་པ་ཡོད་མཁན། ཡེ་ཤུ་གི་ཆོས་པ་ཅིག་ཡེ་ཤུ་གི་ཆོས་པ་ཅིག་རེད་ལ། ཡེ་ཤུ་གི་ཆོས་བསླབ་མཁན་གྱི་དགེ་རྒན་ཅིག་རེད། ད་སློབ་དཔོན་ཅིག་རེད། ཡིན་ན་ཁོ་རང་ཡེ་ཤུའི་ཆོས་ལ་དད་པ་ཡོད་པ་གང་ཞིག་ལ་རྨོངས་དད་ལབ་ཡ་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁོ་རང་གི་གནས་ཚུལ་ག་རེ་ཡིན་ན་བརྟག་དཔྱད་བྱེད་ཀྱི། ཁོ་རང་དཔེར་ན་སྔོན་མ་ཡེ་ཤུ་གི་ཆོས་ནང་ལ་འགྲེལ་བཤད་རྒྱབ་སྐྱོར་ཅིག་ཡོད་ན། དེ་རྗེས་ལ་ཁོ་རང་གི་ཚན་རིག་གི་ལམ་ནས་བརྟག་དཔྱད་བྱེད་དུས་ཙམ་པ་ལ། རྒྱུ་མཚན་གསར་བ་ཅིག་རག་ཡོད་ན། རྒྱུ་མཚན་གསར་བ་དེ་གི་རྒྱུ་མཚན་རྙིང་པ་དེ་དོར་བྱས་ནས་གང་ལྟར་སོ་སོ་གི་ནོར་འཁྲུལ་ཡོ་བསྲང་བྱས་ནས་འགྲོ་མཁན་གྱི་མི་ཅིག་དེ་འདྲ་བྱེད་དུས་ཙམ་པ་ཁོ་ཡེ་ཤུ་གི་ཆོས་ཁྲིད་མཁན་གྱི་དགེ་རྒན་དེ་མཐའ་མ་ད་རིག་གསར་བསྐྱར་དར་ལབ་ཀྱི་སྣེ་ཁྲིད་བྱེད་མཁན་ཚབ་མཚོན་གྱི་མི་སྣ་ཆགས་པ་རེད། དེ་ལབ་དུས་ངས་འདི་འདྲ་ཅིག་ལབ་དུས་གཅིག་བྱས་ན། ཨོ་ཁོ་ཆོས་ལུགས་ངོ་རྒོལ་བྱེད་དགོངས་ཟེར་བ་དེ་མ་གཏོགས་རིག་གནས་རིག་གསར་བསྐྱར་དར་ལབ་དུས་ཆོས་ལུགས་ངོ་རྒོལ་མ་རེད། རྨོངས་དད་ལ་ངོ་རྒོལ་དེ། ཡང་དེའི་དབྱེ་བ་དེ་ང་ཚོ་གཅིག་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་ཅིག་ཡོད་ད། དངོས་གནས། ཆོས་ལ་ངོ་རྒོལ་ལབ་ཡ་དང་རྨོངས་དད་ལ་ངོ་རྒོལ་ལབ་ཡ་དེ་རྦད་དེ་ལོགས་ཀ་རེད། དེ་བྱས་དུས་དེའི་དབྱེ་བ་དེ་ང་ཚོ་སྤེལ་ཐུབ་དགོས་རེད། རིག་གསར་བསྐྱར་དར་ལབ་ཡ་དེ་ཆོས་ལུགས་ལ་ངོ་རྒོལ་མ་རེད། ཆོས་ལུགས་ཀྱི་ཆ་ཤས་སུ་བེད་སྤྱོད་གཏོང་བསྡད་ཡ་གི། ཡང་མིན་ན་དབང་ཆ་སྒེར་གཅོད་བྱེད་འདོད་མཁན། ཡང་མིན་ན་རུལ་སུངས་ཅན་གྱི་གང་ཟག་དེ་ཚོ་གིས་ཆོས་ལུགས་དེ་རྨོངས་དད་ཀྱི་ལག་ཆ་ལ་བེད་སྤྱོད་བྱས་ནས་རྨོངས་དད་ཀྱི་ནང་ལོགས་ལ་ད་འགྲོ་བ་མི་དེ་ཚོར་བསྡམས་བྱས་ནས་དེའི་ནང་ལོགས་ལ་ད་གང་ལྟར་ཅིག་མི་ཡི་རང་དབང་། བསམ་བློ་གི་རང་དབང་ཡིན་ན་འདྲ། ཀུན་སྤྱོད་ཀྱི་རང་དབང་ཡིན་ན་འདྲ། ཚང་མ་དེའི་ནང་ལོགས་ལ་ཚུད་དགོས་ཡ་གི་བཟོ་ཡ་དེ་རྨོངས་དད་ལབ་དགོས་རེད་བ། འོ་དེའི་རིམ་པ་དེ་ངོ་རྒོལ་བྱས་དེ་ད་རིག་གསར་བསྐྱར་དར་རེད་ཟེར། ད་རིག་གསར་བསྐྱར་དར་ལབ་ཡ་དེ་སྤྱིར་བཏང་དུས་ཚོད་རིང་པོ་ཞིག་རེད། ཡང་དེ་ལོ་ཁ་ཤས་ཤིག་གི་ལོ་རྒྱུས་མ་རེད་དེ། ཡོ་རོབ་ནང་ལོགས་ལ་རིག་གསར་བསྐྱར་དར་ལབ་ཡ་དེ་ག་དུས་བྱུང་བ་ལབ་ན། དུས་རབས་14པའི་ནང་ལོགས་ལ་འགོ་ཚུགས་པའི་དུས་རབས་17བར་དུ་ལ། ད་རིག་གསར་བསྐྱར་དར་ལབ་དུས་ད་དུས་རབས་14ནས་ཧ་ལམ་ལོ་ག་ཚོད་ཀྱི་ལོ་རྒྱུས་འདུག 14 15 16 ལོ་300ཙམ་ལོ་རྒྱུས་འདུག་ཧ་ལམ། ད་དེ་འདྲ་ཞིག་བྱུང་ཡོད། རིག་གསར་བསྐྱར་དར་ལབ་བྱུང་བ་རེད། ད་དེ་འདྲ་བྱས་དུས་དཔེར་ན་ད་ལྟ་ནི་ཀོ་ལ་སི་ཀོ་པར་ནི་ཀ་སི་ལབ་ཡ་དེ་འདྲ་བོ་ཆ་མཚོན་ན་ཆོས་ལ་དད་པ་ཡོད་མཁན་ཅིག་རེད་དེ། ཆོས་ཀྱི་རྨོངས་དད་ལ་ངོ་རྒོལ་བྱེད་མཁན་ཅིག་རེད། ད་དེ་འདྲ་འདྲ་བོ་གིས་ད་གང་ལྟར་དཔེར་ན་ཁོ་རང་གི་ལྟ་བ་གསར་བ་གཅིག་དེ་གལ་ཆེ་གཅིག་དེ་ག་རེ་ལབ་ན། ཡེ་ཤུ་གི་སྔོན་མ་ཅར་ཆི་དེ་ཚོ་གི་འགྲེལ་བཤད་རྒྱག་ཁ་སང་ངས་ཕ་གི་འཇིག་རྟེན་རྣམ་གཞག་སྐོར་ལ་ཞུ་དུས་ཕ་གི་ཞུས་ཡོད་འདི་སྐད་ཆ་ནི། ཁོང་ཚོ་གི་བཤད་ཡ་དེ་ག་རེ་བཤད་རེད་ཟེར་ན། ཉི་མ་དེ་འཛམ་བུ་གླིང་གི་ཆགས་སྟངས་དེ་བཤད་དུས་ཙམ་པ་ལ་འཇིག་རྟེན་དེ་ཆགས་སྟངས་བཤད་དུས་ཉི་མ་དེ་དཀྱིལ་ལ་ཡོད་རེད། ས་ཡི་གོ་ལ་དེ་རྒྱུ་སྐར་གཞན་དག་དེ་ཚོ་ཉི་མ་ལ་སྐོར་བ་རྒྱག་གི་རེད་ལབ་ཡ་གི་ལྟ་བ་དེ། ད་ད་ལྟ་ང་ཚོ་གི་ལྟ་བ་གསར་བ་ཞིག་རེད་བ། ལྟ་བ་གསར་བ་ཞིག་རེད་བ། སྔོན་མ་ཡེ་ཤུ་གི་ཅར་ཆི་དེ་ཚོ་གི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ག་རེ་འགྲེལ་བཤད་རྒྱག་གི་རེད་ཟེར་ན། འོ་རེད། དེ་སྔོན་ལ་དེ་འགྲེལ་བཤད་རྒྱག་གི་རེད། སྔོན་མ་ཡེ་ཤུ་གི་ཆོས་ཁང་དེ་ཚོ་གི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ ཕྱི་སྣོད་ཀྱི་འཇིག་རྟེན་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་ན་འདྲ། ཚང་མ་ཉི་མ་དྲུག་ཡང་མིན་ན་བདུན་ཕྲག་གཅིག་ནང་ལོགས་དཀོན་མཆོག་གིས་བཟོས་ཟེར་ང་ཚོས་འགྲེལ་བཤད་རྒྱབ་ཚར་བ་སོང་། རྒྱག་རོགས་རྒྱག་རོགས། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་དེ་དུས་ཁོང་ཚོ་གི་འགྲེལ་བཤད་རྒྱག་ཡ་གཞན་པ་ཅིག་ག་རེ་རྒྱབ་ཟེར་ན། ས་ཡི་གོ་ལ་དེ་དཀྱིལ་ལ་ཡོད་རེད་ཟེར་བ། དེ་ལ་གཞན་པ་དེ་ཚོ་སྐོར་ར་རྒྱབ་བསྡད་ཡོད་རེད། འགྲེལ་བཤད་རྒྱག་རོགས་བསྐྱར་ཅིག་དེ་ཚོ་གི། ད་ལྟ་ནི་ཀོ་ལ་ཀོ་པར་ནི་ཀ་སི་ལབ་དེ་གི་ག་རེ་འགྲེལ་བཤད་རྒྱག་ཟེར་ན། ཉི་མ་དེ་ཚང་མ་གི་དཀྱིལ་དེ་རེད་ཟེར་ལབ་པ། ད་ཉི་མ་དེ་དཀྱིལ་དེ་ལ་ཡོད་རེད། ས་ཡི་གོ་ལ་དང་རྒྱུ་སྐར་གཞན་པ་དེ་ཚོ་ཚང་མ་ཉི་མ་ལ་ཚུར་སྐོར་ར་རྒྱབ་བསྡད་ཡོད་རེད། ད་ཁོས་ཤེས་རེད། ད་དེ་དངོས་གནས་བྱས་ན་ཆོས་ཀྱི་སློབ་དཔོན་ཅིག་གིས་ཁོ་རང་གིས་བཤད་བསྡད་ཡག་གི་ཆོས་ལུགས་དེ་དང་ལྡོག་ཟླ་ཆགས་ཡོད་པ་ཁོ་གིས། ཡིན་ན་ཁོས་བརྟག་དཔྱད་བྱེད་དུས་ཙམ་པ་ལ་ཁོ་རང་གི་ཆོས་ལུགས་དེ་ནི་བཤད་ཡག་དེ་ཏག་ཏག་མ་མཐོང་དུས་ཙམ་པ་ལ་ཁོས་བདེན་པ་བདེན་རྐྱང་ག་རེ་མཐོང་བ་དེ་བཤད་རེད། ད་རྡོག་རྡོག་དེ་ཁོས་དྲང་པོ་བཤད་རེད། ད་དེ། དེ་བཤད་དུས་ཙམ་པ་ལ་ད་དེས་ག་རེ་བྱས་པ་རེད་ལབ་ན། དཔེར་ན་ཆ་བཞག་ན་ང་ཚོ་གི་ག་རེ་ལབ་དགོས། རྩིག་པ་འདྲ་བོ་ཡིན་ན་ད་རྩིག་པ་གཅིག་འདི་འདི་ཕར་དོང་དགོས་ཀྱི་ཡོད་ན་དོང་ས་སྒོ་གང་ཡང་གང་ཡང་ཡོད་མ་རེད་བ། ད་སྒོ་གང་ཡང་གང་ཡང་མེད་པ་ཡིན་ན་ད་རྩིག་པ་དེ་གཏོར་ནས་འགྲོ་ཡ་མ་གཏོགས་ཐབས་ཤེས་ཡོད་མ་རེད་བ། དེ་བྱས་དུས་ད་དེ་དུས་ཙམ་པ་ལ་ཁོ་བསྐྱར་གྱི་དེ་ཚོ་གི་ལྟ་གྲུབ་དེ་གི་འཇིག་རྟེན་ཚང་མ་གཏོར་ནས་དེའི་རྣམ་གཞག་དང་དེའི་འགྲེལ་བཤད་དེ་ནང་ལོགས་ལ་ཚང་མ་འདིར་མཐོང་གཏོར་བསྡད་ཡོད། དེའི་ནང་ལོགས་ནས་ཁོས་དེའི་རྩིག་པ་རང་གི་ཕར་གཏོར་གྱིན་ད་གེ་ཡོང་འདྲ་བོ་གཏོར་གྱིན་འཇིག་རྟེན་གཞན་དག་གིས་མཐོང་བ་བྱས་པ་མི་གཞན་དག་ལ། ད་དེ་བྱེད་དུས་ཙམ་པ་ལ་ད་ཁོ་རང་ལ་ཞེ་པོ་ཅིག་གི་ད་གང་ལྟར་སྤྱི་ཚོགས་ཀྱི་དཀའ་ངལ་དང་གདོང་ཤུགས་དེ་ད་ཤེས་མ་དགོས་པ་ད་ཞེ་པོ་ཅིག་ཡོང་ཡ་ཡིན་པ་རེད། དཔེར་ན་ད་ལྟ་ཡང་ང་ཚོའི་ལྟ་བ་མཐུན་མ་ནི་བར་བར་དཀའ་ངལ་ཡོང་དགོས་རེད། དེ་བྱེད་དུས་དེ་འདྲ་གི་བློས་གཏོང་བྱེད་མཁན་གྱི་ད་གང་ལྟར་འདོན་འཇུག་པ་དེ་རེད་ཟེར་བཤད་པ་ད་དེ། ད་དེ་འདྲ་བྱེད་ཀྱི་ནི། དེའི་གི་ག་རེ་ལབ་དགོས་རེད་ད། སྔོན་མ་ཁོ་རང་ཚོ་ཚང་མ་དཀོན་མཆོག་གིས་བཟོས་རྒྱུ་རེད་ལབ་ཡ་གི་ནུབ་ཕྱོགས་ཀྱི་རྨོངས་དད་དེ་ས་ཆ་བྱེ་བྲག་པ་གཅིག་གཅིག་པུ་མ་རེད་པ། ད་ནུབ་ཕྱོགས་ཀྱི་ཡུལ་ཁམས་ཧྲིལ་པོ་ལ་ད་གོ་ད་འདི་ལྟ་སྟངས་འདི་ཡོད་རེད་པ། ད་འདི་ལྟ་སྟངས་འདི་ཡོད་དུས་ད་གིན་ལབ་པ་ནང་བཞིན་རིག་གསར་བསྐྱར་དར་གྱི་སྐབས་ཀྱི་ད་མཁས་པ་དང་ལྟ་གྲུབ་སྨྲ་བ་དང་རྩོམ་འབྲི་མཁན་དང་ད་སྒྱུ་རྩལ་པ་འདི་ཚོ་ཚང་མ་གིས་ད་གོ་ད་འདིའི་རྣམ་གཞག་དེ་ལ་ངོ་ལོག་རྒྱབ་ཀྱི་ནི་ད་ངོ་ལོག་རྒྱབ་པའི་སྐད་འབོད་བྱེད་ལབ་དགོས་མ་རེད་ད། འགྲེལ་བཤད་གཞན་པ་ཞིག་བརྒྱབ་ད་རྡོག་རྡོག་མི་འདོད། ཁྱོད་རང་གི་དངོས་ཡོད་བདེན་པ་མ་ཡིན་པའི་འགྲེལ་བཤད་ཅིག་བརྒྱབ་ཡོད་ན། ང་གི་བདེན་པ་ཡིན་ཆོག་གི་འགྲེལ་བཤད་བརྒྱབ་ཀྱི་ནི་ད་ངོ་རྒོལ་བྱེད་དགོས་པ། དེ་བྱེད་དུས་ཙམ་པ་ལ་ད་དེའི་ལྟ་བ་དེ་ཁྱབ་བརྡལ་བྱེད་ཡག་གི་ནང་ལོགས་ལ་ཨ་ནི་རྦད་དེ་ད་ཞེ་པོ་ཅིག་གི་དེ་དུས་ཚོང་རྒྱག་མཁན་གྱི་ཚོང་པ་དེ་ཚོ་ད་བྱས་རྗེས་ཞེ་པོ་བཞག་ཡོད་ད། ཚོང་པ་དེ་ཚོ་གི་བྱས་རྗེས་བཞག་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། དཔེར་ན་ཆ་བཞག་ན། དེ་དུས་ཀྱི་ས་ཆ་གཅིག་ལ་ལྟ་བ་གསར་བ་ཅིག་དར་གྱི་ཡོད་ན། དེའི་ལྟ་བ་གསར་བ་དེ་ས་ཆ་གཅིག་ལ་ཁྱབ་དགོས་ཀྱི་ཡོད་ན། གློག་འཕྲིན་ནི་ཡོད་མ་རེད། ཨ་ནི་གནམ་གྲུ་ནི་ཡོད་མ་རེད། མོ་ཊ་ནི་ཡོད་མ་རེད། ད་མི་ཡི་རྐང་པ་བརྒྱུད་བྱས་ནས་ད་གང་ལྟར་དེ་ལན་སྐྱེལ་དགོས་མ་རེད། དེ་ལྟ་བ་དེ་དར་ཡག་དཀའ་ལས་ཞེ་པོ་ཡོད་རེད་བ། དེ་འདྲ་ཅིག་དུས་ཚོད་གཏོང་ཡག་དཀའ་ལས་ཁག་པོ་རེད། ཡིན་ན་ད་དེ་དུས་དེ་འདྲའི་ས་ཆ་གཅིག་ནས་གཅིག་ལ་འགྲོ་ཐུབ་མཁན་དེ་སུ་རེད་ལབ་ན་ཚོང་པ་དེ་ཚོ་རེད་བ། ད་ཚོང་པ་དེ་ཚོ་ཚོང་གི་ཆེད་དུ་ཡུལ་གྲུ་གཞན་ནས་གཞན་ལ་འགྲོ་དགོས། ད་ཚོང་པ་དེ་ཚོ་གིས་ཁོང་ཚོ་གི་སྒྱུ་རྩལ་པ་དང་ལྟ་གྲུབ་སྨྲ་བ་དེ་ཚོ་ལ་རོགས་པ་བྱས་ནས་ཁོང་ཚོའི་ལྟ་བ་དེ་ལུང་པ་གཅིག་ནས་གཅིག་ལ་ཕར་ཁྱབ་བརྡལ་བྱས་ནས་ཨི་ཊ་ལི་ནས་འགོ་བཙུགས་བྱས་ནས་ད་ཡོ་རོབ་ཀྱི་ཡུལ་གྲུ་ལ་ཨ་ནི་དེ་ཕར་ཁྱབ་བརྡལ་བྱས་པ་རེད། དེ་ལབ་དུས་ཙམ་པ་ལ་ད་རྡོག་རྡོག་དེ། དུས་རབས་14་པ་ནས་དུས་རབས་17་པའི་བར་དེ་འཛམ་བུ་གླིང་གི་ནང་ལོགས་ལ་གསར་བརྗེ་ཞེ་པོ་བྱས་ཡོད་རེད། དེ་ངས་བཤད་དགོས་ད། གསར་བརྗེ་དེ་ག་རེ་བྱས་པ་ལབ་ན། རྨོངས་དད་ཀྱི་ནང་ལོགས་ལ་བསྡད་བཞག་རྒྱུ་གི་སྤྱི་ཚོགས་དེ་རྨོངས་དད་ཀྱི་ནང་ལོགས་ནས་ཕར་དོང་བྱས་ནས། ཚན་རིག་གི་རྣམ་གཞག་གི་ནང་ལོགས་ལ་གོམ་པ་བརྒྱབ་ཡོད་རེད། དེ་བཤད་དགོས་ད། དེ་ནས་མར་ག་རེ་ཡོང་གི་རེད་ཟེར་ན། བོད་པ་སྐབས་དེ་དུས་ག་རེ་བྱས་ཡོད་རེད། དེ་མར་རྒྱས་ཡོང་གི། ད་ངས་དེའི་རིམ་པ་མདོར་བྱས་ནས་བཤད་ཡག་ཐབས་ཤེས་བྱེད་དགོས་ད། ད་དེ་དུས་གསར་བརྗེ་ལྟ་གྲུབ་ཀྱི་གསར་བརྗེ་དེ་བྱུང་ཡ་དེ་དེ་ཆོས་ལུགས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ཚན་རིག་ལབ་ཡ་ད་ལྟ་ང་ཚོ་གལ་ཆེན་པོ་བརྩི་གི་ཡོད་པ། ད་ཚན་རིག་ལབ་ཡ་དེ་དེ་འདྲ་ཅིག་ནས་བྱུང་བ་རེད། མི་ཡིས་བརྟག་དཔྱད་བྱེད་དགོས་ལབ་ཡ་ཅིག་ཡོད་རེད་བ། ག་རེ་ཡིན་པ་ཡིན་ན་ལས་ཁྱོད་རང་སུས་བཤད་ཀྱི་ཡོད་ན་ལ་ག་འདྲ་ཅིག་ཡིན་པ་ཡིན་ན་ལ་སོ་སོ་གིས་ངེས་པ་རྙེད་ཡ་གི་ཆེད་དུ་སོ་སོས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་རྙེད་བྱས་ནས་དངོས་གནས་ཀྱི་གྲུབ་དོན་ཅིག་རྙེད་ཀྱི་ཡོད་ན་ད་དེ་དངོས་གནས་ཚུལ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེའི་རིམ་པ་དེ་ད་ཚན་རིག་གི་རིམ་པ་དེ་རེད་བ། དེ་ཚན་རིག་གི་རིམ་པ་དེ་དེ་འདྲ་བྱས་ནས་བྱུང་བ་རེད་ཟེར་ལབ་པ། ད་དེ་འགྲོ་བ་མི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཞེ་པོ་ཅིག་གསར་བརྗེ་ཆེན་པོ་ཅིག་ཟེར་གི་ཡོད། ད་གསར་བརྗེ་ཆེན་པོ་རེད་ཡ་བ། ད་དེ་རྩོམ་ལ་དགའ་བོ་ཡོད་མཁན། ལོ་རྒྱུས་ལ་དགའ་བོ་ཡོད་མཁན། འགྲོ་བ་མིའི་སྤྱི་ཚོགས་ཀྱི་པར་ཡོང་འཕེལ་རིམ་ལ་དོ་སྣང་ཡོད་མཁན་དེ་ཚོ་གིས་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས། དེ་སྡེ་ཚན་དེ་ལོ་300་ཡིན་མིན་དེ། ད་དེ་དུས་ང་ཚོ་གི་ཁྱིམ་མཚེས་རྒྱ་ནག་དེ་ད་དེ་དུས་ག་འདྲ་བྱས་ཡོད་ལབ་ན། རྒྱ་ནག་དེ་མིང་རྒྱལ་རབས་སྐབས་རེད། ད་མིང་གོང་མ་སྐབས་རེད། ད་དེའི་ཡིན་ཡང་དེ། དེ་ཡིན་དུས་རྒྱ་ནག་གི་ནང་ལོགས་ལ་ད་རྒྱ་ནག་ཁོ་རང་གི་ཡང་དངོས་གནས་ཀྱི་ག་རེ་ལབ་དགོས། ད་སོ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 ་གི་ད་ངོམ་སོ་བྱེད་ཡ་འདྲ་བོ་དེ་རྒྱ་ནག་གི་གསར་གཏོད་ཆེན་པོ་བཞི་བྱས་ཡོད་ཟེར་ལབ་དགོས་རེད། རྒྱ་ནག་ཁོ་རང་གི་འགྲོ་བ་མིའི་སྤྱི་ཚོགས་ཡང་མིན་ན་འཛམ་བུ་གླིང་འདིའི་ནང་ལོགས་རྒྱ་ནག་གི་གསར་གཏོད་བྱས་ཀྱི་བྱས་རྗེས་ཆེན་པོ་བཞི་བཞག་ཡོད་ཟེར་ལབ་དགོས་རེད་བ། ད་དེའི་ནང་ལོགས་ནས་བྱས་རྗེས་གཅིག་གི་མེ་མདའ། མེ་མདའ་བཟོ་ཡག་གི་མེ་རྫས་ཅིག་ཡོད་རེད་བ། ད་དཔེར་ན་སྔོན་མ་ཡིན་ན་མདེའུ་ཡོད་མ་རེད། མེ་རྫས་ལ་བརྟེན་ནས་མེ་མདའ་བེད་སྤྱོད་གཏོང་དགོས་རེད་བ། དེ་བྱས་དུས་ད་མེ་མདའ་གི་མེ་རྫས་དེ་རྒྱ་ནག་ནས་དར་བ་སོང་ཙང་ད་དེ་སྐབས་དེ་དུས་དར། ད་དེའི་དུས་ཚོད་དེ་ལ། དར་ནས་ད་མེ་ཤུགས་འཕུར་མདའ་དང་ལྕགས་ཀྱི་མེ་སྒྱོགས། ད་དེ་དུས་རྒྱ་ནག་གི་གོང་ལྟར་སྐབས་དེ་དུས་རྒྱ་ནག་གི་ད་དུས་ཚོད་དེ་ལ་མེ་མདའ་གི་མེ་རྫས་དང་མེ་ཤུགས་འཕུར་མདའ་དང་ལྕགས་ཀྱི་མེ་སྒྱོགས་དེ་གསར་བཟོ་བྱས་འདུག་དུས་ཚོད་དེའི་ནང་ལོགས་ལ། ད་དེ་ཡང་ནང་བཞིན་དེ་ལས་གལ་ཆེ་བའི་སྐབས་དེ་དུས་རྒྱ་ནག་ལ་སོག་པོ་གི་བཙན་འཛུལ་ཡོང་གི་ཡོད་རེད་བ། ས་མཚམས་ཁག་ནས་སོག་པོ་དང་འདབས་འབྲེལ་གྱི་ས་ཆ་ཁག་ནས་རྒྱ་ནག་ལ་བཙན་འཛུལ་ཡང་ཡང་ཡོང་གི་ཡོད་དུས་དེའི་བཙན་འཛུལ་དེ་འགོག་ཡག་གི་ཆེད་དུ་ད་ད་ལྟ་རྒྱ་ནག་དང་འཛམ་བུ་གླིང་ལ་སྐད་གྲགས་ཡོད་དུས་རྒྱ་ནག་གི་ལྕགས་རི་རིང་པོ་ལབ་ཡོད་དོ། རྒྱ་ནག་ལྕགས་རི་རིང་པོ་ལབ་ཡོད། ད་དེ་སྤྱིར་བཏང་ཁོ་རྨང་གཞི་རུ་སྔོན་མ་ནས་ཡོད་ས་རེད། དེ་སྔོན་ནས་ཡིན་ན་ཡང་ད་རིག་གསར་བསྐྱར་དར་གྱི་སྐབས་ལ་རྒྱ་ནག་གི་ལྕགས་རི་རིང་པོ་ཕར་རྒྱ་ཆེ་རུ་གཏོང་ཡ་སྤུས་དག་རུ་གཏོང་ཡ་དེ་རྒྱ་སྐྱེད་དང་ཉམས་གསོ་བྱས་ཡོད་རེད། ད་དེ་ནས་རྒྱ་ནག་དེ་ད་ཞིང་པ་དེ་དཔེ་ཤུགས་ཆེན་པོ་རེད་པ། རྒྱ་ནག་གི་ས་ཆ་ལ་རྒྱུས་ཡོད་མཁན་བྱས་པ་ན་རྒྱ་ནག་གི་འཚོ་རྟེན་གཙོ་བོ་དེ་ཞིང་པ་རེད་པ། དེ་ཡིན་དུས་ཙམ་པ་ལ་ད་དེ་དུས་རྒྱ་ནག་གི་ཞིང་ལས་ཀྱི་ནང་ལོགས་ལ་གསར་བརྗེ་ཆེན་པོ་ཞིག་བྱུང་ཡོད་རེད། དེ་བྱུང་ཡ་དེ་རྒྱ་ནག་གི་ད་ག་རེ་ལབ། ཁོ་རང་གི་མིང་དེ་ཞུ་ཀོང་ཆེ་ཡིན་ནོ། ཞུ་ཀོང་ཆེ་ལབ་དེ་རྒྱ་མི་རིགས་རང་རེད། རྒྱ་མི་རིགས་ཞུ་ཀོང་ཆེ་ལབ་དེ་དང་སྐབས་དེ་དུས་རྒྱ་ནག་ནང་ལ་དེ་ཉིད་ཨི་ཊ་ལི་གི་ཆོས་སྤེལ་མཁན་ལི་མ་ཐུའུ་ལབ་ཅིག་འདུག་ཁོང་གཉིས་གཉིས་མཉམ་དུ་ཞིང་སྲིད་ཤེས་བྱ་ཀུན་ཁྱབ་གཞན་གྱི་ཞིང་ལས་བྱེད་ཡག་གི་སྐོར་ལ། ཡིག་འབྲུ་འབུམ་བདུན་བྱས་ཡོད་པ་ད་གཞུང་གསར་བ་ཙམ་ཁོང་ཞིང་ལས་བྱེད་སྟངས་སྐོར། ཞིང་ལས་ག་འདྲ་བྱས་ནས་ཡར་རྒྱས་རྒྱ་སྐྱེད་བྱེད་དགོས་པ་སྐོར་ད་ཞིང་ལས་ཀྱི་གཞུང་ལུགས་ཙམ་དུ་དེ་རྒྱ་ནག་ད་དེ་འདྲ་གི་ད་གང་ལྟར་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་ཡོད་རེད། དུས་ཚོད་དེའི་ནང་ལ་ད་འགྲོ་བ་མིའི་གི་འཚོ་གནས་བྱེད་ཡག་ཆེད་ཡར་རྒྱས་འགྲོ་ཡག་ཆེད། ད་ང་ཚོ་རྒྱ་གར་ལ་ཆ་མཚོན་ན་ང་ཚོའི་ཁྱིམ་མཚེས་རྒྱ་གར་ལ་ཆ་མཚོན་ན་སྐབས་དེ་དུས་ད་རྒྱ་གར་དེ་ད་དུས་རབས་ད་ལྟ་རིག་གསར་བསྐྱར་དར་དེ་དུས་རབས་14་པ་ནས་ད་དུས་རབས་17་པ་ད་དེའི་ཡིན་རོགས་བྱེད་རོགས། དེ་བྱེད་དུས་ཙམ་པ་ལ་ད་རྒྱ་གར་ལ་སྐབས་དེ་དུས་དུས་རབས་13་པ་ནས་མར་འགོ་ཚུགས་ཏེ་ད་རྒྱ་གར་ལ་ཕྱིའི་བཙན་འཛུལ་ཞིག་བྱུང་བ་རེད། རྒྱ་གར་ལ་ཕྱིའི་བཙན་འཛུལ་དེ་རྒྱ་གར་གྱི་བྱང་ཕྱོགས་ནས་བརྒྱུད་བྱས་ནས་ད་ཕལ་ཆེར་ལོ་300་ཟེར་ལ་ད་གང་ལྟར་ཨ་རབ་དང་ཏུར་ཀི་དང་ཨབ་གྷ་ནི་སི་ཐན་དང་ད་དེ་འདྲའི་ཁ་ཆེ་གི་བཙན་འཛུལ་ཕར་མུ་མཐུད་ནས་ཁ་ཆེ་གི་བཙན་འཛུལ་གཅིག་གི་རྗེས་ལ་གཅིག་བྱས་ནས་གང་ལྟར་ལོ་300་ཡན་ཡོད་ཅིག་ལ་ད་རྒྱ་གར་དེ་ཕྱི་གི་བཙན་འཛུལ་གྱི་དབང་སྒྱུར་འོག་ད་ཚུད་པའི་དུས་ཚོད་དེ་རེད། ད་དེ་ལ། ད་དེ་འདྲ་གི་ཕྱིའི་བཙན་འཛུལ་འོག་ཚུད་ནས་དཀའ་ངལ་ཞེ་པོ་བྱུང་ཡོད་པ་ཡིན་ན་རྒྱ་གར་གྱི་ད་ཧིན་དུ་དེ་སོགས་ཀྱིས་ད་གང་ལྟར་སོ་སོ་གི་རིག་གཞུང་དང་མི་རིགས་དེ་མ་བརླག་ཡག་གི་ཆེད་དུ་ད་འཐབ་རྩོད་མང་པོ་བྱས་ཡོད་རེད། ཁོ་རང་ཚོ་གི་ད་ཅིག་རིག་གཞུང་དེ་ཨ་མའི་གདོད་མའི་གི་རིག་གཞུང་དེ་གནས་ཡག་ལ་དཀའ་ལས་ཞེ་པོ་བརྒྱབ་པ་རེད། དེ་ད་རིག་གཞུང་གི་ཆ་ཤས་མང་པོ་ཞེ་པོ་ཅིག་ཉམས་ཆག་ཕྱིན་པ་རེད། ཨ་ནི་ང་ཚོ་ནང་པ་ལ་ཆ་མཚོན་ན་དཔལ་ནཱ་ལེནྡྲ་ལ་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་བརྩི་བ་རེད་པ། ནཱ་ལེནྡྲ་ཡུ་ནི་ཝར་སི་ཊི། ད་དེ་འདྲ་བོ་ཆ་བཞག་ན་ད་དུས་ཚོད་དེའི་ནང་ལ་གང་ལྟར་ད་ཏུར་ཀི་གིས་ད་གང་ལྟར་གཏོར་བཤིག་བཏང་རེད་ལབ་དགོས་པ། ནཱ་ལེནྡྲ་ཚོ་གཏོར་བཤིག་བཏང་ད་དེའི་དུས་ཚོད་དེ་རེད། ཕྱོགས་གཅིག་ནས་ད་རྒྱ་གར་དེ་ཕྱིའི་བཙན་འཛུལ་ཞེ་པོ་ཅིག་གིས་ད་སྡུག་པོ་གཏོང་དུས་ཚོད་ཅིག་རེད་འདུག་བ། ཡང་ཕྱོགས་གཞན་དག་ཅིག་ནས་དུས་ཚོད་དེ་ལ་ག་འདྲ་བྱས་ཡོད་ཟེར་ན། རྒྱ་གར་ལ་རིག་གནས་གསར་བ་ཅིག་དར་ཡོད་རེད། ད་རིག་གནས་གསར་བ་དར་ཡ་དེ་པར་ཤི་དང་པར་ཤི་ལབ་དུས་ད་ཨི་རན་དང་ཨ་རབ་དང་ད་དེ་ཚོ་ནས་དེ་ཁང་པ་བཟོ་སྐྲུན་བྱས་ནས་ད་རིག་གནས་དེ་ཡང་རྒྱ་ཆེན་པོ་ཞེ་པོ་རེད། ད་སྐད་གྲགས་ཆེན་པོ་ཞེ་པོ་འདུག་བ་སྐབས་དེ་དུས། དེ་བྱས་དུས་ཁོང་ཚོ་གིས་བཙན་འཛུལ་བྱས་པ་དང་མཉམ་དུ་རྒྱ་གར་ལ་ཁང་པ་བཟོ་ཡ་གི་ད་ལག་རྩལ་དང་རིག་གནས། ད་དེ་ག་ནང་བཞིན་རོལ་མོ་གཞས་བཏང་ཡ་གི་རོལ་ཆ་གི་སྐོར་ལ་ད་རིག་གནས་གསར་བ་མང་པོ་དར་བ་དང་། ཨ་ནི་རྒྱ་གར་གྱི་སྔ་མ་གི་ཁང་པ་བཟོ་སྐྲུན་དང་རོལ་མོ་གི་རིག་གནས་དེ་ཚོ་ལ་ད་རྒྱ་སྐྱེད་དང་འཕེལ་རྒྱས་ཞེ་པོ་བྱུང་བ་རེད། ད་དེ་ནས་མར་རིག་གནས་བསྐྱར་དར་རིག་གསར་བསྐྱར་དར་གྱི་མཇུག་གི་སྐབས་ད་དུས་རབས་16་པ་དེའི་ནང་ལོགས་ལ་ད་ང་ཚོ་ཚང་མ་གིས་ཧ་གོ་ཡ་གཅིག་གི་རྒྱ་གར་ལ་ཨག་བར་གྱི་དབང་སྒྱུར་བྱས་ནས་ཞིག་གོ་གི་ཡོད་རེད་པ། ད་རྒྱ་གར་གྱི་ནང་ལོགས་ལ་ཨག་བར་དེ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ལོ་རྒྱུས་ནང་ལ་ད་དེ་དུས་རབས་16་པའི་ནང་རེད། ད་ཨག་བར་གྱིས་རྒྱ་གར་ལ་དབང་སྒྱུར་བྱས་དུས་ཙམ་པ་ད་རྒྱ་གར་ཡར་རྒྱས་ཞེ་པོ་འགྲོ་ཡོད་དངོས་གནས། ཨག་བར་གྱི་སྔོན་གྱི་སྤྱིར་བཏང་ཨག་བར་ཁོ་རང་ཁ་ཆེ་ཞིག་རེད། ཁོ་རང་གི་ཨག་བར་དེ་ཨ་ཕ་གི་མི་རྒྱུད་དེ་ཨུ་ཛ་ཀི་སི་ཐན་ལ་དེ་ནི་རེད་དོ། མ་རྒྱུད་དེ་ད་སོག་པོ་གི་མི་རིགས་ཅིག་རེད། ཆིང་གི་སི་ཁཱན་གི་མི་རིགས་ཅིག་རེད། དེ་འདྲའི་བྱས་ཀྱི་ནི་ཨག་བར་གྱིས་རྒྱ་གར་ཟ་བའི་སྐབས་ལ་ཨག་བར་དེ་ལྟ་བ་གུ་ཡངས་པོ་ཞེ་པོ་ཅིག་བྱུང་བའི་སྐད་ཆ་རེད། རྒྱ་གར་ཟ་བ་གང་ཞིག་ལ་ལྟ་བ་གུ་ཡངས་པོ་ཞེ་པོ་ཅིག་སྔོན་མ་ཁ་ཆེ་གི་རྒྱལ་པོ་ད་མང་པོ་ཅིག་ཟ་སོང་། རྒྱལ་ཁབ་ཨ་རབ་ཡིན་ན་འདྲ་ཨི་རན་ཡིན་ན་འདྲ་མང་པོ་ཅིག་ཟ་བའི་སྐབས། ཆོས་ལུགས་ཀྱི་ཁ་ཆེ་རང་གི་ཆོས་མ་གཏོགས་བྱེད་མ་ཆོག་པ་དཔེ་དེ་ཧིན་དུ་གི་ཆོས་ག་ཚོད་ཐུབ་ཐུབ་ནོར་བ་ཁོང་ཚོ་གི། ད་ཨག་བར་བྱུང་བའི་སྐབས་ལ་ཨག་བར་གྱི་དཔེ་ལྟ་བ་གུ་ཡངས་པོ་ཞེ་པོ་བྱས་ཀྱི་ནི་ཁོ་རང་གི་དཔེ་དེ། ཧིན་དུ་གི་ཆོས་སྔོན་མ་ཉམས་ནས་སྔོན་མ་ཧིན་དུ་དེ་ཚོ་ཁ་ཆེ་གི་དཔེ་དེ་བཙན་པོ་བྱས་ནས་ཁ་ཆེ་བཟོ་རྒྱུ་དེ་ཚོ་ཡང་ཁོ་ཚོ་རང་མོས་ཚོར་ཡང་བསྐྱར་ཧིན་དུ་ལ་བཟོ་བཅུག་ཡ་དེ་འདྲ་གི་ད་རང་དབང་སྤྲད་རེད། ད་ད་ནང་བཞིན་ཨག་བར་ཁོ་རང་སྤྱིར་བཏང་ཞེ་པོ་སློབ་སྦྱོང་ཡོད་རྒྱུ་དང་མཁས་པ་ཞེ་པོ་ཅིག་རེད་མི་འདུག་བ། དེ་མིན་པ་ཡིན་ན་ཁོ་རང་སློབ་སྦྱོང་མི་གཞན་དག་སློབ་སྦྱོང་བྱེད་བཅུག་ཡ་ལ་དཔེ་མི་སྲིད་དགའ་པོ་ཡོད་རེད། དེ་འདྲ་བྱེད་དུས་ཨག་བར་གྱིས་རྦད་དེ་རྒྱ་གར་གྱི་སློབ་སྦྱོང་གི་རིམ་པ་དེ་ཞེ་པོ་ཅིག་ཡར་རྒྱས་བཏང་རེད། སྔོན་མ་གི་ཁ་ཆེ་གི་རྒྱལ་པོ་དེ་ཚོ་གིས་རྒྱ་གར་ལ་དབང་སྒྱུར་བྱེད་དུས་ཙམ་པ་ལ། དཔེར་ན་ཆོས་ལུགས་ཀྱི་གཞུང་ལུགས་ཡིན་ན་འདྲ་ལོ་རྒྱུས་ཡིན་ན་འདྲ་དེ་ཚོ་ཚང་མ་ཁ་ཆེ་རང་གི་ཡི་གེ་ལ་མ་གཏོགས་འབྲི་མ་ཆོག་ཟེར་བ། ཡིན་ན་ཨག་བར་གྱི་སྐབས་ལ། ལེགས་སྦྱར་གྱི་སྐད་སཾ་སྐྲྀ་ཏ་ལ་དེ་དཔེ་དོ་སྣང་ཞེ་པོ་སྤྲད་བྱས་ནས་སཾ་སྐྲྀ་ཏ་གི་ནང་ལོགས་ལ་དེ་ནི་དཔེ་དེ། དེབ་མང་པོ་ཞེ་པོ་ཅིག་ཁོ་རང་གིས་པར་སྐྲུན་བྱས་པ་རེད། ད་དེ་ནི་སྔོན་མ་གི་ཁ་ཆེ་གི་རྒྱལ་པོ་དེ་ཚོ་གིས་དབང་སྒྱུར་བྱེད་དུས་ཙམ་པ་ལ་ཁོ་ཁ་ཆེ་གི་རྒྱལ་པོ་ཁོ་རང་ཚོ་གི་འདོད་པ་ག་རེ་ཡོད་པ་དེ་མ་གཏོགས་ཁྲིམས་དང་ལམ་ལུགས་སྲོལ་ཟེར་ཏེ་རྩ་བ་ཉིད་ནས་བརྩི་འཇོག་བྱེད་ཀྱི་མེད་དུས་ཨག་བར་གྱི་སྐབས་ལ་ནི་ཁྲིམས་གསར་པ་བཟོས་བྱས་རྒྱ་གར་གྱི་ཁྲིམས་ཀྱི་ལམ་ལུགས་ཀྱི་ཐོག་ནས་དགོངས་དག་ཁོ་རང་གིས་སྐྱོང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་ཆོས་ལུགས་ཀྱི་དབྱེ་བ་མེད་པ། ཆོས་ལུགས་སོ་སོའི་ནང་པ་བྱས་ན་འདྲ། ཁ་ཆེ་བྱས་ན་འདྲ། ཧིན་དུ་བྱས་ན་འདྲ། ཆོས་ལུགས་ཀྱི་རྩ་བ་ཉིད་ནས་དབྱེ་བ་མེད་པ། ད་དེ་འདྲ་གི་གོ་ལོང་ཞིག་བཟོས་པ་རེད། དེ་བཟོས་དུས་ཙམ་པ་ལ་ད་ད་ལྟ་ང་ཚོ་རྒྱ་གར་གྱི་ཆོས་ལུགས་ནང་ལོགས་ནས་སིག་གི་ཆོས་ལུགས་ལབ་ཡ་ཅིག་འདུག་སིག་གི་ཆོས་ལུགས་ལབ་ཡ་གི་ད་སིག་གི་ཆོས་ལུགས་དང་པོ་བཟོ་མཁན་དེ་གུ་རུ་ནཱ་ནག་རེད་ལབ་དགོས་རེད། ད་གུ་རུ་ནཱ་ནག་ལབ་ཡ་དེ་ག་དུས་བྱུང་བ་ལབ་ན་ཨག་བར་གྱིས་རྒྱ་གར་དབང་སྒྱུར་བྱས་པའི་ལྟ་བ་གུ་ཡངས་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་དེའི་ནང་ལོགས་ལ་ད་གུ་རུ་ནཱ་ནག་གི་བཟོ་འདྲ་བོ་གི་རྣམ་འགྱུར་དང་མཁས་པ་ཆེན་པོ་མང་པོ་བྱུང་བ་རེད་རྒྱ་གར་ལ། དེ་འདྲའི་བྱས་པའི་རྡོག་རྡོག་དེ། རྒྱ་གར་དེ་ཡང་ཡོ་རོབ་ལ་རིག་རྩལ་བསྐྱར་དར་གྱི་དུས་རབས་སྨད་ཀྱི་སྐབས་ལ་ད་ཡར་རྒྱས་ཆེན་པོ་ཞེ་པོ་འགྲོ་ཡོད་རེད། དངོས་གནས་འགྲོ་བ་མིའི་འཚོ་གནས་ཀྱི་ཆེད་དུ་ད་ཕྱོགས་གང་ས་ཅི་ཐད་ནས་ཡར་རྒྱས་ཞེ་པོ་ཕྱིན་པ་རེད། ཨ་ནི་ཤེས་རིག་གསར་བ་མང་པོ་དར་ཡོད་རེད། ལྟ་བ་གུ་ཡངས་པོ་ཆགས་པ་རེད། ཨ་ནི་རྒྱ་གར་གྱི་ཡུལ་ཁམས་འཐོར་བསྡད་རྒྱུ་དེ་ཚོ་རྡོག་རྩ་གཅིག་སྒྲིལ་གྱི་སྤྱི་ཚོགས་ཅིག་གི་ནང་ལོགས་ལ་གོམ་པ་བརྒྱབ་ཡོད་རེད། ད་དེ་རེད། ད། དེའི་གྲས་དེ་ད་འཛམ་བུ་གླིང་སྤྱི་ཡོངས་ཡོ་རོབ་ལ་རིག་རྩལ་བསྐྱར་དར་ལོ་300་གི་ནང་ལོགས་ལ་ག་འདྲ་བྱུང་ཡོད་པ། རྒྱ་ནག་ལ་ག་འདྲ་བྱུང་ཡོད་པ། རྒྱ་གར་ལ་ག་འདྲ་བྱུང་ཡོད་པ་དེ་ད་རིམ་པ་ཅིག་ཤེས་ཚར་བ། ད་དེའི་ནང་ལོགས་ལ་ང་ཚོ་བོད་དེ་ག་འདྲ་བྱས་ཡོད་ལབ་ན། དེའི་ལོ་300་གི་ལོ་རྒྱུས་དེའི་ནང་ལོགས་ལ་ཨ་ནི་ང་ཚོ་བོད་དེ་ག་འདྲ་བྱས་ཡོད་ཟེར་ན། བོད་ཀྱི་འཛམ་བུ་གླིང་ཆགས་སྟངས་ཀྱི་འགྲེལ་བཤད་དེ་དེ་དུས་ཡང་རིའི་རྒྱལ་པོ་རི་རབ་ཀྱི་དབུས་ལ་ཡོད་པ། ཉི་མ་གིས་འཛམ་བུ་གླིང་ལ་སྐོར་ར་རྒྱག་གི་ཡོད་པ་གི་གཞུང་ལུགས་དེ་ད་ཁྱབ་བརྡལ་བྱེད་དགོས་བོད་པ་དེ། དེའི་ལྟ་བ་གསར་བ་ཅིག་ལ་འགྲོ་གི་ཡོད་མ་རེད། ད་མི་གཞན་དག་གིས་ད་དྲིལ་བསྒྲགས་བྱས་ཚར། ལྟ་བ་འགྱུར་བ་གཏོང་རྒྱུ་གི་ལྟ་བ་དེ་ཁྱབ་བསྒྲགས་བྱས་བྱས་ནས་ལྟ་བ་དེ་འདྲ་ཅིག་གི་ནང་ལོགས་ལ་ད་བོད་པ་ཕར་ཤ་འཐེན་རུ་འཐེན་བྱས་ནས་བསྡད་ཡོད་རེད། ད་དེ་ལས་ཛ་དྲག་དེ་ག་རེ་ལབ་ན། ད་དེའི་སྐབས་ལ་ལོ་300་དེའི་ནང་ལོགས་ལ་བོད་པ་ལ་ཤོག་ཁག་རང་བཞིན་གྱི་གྲུབ་མཐའ་རྒྱ་སྐྱེད་བྱས་ནས། ཡིན་ཡང་ནང་པ་རེད། ཚང་མ་ནང་པ་ཡིན་པ་གང་ཞིག་ལ་གྲུབ་མཐའ་འདྲ་མི་འདྲ་གི་མིང་བཏགས་བྱས་ནས་གྲུབ་མཐའ་རྒྱ་སྐྱེད་བྱས་ནས་གྲུབ་མཐའ་གི་ཤོག་ཁག་བར་ལ་ད་ནང་འཁྲུག་རྒྱབ་ཡག་གི་དུས་ཚོད་ཅིག་རེད། དཔེར་ན་ཡོ་རོབ་ལ་རིག་རྩལ་བསྐྱར་དར་གྱི་སྐབས་ལ་ད་ང་ཚོ་ལོ་རྒྱུས་རིམ་པ་མ་ཡོང་གི་རེད་བ། གཡའ་བཟང་དང་ཕག་གྲུ་བར་ལ་དམག་འཁྲུག་བྱུང་བ་རེད། ས་སྐྱ་དང་ཕག་གྲུ་བར་ལ་དམག་འཁྲུག་བྱུང་བ་རེད། རིན་སྤུངས་པ་དང་སྡེ་པ་གཙང་པ་བར་ལ་དམག་འཁྲུག་བྱུང་བ་རེད། སྡེ་པ་གཙང་པ་དང་དགེ་ལུགས་ཀྱི་བར་ལ་དམག་འཁྲུག་བྱུང་བ་རེད། ད་དེ་ཚོ་ཚང་མ་ཡང་ཚང་མ་ནང་པ་རྐྱང་རྐྱང་རེད། ཡིན་ན་དམག་འཁྲུག་དེ་གྲུབ་མཐའ་གཅིག་གི་མིང་གི་འོག་ནས། ཆོས་ཀྱི་སྡེ་ཚན་གཅིག་གི་མིང་གི་འོག་ནས་ད་གང་ལྟར་མོན་གྷོ་ལ་སྡེ་གཟར་གྱི་དམག་འཁྲུག་ཞེ་པོ་ཅིག་གི་སྐབས་འཁེལ་ཡོད་རེད། ད་དེ་བསམ་བློ་གཏོང་བ་ཡིན་ན། ཨ་ནི་ང་ཚོ་འཛམ་བུ་གླིང་འགྲོ་ས་གི་ཁ་ཕྱོགས་དེའི་ནང་ལ་ང་ཚོ་རྗེས་ཞེ་པོ་ཅིག་དེ་དུས་ནས་ལྷག་འདུག་ད་དེ་ང་ཚོ་ཧ་གོ་དགོས། ད་རྡོག་རྡོག་དེ་ག་རེ་བཤད་དགོས་རེད་ཟེར་ན། སྐབས་དེ་དུས་འཛམ་བུ་གླིང་འགྱུར་བ་གི་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་ཡ་དེ། ཨ་ནི་འཛམ་བུ་གླིང་གི་གུ་ཡངས་རུ་འགྲོ་ཡ་ཅིག་གི་དུས་ཚོད་ལ། ཕྱོགས་གཅིག་ནས་ལྟ་བ་གི་ཆ་ནས་གུ་ཡངས་རུ་འགྲོ་གི་ཡོད་པ་དང་། ཨ་ནི་ཆབ་སྲིད་ཀྱི་ཆ་ནས་ཨ་ནི་གཅིག་རྒྱ་གར་འདྲ་བོ་ཆ་མཚོན་ན་ཚུར་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་བོད་པ་ནང་འཁྲུག་རྒྱབ་ཀྱི་ནས་བསྡད་ཡོད་རེད་ཟེར་བཤད་པ་ད། ད་དེ་བོད་པ་གི་ཞན་ཆ་གི་ཕྱོགས་རེད། ད་སྐབས་དེ་དུས་བོད་ནང་ལོགས་ལ་ཡག་ཆ་ཡང་བྱུང་ཡོད་རེད་ཟེར་ན་ཡང་བྱུང་ཡོད་རེད། ཡང་ཡག་པོ་གི་ཆ་ཡང་བྱུང་ཡོད་རེད། ཡག་པོ་གི་ཆ་ནས་བསམ་བློ་གཏོང་ནས་ད་ད་ལྟ་ང་ཚོ་འཛམ་བུ་གླིང་ལ་ངོམ་ཡག་གི་ཡོད་ནི་མིན་ནི་ཕོ་བྲང་པོ་ཏ་ལ་ལབ་ཡ་ཅིག་འདུག་ད་དེ་དེ་དུས་རྒྱལ་བ་ལྔ་པ་གི་སྐབས་ལ་དགོངས་དག་དབུ་འཛུགས་བྱས་བྱས་ནས་རྒྱལ་བ་ལྔ་པ་དགོངས་པ་རྫོགས་ཚར་བའི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གཙོ་བོ་དཀའ་ལས་བརྒྱབ་བྱས་ནས་པོ་ཏ་ལ་ལབ་ཡ་ད་ད་ལྟ་འཛམ་བུ་གླིང་ལ་ངོམ་ཡག་གི་ཕོ་བྲང་ཅིག་འདུག་ད་དེ་ཡང་སྐབས་དེ་དུས་བྱུང་ཡོད། ད་རིག་རྩལ་བསྐྱར་དར་གྱི་ད་དུས་རབས་གཉིས་འདྲ་བོ་ཅིག་ལ་བྱུང་བ་རེད་བ་དེ། ད་དེ་ག་ནང་བཞིན་དཔེར་ན་ནང་པ་གི་བསྟན་པ། ནང་པ་སངས་རྒྱས་པའི་བསྟན་པ་དེ་ད་སྔོན་མ་དཔེར་ན་བོད་ཆོས་རྒྱལ་སྐབས་ལ་དར་རྒྱུ་གི་ད་ལྟ་གྲུབ་འདྲ་བོ་དེ་ཕར་ཞེ་པོ་ཅིག་དར་སྤེལ་ཕྱིན་ཡོད་རེད་ཟེར་དུས། དེ་བྱེད་དུས་དེ་འདྲ་གི་ད་རིག་གནས་ཀྱི་སྐོར་ལ་དཔེར་ན་རྣམ་དཔྱོད་དང་ད་སྙིང་རུས་ཅན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་བྱུང་ཡོད་རེད། ད་སྐབས་དེ་དུས་དཔེར་ན་ད་ལྟའི་ཆར་ད་ཧ་ལམ་བོད་ནང་ལོགས་ནས་ད་དཔེ་ཆ་དེབ་མང་ཤོས། ཧ་ལམ་འཛམ་བུ་གླིང་ནང་ལོགས་ནས་མི་གཅིག་གིས་ད་བརྩམས་པའི་གི་བརྩམས་ཆོས་མང་ཤོས་དེ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ལབ་ཡ་ཅིག་ལབ་གི་ཡོད་རེད་བ། ད་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ལབ་ཡ་དེ་གི་ཁོ་རང་གི་གསུང་འབུམ་གཅིག་པུ་ལ་པོད་133ཡོད་རེད་ཟེར་ལབ་གི་འདུག་བ། བཤད་སྟངས་ད་སྤྱིར་བཏང་གྲངས་ཀ་མང་ཉུང་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་སྟེ། ད་ཆ་མཉམ་གྱི་བསམ་བློ་གཏོང་བ་ཡིན་ན་བོ་དོང་པཎ་ཆེན་གཅིག་པུ་ལ་གསུང་འབུམ་པོད་133ཡོད་རེད་ཟེར་ལབ་པ་རེད། ད་དེ་འདྲའི་གི་མཁས་པ་ཆེན་པོ་དེ་ཡང་སྐབས་དེ་དུས་བྱུང་བ་རེད་ཟེར་བ་རེད། ད་དེ་ག་ནང་བཞིན་དངོས་གནས་བོད་གངས་ཅན་ལྗོངས་ལ་ད་བཀའ་དྲིན་ཆེན་པོ་ཞེ་པོ་ཡིན་པ། ཨ་ནི་མཁས་པ་སྙན་གྲགས་ཆེན་པོ་ཞེ་པོ་ཡིན་པ་ས་སྐྱ་པཎྜི་ཏ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ། ད་དེའི་བཟོ་འདྲ་བོ་ཡང་བོད་ནང་ལ་སྐབས་དེ་དུས་ཀྱི་རྣམ་དཔྱོད་ཅན་གྱི་སྐྱེས་བུ་དམ་པ། ཨ་ནི་ཅིག་བོད་པའི་རིག་གནས་དང་ལྷག་པར་དུ་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་ཐོག་ལ་བྱས་རྗེས་ཆེ་བ་དེ་ཨ་ནི་མི་མང་པོ་ཞེ་པོ་བྱུང་ཡོད་རེད། དེ་ད་ཡག་ཕྱོགས་རེད། ཡིན་ན་ཡང་འགྲོ་བ་མི་གཅིག་ལ་ཆ་མཚོན་ན་འགྲོ་བ་མི་གཅིག་འཚོ་གནས་བྱེད་ཡ་དང་ལྷག་པར་དུ་རྒྱལ་ཁབ་ཅིག་འཚོ་གནས་བྱེད་ཡ་གི་རིག་གནས་གསར་བ་དེ་ནི་རྩ་བ་ཡིན་ད་ཧ་ལམ་དར་མེད་པ་རེད། ད་དེའི་ནང་ལ། འཇིག་རྟེན་མི་ཆོས་ལ་འཚོ་གནས་ཀྱི་ཆ་ནས་ད་སྐབས་དེ་དུས་དགོངས་དག་ང་ཚོ་ ཨ་ནི་ཡོ་རོབ་ཀྱི་རིག་རྩལ་བསྐྱར་དར་གྱི་རྗེས་ཟིན་ཡོད་མ་རེད། ད་ངས་དེ་ཞུ་དགོས་རྡོག་རྡོག་ད་དུས་ཚོད་དེ་ལ་རིག་རྩལ་བསྐྱར་དར་གྱི་དུས་ཚོད་དེའི་ནང་ལོགས་ལ་ད་ལྟ་ང་ཚོ་དེའི་རྒྱལ་ས་གི་ས་ཆ་ཞིག་འདུག་ཨ་རི་ལ་ཞིག་འདུག་ད་ཨ་རི་ལ་གི་ས་ཆ་དེ། ང་ཚོ་གི་ད་ལྟ་ཁོ་ལམ་བྷ་སི་ལབ་ཀྱི་བཤད་གི་རོ། ཁེ་སི་ཊོ་ཕར་ཁོ་ལམ་བྷ་སི་ལབ་ཀྱི། ད་ཁོ་རང་གི་ཨ་རི་གནས་ཡག་གི་དུས་ཚོད་དེ་ད་ཡོ་རོབ་རིག་རྩལ་བསྐྱར་དར་དེའི་སྐབས་ཏག་ཏག་འཁེལ་གྱི་ཡོད་རེད། དཔེར་ན་ཆ་བཞག་ན་སི་པན་གྱི་རྒྱལ་མོ་གིས་1492ལ་ཁོ་ལམ་བྷ་སི་ལབ་དེ་རྒྱ་གར་ལ་ད་ཞེ་པོ་ཅིག་སྐད་གྲགས་ཡོད་ས་རེད་བ། དེ་དུས་ཡོ་རོབ་ནང་ལ། ད་སྤྱིར་བཏང་དེ་དུས་ཡོ་རོབ་ཀྱི་ནང་ལོགས་ལ་སི་པན་གྱི་རྒྱལ་མོ་དེ་ཞེ་པོ་ཅིག་དབང་ཐང་ཆེན་པོ་ཅིག་སི་པན་ནི་སྟོབས་ཤུགས་ཆེན་པོ་ཞེ་པོ་བྱས་དུས། རྒྱ་གར་དེ་དེ་དུས་ད་འཛམ་བུ་གླིང་གི་ནང་ལོགས་ནས་གསེར་གྱི་ཐོན་ཁུངས་ཆེན་པོ་ཞེ་པོ་ཡོད་བ། ད་ལྟ་རྒྱ་མཚོ་གི་ནང་ནས་མཐོང་ཡ་བུད་མེད་ཀྱི་རྒྱན་ཆ་མུ་ཏིག་འདུག་བ། མུ་ཏིག་གི་ཐོན་ཁུངས་ཆེན་པོ་ཞེ་པོ་ཅིག་ཡིན་པ། ད་དེ་འདྲ་གི་སྐད་གྲགས་ཞེ་པོ་ཅིག་ཡོད་རེད་རྒྱ་གར་དེ། དེ་འདྲ་གི་སྐད་གྲགས་ཡོད་དུས་སི་པན་གྱི་རྒྱལ་མོ་གིས་ད་ཡིན་གཅིག་མིན་ང་ཚོ་རྒྱ་གར་ལ་ཡང་རག་དགོས་འདུག་རྒྱ་གར་གྱི་ལུང་པ་དེ། ལབ་དེ་ནི་ད་རྒྱ་གར་ཚུར་ཡག་གི་ཆེད་དུ་ནི་ཁོ་ལམ་བྷ་སི་ལ་ནི་ད་རྒྱ་གར་རྩེ་ག་ལ་བཏང་བ་རེད་བ། དེ་གཏོང་དུས་ཙམ་པ་ལ་ཁོ་རང་གང་ལྟར་ལམ་ཁ་ནོར་བྱས་ནི་མཐའ་མ་རྒྱ་གར་ལ་མ་རེད་མི་ད་ཨ་རི་སླེབས་འགྲོ་བ། དེ་བྱས་ནི་མཐའ་མ་དེ་གང་ལྟར་ཁོ་ལམ་བྷ་སི་གི་ཨ་རི་རྙེད་ད་དོ་ཡོ་རོབ་ཀྱི་ཨ་རི་རྙེད་ཡག་གི་དུས་ཚོད་དེ་ཏག་ཏག་ཡོ་རོབ་ལ་རིག་རྩལ་བསྐྱར་དར་བྱུང་བ་དེའི་དུས་ཚོད་ཏག་ཏག་འཁེལ་གྱི་ཡོད་ད། དེ་ཚོ་ཚང་མ་བསྡོམས་བརྒྱབ་པ་ཡིན་ན་ཡོ་རོབ་ལ་རིག་རྩལ་བསྐྱར་དར་གྱི་སྐབས་ལ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་དང་མི་རིགས་གཞན་དག་དེ་ཚོ་གིས་སོ་སོའི་རྒྱལ་ཁབ་ཀྱི་ས་ཆ་དང་རྒྱལ་ཁབ་ཀྱི་བདག་དབང་ག་རེ་ཡོད་པ་དེ་སྲུང་སྐྱོབ་བྱེད་ཡ་ལ་འབད་བརྩོན་བྱས་པ་མ་ཟད། གླིང་ཆེན་གཞན་དག་དང་ས་ཆ་གཞན་དག་བཙལ་བྱས་ནས་གླིང་ཆེན་གཞན་དག་དང་ས་ཆ་གཞན་དག་ལ་དབང་སྒྱུར་བྱེད་ཡ་དེ་འདྲ་གི་སྙིང་སྟོབས་ཡོད་ཆོག་གི་དུས་ཚོད་ཅིག་དེ་འདྲ་གི་གོམ་པ་མདུན་ལ་རྒྱག་གི་དུས་ཚོད་ཅིག་ལ། ཨ་ནི་ང་ཚོ་ནང་ལོགས་ལ་ནང་འཁྲུག་རྒྱབ་ཀྱིན་བསྡད་ཡོད་པ་མ་ཟད། ནང་འཁྲུག་རྒྱག་ཡ་དེ་གི་རྒྱབ་རྟགས་ལ་ཕྱིའི་མི་རིགས་ཀྱི་དམག་དཔུང་དང་ཕྱིའི་མི་རིགས་ཀྱི་ཨ་ནི་རྒྱལ་ཁབ་གཞན་དག་གི་དམག་གི་རོགས་པ་ལ་ཡང་ད་དེ་འདྲ་གི་ནང་འཁྲུག་གི་དོན་ནང་ལོགས་ལ་བསྡད་ཡོད་རེད་ཟེར་ཡོད། ད་ད་ལྟ་དུས་རབས་21པ་ཡིན་ཟེར་བཤད་དགོས་རེད་བ། ད་དེ་དུས་རབས་ད་སྔ་མ་གི་དུས་རབས་བཤད་དགོས་རེད་བ། ད་དུས་རབས་21པ་ད་ལྟའི་སྐབས་ལ་ཡང་ང་ཚོ་དངོས་གནས་འཛམ་བུ་གླིང་གི་ནང་ལོགས་ལ་ང་ཚོ་གི་བསམ་བློ་གི་ངོས་འཛིན་བྱེད་སྟངས་ང་ཚོའི་གནས་བབ་དེ་ད་ག་འདྲ་ཞིག་འདུག་མ་བསམ་བློ་ཅིག་བཏང་དགོས་ཡ་གལ་ཆེན་པོ་ཆགས་ཡོད་ད། དངོས་གནས་ད། དེ་མ་བསམ་བློ་ཡག་པོ་ཅིག་གཏོང་ཡ་ན་ད་ལྟ་ང་ཚོའི་གནས་སྟངས་མང་པོ་ཅིག་དང་། ང་ཚོ་གི་བསམ་བློ་གི་འདུ་ཤེས་དང་ངོས་འཛིན་མང་པོ་ཅིག་ཡོ་རོབ་ལ་རིག་རྩལ་བསྐྱར་དར་མ་བྱུང་བའི་སྔོན་གྱི་གནས་སྟངས་ཀྱི་ནང་ལོགས་ལྷག་འདུག་ད་ལྟ་ང་ཚོ་གནས་སྟངས་མང་པོ་ཅིག་བསམ་བློ་གཏོང་ཡ་ན། དངོས་གནས་ད་ང་ཚོ་གི་འདུ་ཤེས། མི་ཡི་རང་དབང་གི་ངོས་འཛིན་རེད་བ། ཨ་ནི་ཆོས་ལ་དད་པ་བྱེད་སྟངས་ཀྱི་འདུ་ཤེས་རེད་བ། ཨ་ནི་མི་རིགས་ཀྱི་ངོས་འཛིན། ཨ་ནི་རྒྱལ་ཁབ་ཀྱི་ངོས་འཛིན། ད་དེ་ཚོ་མང་པོ་ཅིག་བསམ་བློ་གཏོང་བ་ན་ཧ་ལམ་ཡོད་ང་ཚོ་གི་གནས་སྟངས་མང་པོ་ཅིག་ཡོ་རོབ་ལ་རིག་རྩལ་བསྐྱར་དར་མ་བྱུང་གི་གནས་སྟངས་མང་པོ་ད་ལྟ་བསྡད་ཡོད་རེད། ད་ངས་དེ་ད་ལྟ་ག་རེ་བྱས་ནས་བཤད་ཡོད་ལབ་ན་དེ་འདྲའི་བོད་པ་གི་སྐྱོན་ཆ་མངོན་ཡ་ལ་དགའ་དྲགས་ནས་བཤད་ཀྱི་ཡོད་མ་རེད། སོ་སོའི་མཚང་སོ་སོའི་ནང་ཉིད་སོ་ཡི་འགྲོ་གི་མ་རེད་བ། ཡིན་ན་དེ་བཤད་ཡ་དེ་ག་རེ་བྱས་ནས་རེད་ལབ་ན། ལོ་རྒྱུས་ལ་ཡ་དེ་སློབ་སྦྱོང་བྱེད་ཡ་གི་རྒྱུ་མཚན་དེ་ངས་ཁ་སང་ཞུས་ཡོད་རེད་བ། འདས་པའི་ལོ་རྒྱུས་ཀྱི་ནང་ལོགས་ཀྱི་ནོར་འཁྲུལ་དེ་ཡང་བསྐྱར་མ་ཡོང་ཡ་ཅིག་གི་ཆེད་དུ་དེའི་བསླབ་བྱ་ལེན་ཡ་གི་ཆེད་དུ་ང་ཚོ་ལོ་རྒྱུས་སྦྱང་གི་ཡོད་ཟེར་ལབ་རེད་བ། དེ་བྱེད་དུས་ད་ང་ཚོ་འདས་པའི་ནང་ལོགས་ལ་ནོར་འཁྲུལ་དེ་འདྲ་ཤོར་ཡོད་པ་ཡིན་ན་ད་ལྟ་ཡང་ང་ཚོ་ནོར་འཁྲུལ་དེ་འདྲ་ལྷག་བསྡད་ཡོད་པ་ཡིན་ན་ད་དེ་ནོར་འཁྲུལ་དེ་ཕར་ག་འདྲ་ཞིག་གཏོང་དགོས་འདུག་འདས་པའི་ནོར་འཁྲུལ་གྱི་ལོ་རྒྱུས་དེ་ཚོ་ང་ཚོ་ལ་ཡང་བསྐྱར་མ་ཡོང་བའི་ག་རེ་དགོས་འདུག་ད་དེའི་ཆེད་དུ་ཞུ་ག་ད་ངས་རྡོག་རྡོག་དེ། ད་དེ་དཔེར་ན་ཆ་བཞག་ན་ང་ཚོ་གི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ད་དཔལ་འབྱོར་གྱི་ཆ་རྒྱུ་ཆེ་ཤོས་སྐད་གྲགས་ཆེན་པོ་སྐད་གྲགས་ཆེ་ཤོས་བེལ་གེ་ཊི་ནས་ཅིག་ལབ་གི་འདུག་བ། ད་ཞེ་པོ་ཅིག་སྐད་གྲགས་ཆེ་ཤོས་ད་རྒྱུ་ཆེ་ཤོས་རེད་ཟེར་གི་འདུག་བ། ཁོ་རང་གི་བསླབ་བྱ་དེ་འདུག་བསླབ་བྱ་དེའི་ནང་ལོགས་ལ་ག་རེ་ལབ་ཟེར་ན། བྱ་གཞག་དེ་ལེགས་འགྲུབ་ཡོང་ཡག་གི་ཆེད་དུ་ཁྱོད་རང་གིས་རྟེན་འབྲེལ་བྱེད་བཞིན་པའི་མཛད་སྒོ་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་པ་ལས་དེ་ལས་གལ་ཆེ་དེ་ག་རེ་ལབ་ན་དེ་གི་ཞེན་ཆགས་ཀྱི་ཕྱོགས་ལ་ཁྱོད་རང་གིས་བསམ་བློ་གཏོང་བྱས་ནས་ཞེན་ཆགས་མ་ཡོང་ཡ་ནོར་འཁྲུལ་མ་ཡོང་ཡ། ལས་ཀ་རྒྱ་ཆེན་པོ་ཅིག་ཁྱོད་རང་འགོ་བཙུགས་དགོས་ཀྱི་ན་འགོ་མ་བཙུགས་གོང་ལ་ཁྱོད་རང་གིས་འགོ་བཙུགས་ཡག་གི་མཛད་སྒོ་ཆེན་པོ་བྱས་ཏེ་གལ་ཆེན་པོ་མ་རེད། མཛད་སྒོ་ཆེན་པོ་ཅིག་བྱས་ཡག་ཅིག་སྨོན་ལམ་རྒྱག་ཡག་དེ་གལ་ཆེན་པོ་མ་རེད། དེ་ལས་གལ་ཆེ་དེ་ཁྱོད་རང་ག་རེ་ལབ་ན། དེའི་ལས་ཀ་གལ་ཆེན་པོ་དེ་ལ་ནོར་འཁྲུལ་ག་རེ་ཡོང་གི་འདུག་ནོར་འཁྲུལ་ག་རེ་ཤོར་གི་འདུག་འདས་པའི་ཐོག་ལ་དེ་དང་དེ་འདྲ་བོ་ལ་ནོར་འཁྲུལ་ག་རེ་ཤོར་འདུག་དེ་ལ་བརྟེན་ནས་སྐྱོན་ཆ་གི་རིགས་དེ་མ་འབྱུང་ཡ་སྐྱོན་ཆ་གི་རིགས་དེ་ཡོ་བསྲང་བྱས་ནས་གལ་ཆེན་པོ་རེད་ཟེར་ལབ་འདུག་ད་དེ་མི་སྒེར་གཅིག་ལ་བསམ་བློ་གཏོང་ན་དེ་ག་རང་རེད། མི་རིགས་གཅིག་ལ་བསམ་བློ་གཏོང་ན་དེ་ག་རང་རེད། རྒྱལ་ཁབ་གཅིག་ལ་བསམ་བློ་གཏོང་ན་དེ་ག་རང་རེད་བ། དེ་བྱེད་དུས་ངས་དེ་བྱས་ནས་ཞུ་བ་རེད་ཟེར། ད་དེ་ནས་ད་ལྟ་ག་ཚོད་རེད་འདུག་ད་ལྟ་དུས་ཚོད་འདུག་ད་དེ་ནས་ཁ་སང་ང་ཚོ་གི་བོད་མི་རིགས་བྱུང་སྟངས་དེ་བཤད་པའི་སྐབས་ལ། ད་རྒྱ་གར་ནས་བྱུང་བ་རེད་ཟེར་ཡག་གི་བཤད་སྟངས་དེ་ང་ཚོས་ཤེས་ཚར་བ་རེད་བ། ད་བཤད་སྟངས་གཞན་པ་ཅིག་ལ་རྒྱ་ནག་ཁོ་རང་གི་ཐང་ཡིག་གསར་མ་དང་ཧན་ཤར་མ་གི་ལོ་རྒྱུས་ནང་ལོགས་ལ་ཡང་ཁོང་ཚོ་གི་བཤད་སྟངས་གཞན་པ་ཅིག་ག་རེ་བཤད་དགོས་ཟེར་ན། བོད་མི་རིགས་དེ་རྒྱ་ནག་ལས་བྱུང་བ་རེད། ད་ འདྲ་བོ་བཤད་ཡོད་རེད། ད་ཁོང་ཚོ་ཁ་ཐུག་བོད་མི་རིགས་དེ་རྒྱ་ནག་ལས་བྱུང་བ་རེད་བཤད་ཡོད་མ་རེད། ཡིན་ན་ཁོང་ཚོ་གི་བཤད་སྟངས་དེ་ག་ནས་བཤད་ཡོད་ཟེར་ན་བོད་མི་རིགས་དེ་ཆང་མི་རིགས་ལས་བྱུང་བ་རེད་བཤད་ཡོད་རེད། ཆང་རིགས་ལས་བྱུང་བ་རེད་བཤད་ཡོད་རེད། ད་ཆང་རིགས་ལས་བྱུང་བ་རེད་བཤད་དུས་རྒྱ་ནག་གི་ད་ལྟ་གྲངས་ཉུང་མི་རིགས་55་56་ཅེས་བཤད་ཀྱི་འདུག་བ། དེ་བཤད་ཡག་གི་ནང་ལ་ཡང་དེ་མི་རིགས་བྱེ་བྲག་པ་དེ་རེད། བོད་མི་རིགས་ནང་བརྩིས་ཡོད་མ་རེད་ཁོང་ཚོ། དེ་བཤད་དུས་ཙམ་པ་ལ་ཁོང་ཚོ་གིས་ཨ་ནི་བོད་མི་རིགས་དེ་ཨ་ནི་རྒྱ་ནག་ལས་བྱུང་བ་རེད་མདོག་མདོག་བཤད་ཀྱི་རེད། ད་དེ་བཤད་དུས་ཙམ་པ་ལ། ཁོང་ཚོ་གི་བཤད་སྟངས་དེ་ག་འདྲ་ཅིག་བཤད་ཀྱི་ཡོད་ཟེར་ན། ཨ་ནི་སྔོན་མ་རྒྱ་ནག་གི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་ཅིག་ནང་ལོགས་ལ་ནུབ་བྱང་ལབ་ཡག་གི་མི་རིགས་ཅིག་བྱུང་བ་རེད། ནུབ་བྱང་ལབ་ཡག་གི་མི་རིགས་དེ་རྒྱ་ནག་གི་གོང་མ་ཆིན་རྒྱལ་རབས་ཀྱི་སྐབས་ལ་ཨ་ནི་ནུབ་བྱང་གི་མི་རིགས་དེ་ཚོ་དང་དམག་འཁྲུག་དང་འཐབ་རྩོད་བྱུང་བྱས་ནས་ཁོང་ཚོ་ཕམ་འགྲོ་དུས་ཁོང་ཚོ་བྲོས་བྱས་ནས་ཨ་ནི་བོད་ཕྱོགས་ལ་ཡང་བྲོས་ཕྱིན་པ་རེད། ཁོང་ཚོ་བོད་ཕྱོགས་ལ་བྲོས་བྱས་ནས་ཨ་ནི་བོད་མི་རིགས་ལ་བྱུང་བ་རེད། ད་ཁོང་ཚོས་བཤད་སྟངས་དེ་འདྲ་འདྲ་བོ་བཤད་འདུག་རྡོག་རྡོག་དེ་ཁོང་ཚོས་ཁ་ཐོག་མ་བཤད་པ་བྱས། འབབ་ས་ངོ་མ་དེ་རྡོག་རྡོག་མ་འབབ་ས་དེ་བོད་མི་རིགས་དེ་ད་རྒྱ་ནག་ལ་བྱུང་བ་རེད་མདོག་མདོག་བཤད་དགོས་རེད་པ། ད་དེ་བཤད་དུས་ཙམ་པ་ལ་དེའི་བཤད་སྟངས་དེ་འགྲིག་གི་ཡོད་མ་རེད། ད་ཆིན་རྒྱལ་རབས་ཀྱི་ནུབ་བྱང་མི་རིགས་དེ་དང་འཐབ་རྩོད་བྱུང་ཡག་གི་དུས་ཚོད་དེ་ག་དུས་རེད་ལབ་ན་སྤྱི་ལོ་སྔོན་གྱི་ལོ་400་གི་སྔོན་རེད། ད་སྤྱི་ལོ་སྔོན་གྱི་ལོ་400་སྔོན། སྤྱི་ལོ་སྔོན་གྱི་ལོ་400་གི་སྔོན་ལ་ལབ་དུས་ཙམ་པ་ལ་ད་ད་ལྟ་ནས་ཡར་བརྩིས་པ་ཡིན་ན་ལོ་2900་དེ་ཡོང་བསྡད་པ་རེད་དོ། དེ་བྱེད་དུས་ཙམ་པ་དེ་ལོ་རྒྱུས་ཀྱི་ཆ་ནས་ཆང་མི་རིགས་ལ་དེ་དཔེར་ན་ཆིན་རྒྱལ་རབས་དང་ནུབ་བྱང་བར་ལ་དམག་འཁྲུག་བྱུང་ཡག་དེའི་དུས་ཚོད་དེ། བྱུང་ནས་ལོ་2900་ཅིག་མ་གཏོགས་འགྲོ་གི་ཡོད་མ་རེད་དེ། བོད་མི་རིགས་ལ་དེ་བྱུང་ནས་ཉུང་ཤོས་ལ་ཡང་ད་ལོ་གང་ལྟར་5000་ནས་ད་ཁྲི་ཡས་མས་ཀྱི་ལོ་རྒྱུས་ཡོད་པའི་ཆ་ནས་བོད་མི་རིགས་དེ་ཆང་མི་རིགས་ལས་བྱུང་བ་རེད་ལབ་དེ་བདེན་པ་མ་རེད་ཟེར་དེ་སྒྲུབ་དགོས་ད་ངས་དེ་མ་རེད་ཟེར་བཤད་དགོས། ད་དེ་མིན་པ་ཙམ་དུ་མ་ཟད་མཁས་དབང་ནམ་མཁའི་ནོར་བུ་གིས་ག་རེ་གསུངས་རེད་ཟེར་ན་དེར་དགག་པ་གནང་ཡོད། མཁས་དབང་ནམ་མཁའི་ནོར་བུ་གིས་གཅིག་པོ་ཡོད་མ་རེད། བོད་ནང་ནས་མཁས་པ་མང་པོ་འདིར་དགག་པ་བརྒྱབ་ཡོད། མཁས་དབང་ནམ་མཁའི་ནོར་བུ་གིས་ག་རེ་བཤད་ཡོད་ཟེར་ན་ཆང་མི་རིགས་ལབ་ཡ་དེ་རྒྱ་མི་རིགས་ཁོ་རང་མ་རེད། ཆང་མི་རིགས་ལབ་ཡ་དེ་བོད་མི་རིགས་རེད། བོད་མི་རིགས་ཡིན་པ་ཙམ་དུ་མ་ཟད་ཆང་མི་རིགས་ལབ་ཡ་དེ་བོད་ཀྱི་མིའུ་གདུང་དྲུག་གི་ནང་ནས་སྨུག་པོ་ལྡོང་གི་རིགས་རྒྱུད་རེད་ཟེར་ཡ། ད་སད་མི་སྟོང་ལྡོང་ལབ་འདུག་དེ་ལབ་དུས་ལྡོང་གི་རིགས་རྒྱུད་རེད་ཟེར་ལབ་ཡོད། དེ་བཤད་དུས་རྒྱ་ནག་གིས་བོད་མི་རིགས་དེ་ཆང་རིགས་ལས་བྱུང་བའམ་ཆང་རིགས་དེ་རྒྱ་རིགས་ཡིན་པ་བཤད་པ་དེ་འགྲིག་གི་ཡོད་མ་རེད། ཆང་རིགས་དེ་རྒྱ་མི་རིགས་མ་རེད། བོད་མི་རིགས་རེད་ཟེར་བཤད་པ་རེད། དེ་རེད། ད་དེའི་ཆ་ནས་ཆང་མི་རིགས་དང་ཆིན་རྒྱལ་རབས་བར་གྱི་དམག་འཁྲུག་གི་ལོ་རྒྱུས་ཀྱི་ཆ་ནས་ཡང་བོད་མི་རིགས་དེ་རྒྱ་ནག་ལས་བྱུང་བ་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ཨ་ནི་ཆང་མི་རིགས་ཁོ་རང་ཡང་བོད་མི་རིགས་ཡིན་པ་ལ་རྒྱ་མི་རིགས་མིན་པའི་རྒྱུ་མཚན་གྱིས་ཨ་ནི་བོད་མི་རིགས་དེ་རྒྱ་ནག་ལས་བྱུང་བ་དེ་རྩ་བ་ཉིད་བདེན་པ་མ་རེད་ཟེར་བཤད་འདུག་ད། ད་དེ་ནི་བོད་མི་རིགས་བྱུང་ཡག་གི་ད་རིམ་པ་བཞི་པ་འདྲ་བོ་དེ་བྱུང་སྟངས་ཀྱི་ད་རིམ་པ་བཞི་པ་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་རེད་ང་ཚོ་གི། ད་དེ་གལ་ཆེ་ཤོས་དེ་ད་ང་ཚོ་གི་ཡོངས་གྲགས་བཤད་ཡ་དེ་བོད་མི་རིགས་ཀྱི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལས་བྱུང་བ་ཡིན་ཟེར་བཤད་དགོས་པ་ད་དེ་བཤད་སྟངས་རེད། ད་དེ་བཤད་སྟངས་དེ་དང་པོ་བཤད་མཁན་ཡིག་ཐོག་ལ་དང་ཤོས་བཤད་མཁན་གྱི་གྲས་དེ་ཇོ་བོ་རྗེ་གིས་གཏེར་ནས་བཏོན་པ་རེད་ལབ་ཡ་གི་བཀའ་ཆེམས་ཀ་ཐོར་མ་ལབ་ཡ་གི་ཁ་སང་ང་ཚོས་འགྲེལ་བཤད་རྒྱག་པ་དེ་དང་ཨ་ནི་མ་ཎི་བཀའ་འབུམ། ད་དེ་གཉིས་ཀྱི་ནང་ལོགས་ནས་ཨ་ནི་བོད་མི་རིགས་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་བྱུང་བ་ཡིན་ཟེར་བཤད་དགོས་པ། ད་དེ་ལབ་དུས་ཙམ་པ་ལ། མ་ཎི་བཀའ་འབུམ་དང་བཀའ་ཆེམས་ཀ་ཐོར་མ་གཉིས་དེ་གིས་ད་བོད་མི་རིགས་དེ་སྤྲེའུ་ལས་བྱུང་བ་བཤད་པ་ཙམ་དུ་མ་ཟད་བོད་ཀྱི་མི་རིགས་ཀྱི་ཁུངས་འདྲ་བོ་དེ་ཡར་ལྷ་ཡུལ་ལ་ཁུངས་གཏུགས་ཡོད་རེད་བ། སྤྱིར་བཏང་སྤྲེའུ་ལས་བྱུང་བ་ཞིག་སྤྲེའུ་དེ་ཡང་ལྷ་ཡུལ་ལས་བྱུང་བ་ཞིག་རེད། དེ་བྱས་དུས་ཙམ་པ་ལ་ཁོང་ཚོ་གིས་དཔེར་ན་བཤད་སྟངས་དེ་ག་འདྲ་བཤད་ཡོད་ཟེར་ན། ཕ་དེ་སྤྱན་རས་གཟིགས་གྲུབ་པ་རེད་ཟེར་བཤད་རེད་བ། མ་དེ་རྗེ་བཙུན་སྒྲོལ་མས་གྲུབ་པ་རེད་ཟེར་བཤད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁོང་ཚོ་གི་སྤྲེའུ་དེ་གཉིས་དེ་ལ་དང་པོ་བྱུང་དུས་ཙམ་པ་ལ་སྤྲེའུ་དྲུག་བྱུང་བ་རེད། སྤུ་གུ་དྲུག་སྤུ་གུ་དྲུག་བྱུང་རྒྱུ་དེ་ཡང་ང་ཚོ་འགྲོ་བ་རིགས་དྲུག་བཤད་ཡོད་པ། ངན་འགྲོ་དྲུག་བདེ་འགྲོ་དྲུག་བཤད་ཡོད་པ། དེ་འདྲའི་གི་འགྲོ་བ་རིགས་དྲུག་ནས་ཤི་ནས་ཚེ་འཕོས་ཆོག་གི་ནི་སྤུ་གུ་དྲུག་སྐྱེ་བ་རེད། ད་དེ་ཚང་མ་ཆོས་ཀྱི་བཤད་སྟངས་ཀྱི་ཐོག་ནས་ཁོང་ཚོས་འགྲེལ་བཤད་རྒྱག་དགོས་ད། ད་བཀའ་ཆེམས་ཀ་ཐོར་མ་གི་ད་ལྟ་དཔེར་ན་ངས་ད་གིན་ལབ་ནང་བཞིན་བཤད་ཡ་དེ། བོད་མི་རིགས་དེ་སྤྲེའུ་ལས་བྱུང་བ་གང་ཞིག་ལ་སྤྲེའུ་དེ་ལྷ་ཡུལ་ལས་བྱུང་བ་ཁུངས་གཏུགས་དགོས་རེད་བཤད་ཡ་དེ་ག་འདྲ་བཤད་དགོས་ཟེར་ན། བཀའ་ཆེམས་ཀ་ཐོར་མའི་ནང་ལོགས་ལ་བོད་ལབ་ཡ་དེ་མཐའ་འཁོབ་ཀླ་ཀློ་གི་ལུང་པ་ཞིག་རེད་ཟེར། ད་མཐའ་འཁོབ་ཀྱི་ལུང་པ་ཞིག་རེད། འགྲོ་བ་མི་མི་འཇོག་པའི་ས་ཆ་སྐྱོ་པོ་ཞིག་རེད། དེ་འདྲ་གི་སྐབས་ལ་ད་སྲིན་པོ་ལང་ཀ་པུ་རི་ལབ་ཡ་དེ་ལ་ད་རྒྱ་གར་གྱི་དེ་གཏམ་རྒྱུད་དང་འབྲེལ་བ་ཡོད་རེད། ཡང་སྲིན་པོ་ལང་ཀ་པུ་རི་ལ་སྲིན་པོ་ལང་ཀ་འདྲེན་རྒྱུ་དང་། རཱ་མ་ན་གཉིས་ཨ་ནི་ལྷ་མོ་སི་ཏཱའམ་གཟི་ལྡན་མ་གི་ཐོག་ལ་ད་དམག་འཁྲུག་རྒྱག་པ་རེད། དེ་འཐབ་དུས་ཙམ་པ་ལ་ད་རྒྱ་གར་གྱི་སྤྲེའུ་ཅིག་འདུག་བ། དེ་ཧ་ནུ་མན་གྱི་ལབ་མ་རེད། དེའི་སྤྲེའུ་དེ་ད་ང་ཚོའི་མིང་པོ་དེ། དེ་བཀའ་ཆེམས་ཀ་ཐོར་མ་བཤད་སྟངས་བྱས་པ་ན། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་སྤྲེའུ་ཧ་ནུ་མན་ད་དེ་སུའི་དགེ་ཕྲུག་རེད་ལབ་ན་སྤྱན་རས་གཟིགས་ཀྱི་དགེ་ཕྲུག་རེད། ལྷ་ཡུལ་སྤྱན་རས་གཟིགས་དགེ་ཕྲུག་རེད། སྤྱན་རས་གཟིགས་ཀྱི་དགེ་ཕྲུག་ཡིན་དུས་ཙམ་པ་ལ། ཨ་ནི་བོད་དེ་རྦད་དེ་ཞེ་པོ་ཅིག་མཐའ་འཁོབ་ཀྱི་ལུང་པ་ཡིན་དུས་ཙམ་པ་ལ། ཨ་ནི་སྤྱན་རས་གཟིགས་ཀྱིས་ཁོ་རང་གི་དགེ་ཕྲུག་སྤྲེའུ་དེ་བོད་ཀྱི་ལུང་པར་སྒོམ་རྒྱག་ག་བཏང་བ་རེད་ཟེར་ལབ་པ་རེད། སྒོམ་རྒྱག་ག་བཏང་རེད། སྒོམ་རྒྱག་ག་ལ་གཏོང་དུས་ཙམ་པ་ལ་བྲག་སྲིན་མོ་ལབ་ཡ་དེ་དེ་དུས་ནས་བོད་ལ་ཡོད་སྐད་ལ་ད་ཨ་མ་དེ་ཡོད་སྐད་ལ། བྱུང་དུས་ཙམ་པ་ལ་ད་ཁོ་གཉིས་བར་ལ་སྒྲུང་མང་པོ་ཞིག་ཡོད་རེད། ད་དེ་སྒྲུང་བཤད་ཆོག་སྐད་ཡ་མ་རེད། ཁོ་གཉིས་བར་ལ་དང་པོ་འབྲེལ་བ་ཆགས་སྟངས་ཞེ་པོ་དཀའ་ངལ་བྱུང་བ་གི་སྐད་བཤད་ག་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ཁོ་གཉིས་འབྲེལ་བ་ཆགས་ནས་ཨ་ནི་ཁོ་གཉིས་བར་ལ་ད་སྤུ་གུ་ད་ག་ཚོད་བྱུང་བ་དེ་བྱུང་ནས་ཨ་ནི་བོད་མི་རིགས་བྱུང་བ་ཡིན་ཟེར་བ་ད། ད་དེ་ང་ཚོ་གི་ད་བོད་མི་རིགས་བྱུང་སྟངས་ཀྱི་ད་ཁོང་ངོ་མ་འདྲ་བོ་དེ་ད་གང་ལྟར་ལྷ་སྒྲུང་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་བོད་མི་རིགས་དེ་སྤྲ་དང་སྤྲེའུ་ལ་བྱུང་བ་གི་ད་བཤད་སྟངས་ཀྱི་ད་ཁོང་འདྲ་བོ་དེ་འདི་ཆགས་ཡོད། ད་དེ་གལ་ཆེ་ཤོས་ཅིག་རེད། དེ་བྱས་ཏེ་དེ་འདྲ་གི་སྤྲེལ་ཕྲུག་ད་ཁ་ཤས་ཅིག་བྱུང་བ་ནི་ཨ་ནི་ད་གང་ལྟར་ཁོ་རང་ཚོ་ད་རྒྱུན་རིང་པོ་མཉམ་དུ་བསྡད་དེ་ག་ལེ་ག་ལེ་ད་ཟ་ཡ་དང་བསྡད་ས་དང་དེ་འདྲ་གི་དོན་དག་ལ་མ་འཆམ་ནས་ད་འཁྲུག་པ་རུ་ཤོར་ཅིག་སྤྲེའུ། སྤུན་ཀྱག་ཡིན་པ་ཡིན་ན་རེད། ད་མང་རུ་མང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ས་ཆ་གི་མ་འདང་བ་དང་ཟ་ཡ་གི་མ་འདང་བ་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་བར་ལ་འཁྲུག་པ་ཤོར་བ་རེད། ཨ་ནི་ཁོ་ཚོ་བར་ལ་འཁྲུག་པ་ཤོར་དུས་ཙམ་པ་ལ་ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་བགོ་བཤའ་འདྲ་བོ་བརྒྱབ་བྱས་ནས་ཨ་ནི་ད་དཔེར་ན་ཁོ་ཚོ་སྡེ་ཚན་འདྲ་བོ་ཕར་བཞི་ལ་དབྱེ་བ་སྤེལ་བྱས་ནས་ཨ་ནི་ང་ཚོས་ད་ལྟ་བོད་མི་རིགས་ཀྱི་ད་རྩ་བའི་རུས་བཞི་བཤད་དགོས་ར། ང་ཚོས་ལྡོང་སྟོང་སེ་འབུ་བཤད་དགོས་དེའི་རུས་ཆེན་བཞི་དེ་དེ་འདྲ་ཅིག་བྱུང་བ་ཡིན་བཤད་དགོས་ད། ད་རྡོག་རྡོག་དེ་ང་ཚོ་གི་ག་རེ་བཤད་ཀྱི་རེད་ཟེར་ན། བཀའ་ཆེམས་ཀ་ཁར་མ་དང་མ་ཎི་བཀའ་འབུམ་ནང་ལོགས་ལ་བོད་མི་རིགས་དེ་ཨ་ནི་ཕ་སྤྲེའུ་ཟུང་ཆ་གསུམ་པ་དང་ཨ་ནི་མ་བྲག་སྲིན་མོ་ལ་བྱུང་བ་བཤད་ཀྱི་ཡོད་རེད། ད་དེ་ལ་ང་ཚོས་བརྟག་དཔྱད་གཏོང་ཡ་ཅིག་ག་རེ་ཡོད་ཟེར་ན། དཔེར་ན་བཀའ་ཆེམས་ཀ་ཁར་མ་དང་མ་ཎི་བཀའ་འབུམ་དེ་སོགས་ཀྱི་བྱུང་བའི་སྐབས་ལ། དེའི་བཤད་སྟངས་དེ་གསར་བ་བྱུང་རྒྱུ་རེད། དེའི་བཤད་སྟངས་དེ་ཡང་ན་དེའི་སྔོན་ལ་ཡོད་དེ་ང་ཚོས་བསམ་བློ་གཏོང་ཡ་རེད་ད། ད་དེའི་བཤད་སྟངས་དེ་དེའི་སྔོན་ལ་ཡོད་དེ་ད་100%་ནས་100་རེད། དེའི་སྔོན་ལ་ཡོད་དེ་དེ་མིའི་ངག་རྒྱུན་བྱས་ནས་བོད་པ་གི་གནའ་མིའི་ངག་རྒྱུན་བྱས་ནས་མར་བྱུང་རྒྱུ་ཡིན་པ་དེ་ད་གསལ་པོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ད་གནའ་མིའི་ངག་རྒྱུན་ནས་བྱུང་དུས་ཙམ་པ་ལ་ཨ་ནི་བོད་ལ་དེ་དུས་དཔེར་ན་ནང་པ་སངས་རྒྱས་པའི་ཆོས་ཡོད་རེད་ཡོད་མ་རེད་དེ་བཤད་རོགས། དཔེར་ན་དེ་བསམ་བློ་བཏང་ཡ་ད། དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན། གནའ་མིའི་ངག་རྒྱུན་དེ་འདྲ་བཤད་པའི་སྐབས་ལ་བོད་མི་རིགས་དེ་སྤྲེའུ་དང་བྲག་སྲིན་མོ་ལས་བྱུང་བ་རེད་བཤད་པའི་སྐབས་ལ། ངས་བསམ་ན་དེ་དུས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལས་བྱུང་རེད་ལབ་ནས་སྤྱན་རས་གཟིགས་སྤྲུལ་པ་ལ་བཤད་སྟངས་དེ་དུས་ཡོད་མ་རེད་དྲན་གྱི་རེད། གནའ་མིའི་ངག་རྒྱུན་ལ་བཤད་སྟངས་དེ་སྤྲེའུ་ལས་བྱུང་བ་རེད་ལབ་བཤད་སྟངས་དེ་ཡོད་པ་གང་ཞེ་ན། ཕྱིས་སུ་ནང་པ་སངས་རྒྱས་པའི་ཆོས་དར་ཡོང་དུས་ཙམ་པ་ལ་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལས་བྱུང་བ་རེད་ཟེར་ཡ་དང་སྤྱན་རས་གཟིགས་སྤྲུལ་པ་ལས་བྱུང་བ་རེད་ཟེར་ཡ་བཤད་སྟངས་དེ་ཡར་ཁ་སྣོན་བྱེད་བྱས་ནས་ཨ་ནི་བཀའ་ཆེམས་ཀ་ཁར་མ་དང་མ་ཎི་བཀའ་འབུམ་ནང་ལོགས་ལ་ཨ་ནི་བོད་མི་རིགས་དེ་ཨ་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སྤྲུལ་པ་དེ་ནས་བྱུང་བ་རེད། མ་ཨ་ནི་བྲག་སྲིན་མོ་རྗེ་བཙུན་སྒྲོལ་མ་གི་སྤྲུལ་པ་ནས་བྱུང་བ་རེད་ཞེས་ཡ་བཤད་སྟངས་དེ་ཁ་སྣོན་བྱེད་བྱས་ནས་བྱུང་བ་རེད། ད་དེ་ང་རང་གི་བསམ་ཚུལ་རེད། ད་ཁ་ཤས་ཀྱིས་འདི་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ཟེར་ན། དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་དེ་ཁོ་རང་གི་གཤིས་ཀ་གི་ཆ་ནས་ལྟ་བ་རེད། གཤིས་ཀ་གི་ཆ་ནས་ལྟ་བ་རེད་ལབ་དུས་ཙམ་པ་ལ་ད་ལྷ་ལབ་དེ་ང་ཚོ་གཤིས་ཀ་འཇམ་པོ་ཞེ་པོ་ཡོད་པའི་སྐད་ཆ་རེད་བ། མི་དེ་ལྷ་འདྲ་བོ་ཞིག་འདུག་ལབ་དགོས་རེད་བ། ད་དེ་འདྲ་བྱས་ནས་སྤྲེའུ་དེ་ཞེ་པོ་ཅིག་གི་ཕ་དེ་གཤིས་ཀ་འཇམ་པོ་ཞེ་པོ་ཅིག་ཡོད་པའི་ཆ་ནས་ཨ་ནི། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་། ཨ་མ་དེ་རྦད་དེ་གཤིས་ཀ་རྩུབ་པོ་ཞེ་པོ་ཅིག་ཡོད་དུས་ནི་སྲིན་མོ་ལ་བཏགས་རེད། བྲག་སྲིན་མོ་ལ་མི་འདུག་ད་དེ་འདྲ་བཏགས་རེད་བཤད་མཁན་གྱི་རེད་ཡོད་རེད་ད་གང་ལྟར། ད་དེ་ང་ཚོ་གི་ག་རེ་ཡིན་པ་དེ་ད་སོ་སོ་གི་བརྟག་དཔྱད་བྱེད་ཡ་རེད། གང་ལྟར་ད་སྤྲེའུ་དང་བྲག་སྲིན་མོ་ལས་བྱུང་བ་རེད་ལབ་ཀྱི་བཤད་སྟངས་དེ་སྡོམ་བརྒྱབ་ནས་བཤད་པ་ཡིན་ན། ད་ལྟ་ད་འཛམ་བུ་གླིང་ཚང་མ་གི་འགྲོ་བ་མི་དང་པོ་བྱུང་ས་དེ་སྤྲེའུ་སྤྲ་ལས་བྱུང་བ་རེད་ལབ་ཆོག་ར། ད་དེའི་བཤད་སྟངས་དང་ལྟ་ན་མཐུན་གྱི་ཡོད་རེད་དེ་བཤད་པ་རེད། འོ་ན་འགྲོ་བ་མི་དང་པོ་སྤྲེའུ་ལས་བྱུང་བ་རེད་ལབ་ཀྱི་བཤད་སྟངས་དེ་འཛམ་བུ་གླིང་ནང་ལོགས་ལ་ཡིག་ཐོག་ལ་ག་དུས་དར་བ་རེད་ཟེར་ན། ད་དུས་ཕྱིས་སུ་ཕྱིས་སུ་1871་ལ་གཞི་ནས་ཡིག་ཐོག་ལ་ད་འགྲོ་བ་མི་དེ་སྤྲེའུ་ལས་བྱུང་འདུག་ལབ་ཀྱི་བཤད་སྟངས་དེ་དང་ཤོས་བཤད་མཁན་དེ་དབྱིན་ཇི་གི་མཁས་པ་དར་ཝིན་ལགས་ཀྱིས་བཤད་པ་རེད། དར་ཝིན་ལགས་དེ་གིས་བཤད་ཡ་དེ་ཡང་ཁོ་རང་གི་མི་ཚེ་ཆ་ཚང་ད་དེའི་དོན་དག་ལ་ཉམས་ཞིབ་བྱས་ལ་དཀའ་ལས་བརྒྱབ་ཡོད་རེད། དར་ཝིན་ལགས་དེ་དབྱིན་ཇི་གི་འབྱོར་ལྡན་གྱི་ཁྱིམ་ཚང་གི་སྤུ་གུ་རེད། ཡིན་པ་ཡིན་ན་ལ་ཁོ་རང་ཚན་རིག་དང་ད་རང་བྱུང་གི་ཅིག་སེམས་ཅན་དང་མེ་ཏོག་དང་རྩི་ཤིང་དང་དེ་འདྲའི་སྒང་ལ་དབྱིངས་ཞེ་པོ་ཡོད། དགའ་བོ་ཞེ་པོ་ཡོད་དུས་ཙམ་པ་ལ་པ་ཕ་གི་དམིགས་ཡུལ་དེ་ཁོ་ཨེམ་ཆི་ཅིག་བཟོ་ཡག་གི་དམིགས་ཡུལ་རེད། ཡིན་ན་ལ་ཁོ་རང་གི་ཨེམ་ཆི་བྱེད་ཡག་གི་འདོད་པ་མེད་བྱས་ནས་མཐའ་མ་དེ་གང་ལྟར་ཁོ་རང་འདི་འདྲ་གི་ད་འབུ་འདྲ་མི་འདྲ་མེ་ཏོག་དང་རྩི་ཤིང་འདྲ་མི་འདྲ་སྐོར་ལ་ཞིབ་འཇུག་བྱེད་བྱས་ནས་ད་མཐའ་མ་ཁོ་གི་གོམ་པ་ར་བ་དེ་ལ་བརྒྱབ་བྱས་ནས། འདི་གི་གྲུབ་དོན་དེ་རག་ཡག་ལ་ཁོ་གི་མི་ཚེ་ཆ་ཚང་གཏོང་ཡོད། ད་འགྲོ་བ་མི་སྤྲ་ལས་བྱུང་བ་རེད་ལབ་དེ་ཁོ་གི་ཟླ་བ་ཁ་ཤས་ཅིག་ལ་རྩོམ་བྲིས་ནས་བྱུང་ཡོད་མ་རེད། ཁོ་རང་གྲུ་གཟིངས་གཅིག་གི་ནང་ལ་ལོ་5་ནང་མི་དང་ཁ་བྲལ་བྱས་ནས་གྲུ་གཟིངས་གཅིག་གི་ནང་ལ་འཛམ་བུ་གླིང་སྐོར་ར་ཐེངས་མ་ལྔ་བརྒྱབ་ཁོ། ཆུ་ཡི་སེམས་ཅན་ཆུ་ལ་ཡོད་ཅོག་གི་ཆུ་ནང་ལ་ཡོད་ཅོག་གི་སེམས་ཅན། སེམས་ཅན་ཤི་ཅོག་གི་འགྱུར་རྡོ་རྩི་ཤིང་མེ་ཏོག་ད་དེ་འདྲ་མང་པོ་ཞེ་པོ་ཅིག་ལ་ཞིབ་འཇུག་བྱེད་ཀྱི་ནི་ད་མཐའ་མ་དེ་ལ་ད་ཁོ་དཀའ་ལས་ཧང་སང་གི་དཀའ་ལས་བརྒྱབ་འདུག་ད་ཁོ་རང་གི་སྲོག་བློས་གཏོང་དེ་འདྲའི་དཀའ་ལས་བརྒྱབ་ཀྱི་ནི་མཐའ་མ་ཤི་ཧ་ལ་མོ་དེ་ལ་ད་གོང་ད་ཁོས་1871ལ་ནི་འགྲོ་བ་མི་སྐྲ་ལས་བྱུང་བ་རེད་ལབ་ནི་དེབ་ནང་ལ་ད་ཡིག་ཐོག་ལ་བཀོད་པ་དེ་ཐེངས་མ་དང་པོ་བཀོད་པ་རེད། དེ་བྱས་དུས་ཙམ་པ་ལ་ད་རྡོག་རྡོག་དེ་འཛམ་བུ་གླིང་ནང་ལོགས་ལ་འགྲོ་བ་མི་སྐྲ་ལས་བྱུང་བ་རེད་བཤད་དེ་དུས་རབས་19པའི་ནང་ལོགས་ལ་གཞི་ནས་བཤད་འདུག་བ། ད་དེ་བཤད་ནས་ག་གེ་འགྲོ་གི་མི་འདུག་བ། ད་ང་ཚོ་ལ་དཔེར་ན་ཆ་བཞག་ན་འགྲོ་བ་མི་སྐྲ་ལས་བྱུང་བ་རེད་ལབ་དེ་བཤད་ཡ་དེ། དཀའ་ཆེན་བཀའ་འཁོར་མ་དེ་མར་བསྟན་ནས་གཏོང་ཡ་དེ་1849རེད། དུས་རབས་11པ་རེད། དུས་རབས་11པའི་ནང་ལོགས་ལ་བོད་པ་གི་ཡིག་ཐོག་ལ་འགྲོ་བ་མི་སྐྲ་འཕྲི་བར་བྱུང་བ་རེད་བཤད་ཚར་ཡོད་ད། ད་དེ་ཡིག་ཐོག་ལ་བཤད་སྟངས་འདི་རེད་བ། ངག་རྒྱུན་ནས་བཤད་དེ་དེ་གི་ལོ་བརྒྱ་ཕྲག་མང་པོ་གོང་ནས་བཤད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཆ་དེ་བོད་པ་སྔོན་ཐོན་ཆགས་ཡོད་ད་ཡང་། ད་གིན་གནས་ཚུལ་མང་པོ་ཅིག་ཆ་ནས་བོད་པ་རྗེས་ལ་ལངས་འདུག་བ། ད་ལྟ་འགྲོ་བ་མི་སྐྲའམ་སྤྲེའུ་ལས་བྱུང་བ་རེད་ལབ་ཀྱི་བཤད་སྟངས་དེ་ང་ཚོ་བོད་ཀྱི་མེས་པོ་ཚོ་གི་འཛམ་བུ་གླིང་ནང་གི་སྔ་ཤོས་བཤད་མཁན་དེ་ང་ཚོ་ཆགས་ཡོད་པ་དངོས་གནས། ང་ཚོ་གི་བཤད་ཡ་དེ་དེ་འདྲ་བཤད་པའི་སྐབས་ལ་ད་ལྟ་ནང་བཞིན་དུས་རབས་19པའི་ནང་ལ་ཡོད་པའི་ཚན་རིག་གི་བརྟག་དཔྱད་བྱས་པའི་ཅ་ལག་དེ་ཚོ་ཡོད་མ་རེད་བ། ཆ་རྐྱེན་དེ་ཚོ་ཡོད་མ་རེད་བ། མི་གཅིག་དཔེ་དེ་མི་ཚེ་ཆ་ཚང་འདིའི་སྒང་ལ་གཏོང་ནས་ཞིབ་འཇུག་བྱེད་ཆོག་མཁན་མ་རེད་བ། དེ་འདྲའི་བྱེད་དུས་ཙམ་པ་ལ་དེ་འདྲའི་གི་རིག་པ་དང་ད་དེ་འདྲའི་གི་ཞིབ་འཇུག་གྲུབ་དོན་རྙེད་ཡ་དེ་བོད་མི་རིགས་ཀྱི་དངོས་གནས་རྣམ་དཔྱོད་ང་ཚོས་སྤོབས་པ་བྱེད་ཡ་གི་ད་གང་ལྟར་རིག་པ་ཅིག་ཆགས་ཡོད་རེད་ཟེར་ཏེ། ད་དེ་ནི་ལྔ་པ་དེ་ག་རེ་ལབ་ན་ང་ཚོ་གི་ད་འདི་ཐ་མ་རང་ཅིག་རེད། ད་བོད་མི་རིགས་བྱུང་སྟངས་ཐ་མ་དེ་རེད། ད་ང་ཚོ་གི་བོད་མིའུ་གདུང་དྲུག་ལབ་ཅིག་བཤད་གི་ཡོད་རེད། བོད་མིའུ་གདུང་དྲུག་ལབ་དེ་ང་ཚོ་ཚང་མ་གོ་མྱོང་ཡོད་རེད། ད་བོད་མིའུ་གདུང་དྲུག་ལབ་དེ་གཙོ་བོ་དེ་གླང་གི་པོ་ཏི་ཟེར་བའི་ནང་བཤད་ཡོད་རེད། ད་དེའི་ནང་ལོགས་ལ་བཤད་པ་གི་དབང་དུ་བཏང་བ་ཡིན་ན། དཀའ་ཆེན་བཀའ་འཁོར་མ་གི་ད་གི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལ་བྱུང་རེད་ལབ་དེ་དང་འབྲེལ་བ་ཡོད་རེད། དཀའ་ཆེན་བཀའ་འཁོར་མའི་ནང་ལ་བཤད་པའི་སྐབས་ལ་ག་འདྲ་བཤད་དགོས་ཟེར་ན་རྩ་བའི་རུས་ཆེན་བཞི་དེ་ད་གི་སད་མི་ལྡོང་སྟོང་ང་ཚོས་ཅིག་བཤད་རེད་བ། དེ་ཁོ་རང་གི་དཀའ་ཆེན་བཀའ་འཁོར་མ་ནང་བཤད་པའི་སྐབས་ལ་ག་འདྲ་བཤད་དགོས་ཟེར་ན་བོད་ཀྱི་རྩ་བའི་རུས་ཆེན་བཞི་དེ། ཐོག་མའི་གི་ད་སྤྲ་དང་སྤྲེའུ་ལས་བྱུང་ཕྱོགས་ཀྱི་འགྲོ་བ་མི་དེ་ཨ་ནི་གདོང་པ་གི་དབྱིབས་མ་འདྲ་བ་གདོང་པ་གི་དབྱིབས་མ་འདྲ་བ་བཞི་ཡོད་པའི་ཆ་ནས་ཨ་ནི་དེ་འདྲའི་གི་རུས་རྒྱུད་ཆེན་པོ་བཞི་དབྱེ་བ་སྤེལ་ཡིན་ཞེས་པ་ལ། ད་ང་ཚོ་གི་ད་ལྟ་བསམ་བློ་གཏོང་ཡ་ན་དཔེར་ན་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་གདོང་པ་ལ་ཕར་བལྟས་ནས་ང་ཚོ་དེ་འདྲའི་དབྱེ་བ་སྤེལ་ཐུབ་ཡ་ཡོད་རེད། འོ་མི་དེ་དེ་ནས་རེད་ཡ། དངོས་གནས་གདོང་པ་ལ་དབྱེ་བ་སྤེལ་གདོང་པ་གི་མདོག་ཡིན་ན་འདྲ་གདོང་པ་གི་བཟོ་ལྟ་ཡིན་ན་ད་ལྟ་ཡིན་ཡོད་མ་རེད། ང་ཚོ་ཧ་ལམ་ཚང་མ་གཅིག་པ་རེད་བྱས་པ། དེ་བཤད་དུས་ཙམ་པ་ལ་ད་གདོང་པ་གི་མདོག་མ་འདྲ་བ་དང་གདོང་པ་གི་བཟོ་ལྟ་མ་འདྲ་བ་བརྟེན་ནས་ཨ་ནི་སད་མི་ལྡོང་སྟོང་སྤྲ་བྱུང་བྱུང་བ་ཅིག་རེད་ཟེར་ན་ངས་མ་རེད་དྲན་གྱི་ཡོད་ད། འོ་ན་བོད་ཀྱི་མིའུ་གདུང་དྲུག་ལབ་དགོས་ན་རྩ་བའི་རུས་ཆེན་བཞི་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་ན་ད་ལྟ་བར་དུ་ལོ་རྒྱུས་ནང་ལ་མང་ཆེ་བཤད་ཡ་དེ་གོང་ད་གདོང་པ་གི་དབྱིབས་དང་མདོག་ལ་བཤད་ཡོད་རེད། ཡིན་ན་ལས། ང་ཚོ་གི་ད་དེ་དེ་འདྲ་གི་རུས་ཆེན་བཞི་དེ་བྱུང་བ་དེ་ཚང་མ་ཤེས་དགོས་ར་ན་ག་འདྲ་ཅིག་བྱུང་བ་རེད་ལབ་ན། དེའི་རུས་ཆེན་བཞི་དེ་བྱུང་སྟངས་དེ་ང་རང་གི་བསམ་པ་ཡིན་ན་ག་རེ་བསམ་དགོས་ཟེར་ན། ད་དེ་ང་གཅིག་པོས་མ་རེད། དེ་འདྲ་བཤད་མཁན་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་གིན་སྤྲེའུ་དེ་ཚོ་ད་ནང་ལོགས་ལ་སྤྲེའུ་མང་པོ་བྱུང་ས་ཆ་མ་འདང་བ་ཟ་ཡ་མ་འདང་དུས་བགོ་བཤའ་རྒྱབ་ལབ་ཀྱི་འདུག་ད་དེའི་ཆ་ནས་ད་རུས་ཆེན་བཞི་བྱུང་བ་ལབ་ན་ཏག་ཏག་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་ཁོ། སོ་སོ་འཚོ་གནས་བྱེད་ཡག་གི་ས་ཆ་དེ་བགོ་བཤའ་རྒྱག་དུས་ཙམ་པ་ལ་དཔེར་ན་གྲོང་པ་འདྲ་བོ་ཡིན་ན་ད་གྲོང་པ་བཞི་རང་བཞིན་གྱི་ཆགས་འགྲོ་བ། གྲོང་པ་བཞི་རང་བཞིན་གྱི་ཆགས་འགྲོ་དུས་ག་ལེ་ག་ལེ་ལོ་བརྒྱ་ཕྲག་མང་པོ་ཕྱིན་འགྲོ་དུས་ཁོ་གྲོང་པ་དེའི་རུས་རྒྱུད། གྲོང་པ་རེ་རེ་ནས་རུས་རྒྱུད་མ་འདྲ་བ་ཆགས་ཏེ་ད་ཁོ་དེ་དུས་རུས་ལབ་དེ་གལ་ཆེན་པོ་བརྩི་གི་ཡོད་དུས་ཙམ་པ་ལ་ད་རུས་ལབ་དགོས་ན་ར་ཚོ་པ་ལབ་དགོས་ན་ར་དེ་འདྲས་མ་འདྲ་བ་བཞི་ཆགས་དུས་ཙམ་པ་ལ་ནི་བོད་ཀྱི་རུས་ཆེན་བཞི་ལབ་དེ་དེ་འདྲས་བྱུང་བ་རེད། ད་དེ་མང་པོ་ཞིག་བཤད་ཀྱི་ཡོད། ང་རང་ཡིན་ན་ད་དེ་ད་རྒྱུ་མཚན་ཆེ་མཐོང་གི་དེ་འདྲ་ཡིན་དུས་ཙམ་པ་ལ་ད་བོད་ཀྱི་མིའུ་གདུང་དྲུག་ལབ་ཡ་དེ་ལ་སྤྱིར་བཏང་ལོ་རྒྱུས་བཤད་མཁན་ཚོ་གི་འགྲེལ་བཤད་རྒྱག་སྟངས་ཡིན་ན་འདྲ། གྲངས་ཀ་གི་ཆ་ནས་ཡིན་ན་འདྲ། ད་དེ་ལ་དཔེ་མི་སྲིད་པའི་ད་ག་ལ་དབྱེ་བ་མ་མཐུན་པ་དཔེ་མི་སྲིད་མང་པོ་འདུག་ཡིན་ན་ལས་ད་ང་ཚོ་གི་ད་དེ་ལ་ད་ལྟ་གོ་བདེ་ཡོང་དུ་གཏོང་བ་ནི་བོད་ཀྱི་མིའུ་གདུང་དྲུག་ལབ་ཡ་དེ་ག་འདྲས་ལབ་ན་སད་མི་ལྡོང་སྟོང་ལབ་ཡ་དེ་ད་རུས་ཆེན་བཞི་ཞེས་པ་རྩ་བའི་རུས་བཞི། ད་དེའི་སྐབས་ལ་རུས་ཕྱི་མ་གཉིས་ལབ་དགོས་རེད། གང་ལྟར་རུས་གཉིས་ཁ་སྣོན་བྱས་ཏེ་དབའ་ད་གཉིས་ཟེར་དགོས་རེད། དབའ་དང་ད། དེ་བྱས་དུས་ཙམ་པ་ལ་ད་བོད་མིའུ་གདུང་དྲུག་དེ་སད་དང་མི་ལྡོང་སྟོང་དབའ་དང་ད། ཡང་ན་ར་དང་འབྲུ་ཞེས་འདུག་ད་དེའི་རྗེས་དེ་ལ་བོད་མིའུ་གདུང་དྲུག་ཞེས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་ང་ཚོ་གི་ག་རེ་ལབ་དགོས་རེད་ད། ང་ཚོ་བོད་པ་ཚང་མ་བོད་མི་རིགས་གཅིག་ཡིན་ཟེར་བཤད་དགོས་རེད། ང་ཚོ་ཤ་ཁྲག་གཅིག་གི་སྤུན་ཟླ་ཡིན་ཟེར་བཤད་དགོས་རེད། ང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ། ད་དེ་བཤད་ཡ་དེ་དངོས་གནས་ག་རེ་ལབ་དགོས་རེད། རྒྱ་མི་ལ་འཐབ་རྩོད་བྱེད་ཡ་གི་ཆེད་དུ་ང་ཚོ་དེ་རིང་འབོད་ཚིག་གསར་པ་བཟོས་བཞིན་འདུག་གི་ཆགས་ཡོད་མ་རེད། དངོས་གནས་ཀྱི་བོད་མི་རིགས་དེ། ད་བོད་མིའུ་གདུང་དྲུག་བྱུང་རྒྱུ་ཆགས་ཡོད་རེད། ང་ཚོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ཡིན་ན་འདྲ། ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཡིན་ན་འདྲ། ག་རེ་ཡིན་ན་མིན་ན་གང་ལྟར་ཕ་སྤྲེའུ་དང་མ་སྤྲ་ལས་བྱུང་རྒྱུ་གི་ད་ཤ་ཁྲག་གཅིག་པ་གི་ད་མིའུ་གདུང་དྲུག་ལས་ཆད་རྒྱུ་ཅིག་རེད་ཟེར་ད་དེ་བཤད་དགོས། ད་དེ་ང་ཚོ་དངོས་གནས་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་ཆགས་ཡོད་རེད་དྲན་པ། ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟའི་ཆ་ལ་ད་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལོགས་ལ་ཡོད་ད། བསམ་ཤེས་ན་དངོས་གནས་རེད་ད། བསམ་བློ་ཡག་པོ་ཅིག་གཏོང་ན་ང་ཚོ་ནང་ལོགས་ལ་འཐབ་རྩོད་བྱེད་པའི་དུས་ཚོད་ཅིག་ནང་ལོགས་ཡོད་མ་རེད་ད། ང་ཚོ་དགྲ་ཆེན་པོ་ཞེ་པོ་ཅིག་ལ་འཐབ་རྩོད་བྱེད་པའི་དུས་ཚོད་རེད་བ། ད་དེའི་ནང་ལོགས་ལ་ང་ཚོ་དུམ་བུ་འདྲ་བོ་ཅིག་མང་པོ་སྤེལ་བ་ཡིན་ན་དེའི་ཁེ་ཕན་དེ་ང་ཚོ་ལ་ཡོད་མ་རེད་ད། དེའི་ཁེ་ཕན་དེ་ད་རྒྱ་ནག་ལ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གཅིག་ཡིན་བསམ་ཡག་གི་བསམ་བློ་རྙེད་ཡག་གི་གཞི་རྩ་འདྲ་བོ་དེ་ང་ཚོ་བཟོ་དགོས་ཀྱི་ཡོད་མ་རེད། ང་ཚོ་གཅིག་རེད་ད་ལྟའི་རྡོག་རྡོག་ང་ཚོ་རྒྱ་ལ་ཁ་གཏད་བཅག་ཡག་གི་ཆེད་དུ་ང་ཚོ་མི་རིགས་གཅིག་ཡིན་ལབ་ཀྱི་སྒྲོམ་གསར་པ་ཞིག་བཟོ་དགོས་ཀྱི་ཡོད་མ་རེད། ང་ཚོ་དངོས་གནས་ཀྱི་ལོ་རྒྱུས་ཁོ་རང་ནང་ལོགས་ལ་ང་ཚོ་མི་རིགས་གཅིག་ཆགས་ཀྱི་ཡོད་རེད། ཤ་ཁྲག་གཅིག་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་དེ་རྩ་ཆེན་པོ་ཞིག་རེད། ངས་དེ་ལྟ་སུ་ཞུ་ངེས་འགྲོ། དཔེར་ན་ལོ་རྒྱུས་ཁ་ཤས་ཅིག་གི་ནང་ལོགས་ལ། ད་ལྟ་དེ་འདྲ་འདུག་ལོ་རྒྱུས་ཁ་ཤས་ཅིག་གི་ནང་ལོགས་ལ་ད་ཆོས་ལུགས་དང་ལུང་ཚན་དང་དེ་འདྲ་གི་ན་ཚ་གི་མ་ཤོར་ནས་ཁ་ཤས་ཀྱིས་དཔེར་ན་ཞང་ཞུང་ལབ་ཡ་དེ་ནི་ཧ་ལམ། ཞང་ཞུང་གི་མི་རིགས་དེ་བོད་མི་རིགས་མ་རེད། ཡང་ན་བོད་ཀྱི་ཁྱབ་ཁོངས་མ་རེད་ལབ་ཡ། ད་དེ་འདྲའི་ཁོ་རང་བོན་པོ་གི་ནང་ལོགས་ལ་བཤད་མཁན་ཡོད། བན་དེ་གི་ནང་ལོགས་ལ་བཤད་མཁན་ཡོད་རེད། ད་དེ་ནང་བཞིན་མར་སྨད་ཕྱོགས་མདོ་སྨད་ཀྱི་རྒྱུད་དེ་ཡང་ཧ་ལམ་བོད་མི་རིགས་ནང་ཚུད་ཀྱི་ཡོད་མ་རེད་མདོག་མདོག་བཤད་མཁན། ད་དེ་འདྲ་ཡིག་ཐོག་ལ་ད་ལྟ་བྲིས་མཁན། ངག་ཐོག་ནས་བཤད་མཁན་དེ་འདྲ་གི་འདུ་ཤེས་ཡོད་མཁན་ཡོད་རེད་མ་རེད། དེ་ཚོ་ལ་ངས་ད་ལྟ་དུམ་མཚམས་གཅིག་ཞུ་ཡ་དེ་ངས་གལ་ཆེན་པོ་མཐོང་སོང་། དེའི་བཤད་སྟངས་དེ་རྩ་བ་ཉིད་ནས་ཁོང་ལ་བདེན་པ་མ་རེད་ཞུ་བ་ནི། དེ་བདེན་པ་མིན་པའི་རྒྱུ་མཚན་དེ་ད་ད་གིན་བོད་མི་རིགས་ལ་དེ་ང་ཚོ་ས་ཡ་དྲུག་ཡོད་ན་འདྲ་ས་ཡ་བཞི་ཡོད་ན་འདྲ་དེ་གི་མདོ་སྨད་ཀྱི་ང་ཚོ་གི་འབྱུང་ཁུངས་དེ་ཕ་སྤྲེའུ་དང་མ་བྲག་སྲིན་མོ་ལས་བྱུང་བའི་མི་རིགས་གཅིག་རེད། དེ་ཡིན་པའི་སྒྲུབ་བྱེད་དེ་ག་རེ་བྱེད་དགོས་ཟེར་ན་དཔེར་ན་ཞང་ཞུང་དང་མདོ་སྨད་ལ་ཆ་མཚོན་པ་ཡིན་ན། ད་ལྟ་འདི་རེད། ང་ཚོ་གི་འདི་རེད། དཔེར་ན་བོན་པོ་ཁོ་རང་གི་སྲིད་པ་རྒྱུད་ཀྱི་ཁ་བྱང་ལབ་ཀྱི་འདུག་སྲིད་པ་རྒྱུད་ཀྱི་ཁ་བྱང་ལབ་ཀྱི་ད་བོན་པོ་གི་ལོ་རྒྱུས་ཀྱི་ཡིག་ཆ་ནང་ནས་ད་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེ་རེད། དེའི་ཚིག་དེ་ངས་ཇི་མ་ཇི་བཞིན་མར་ཞུ་བ་ཡིན་ན། མདོར་ན་མངའ་རིས་བོད་ཀྱི་རྒྱལ་ཁམས་འདི་ལྷོ་འཛམ་བུ་གླིང་གི་དཀྱིལ་ཆུ་བོ་ཆེན་པོ་བཞི་ཡི་དབུས། ལ་དོ་ཆུ་བོ་ཆེན་པོ་བཞི་འདུས་ཀྱི་མགོ་བོ། ཀླུ་རྒྱལ་པོ་མ་དྲོས་ཀྱི་ཆེ་ས་རི་མཐོ་ལ་ས་གཙང་བ་སྤུ་རྒྱལ་བོད་ཀྱི་ཡུལ། ཐ་མ་གངས་རི་དཀར་པོས་བསྐོར་བ། ལྷ་བུ་གཉན་པོ་གནས་ཤིང་ཆགས་པའི་ས། ཚ་གྲང་ཁོད་སྙོམས་པའི་དགུན་གྱི་ལྟོགས་ལ་འཁྲུངས་ས། དེ་ལྟ་བུའི་ཞིང་ཁམས་ཀྱི་མངའ་བདག་ནི་སྟོན་པ་གཤེན་རབ་མི་བོ་ཆེའོ་ཟེར་བྲིས་ཡོད། ད་དེ་ཞང་ཞུང་ཁོ་རང་གི་གནའ་བོའི་གི་ད་ལོ་རྒྱུས་ཡིག་ཆ་དང་འབྲེལ་བ་ཡོད་ཆོག་བོན་པོ་ཁོ་རང་གི་ཡིག་ཆ་ཁོ་རང་ནང་ལོགས་ལ་ཞང་ཞུང་ལབ་ཡ་དེ་བོད་ཡིན་པ་སྒྲུབ་ཀྱི་འདུག་བ། ཞང་ཞུང་ལབ་ཡ་དེ་བོད་ཡིན་པ་སྒྲུབ་པ་མ་ཟད་ཞང་ཞུང་ལབ་ཡ་དེ་ག་པར་ཡོད་རེད་ལབ་དུས་གངས་རིན་པོ་ཆེ་གི་མདུན་ལ་ཡོད་རེད། བྲིས་ཡོད་རེད། གངས་ཏི་སེ་གི་གངས་ཏི་སེ་གི་མདུན་ལ་ཡོད་རེད། དེ་ནས་ག་རེ་རག་གི་རེད་ཟེར་ན་ཞང་ཞུང་དེ་བོད་ཡིན་པ་མ་ཟད་ཞང་ཞུང་དེ་སྟོད་མངའ་རིས་ཀྱི་ཕྱོགས་ཡིན་པ། སྟོད་མངའ་རིས་ཀྱི་ནང་ལོགས་ནས་གངས་རིན་པོ་ཆེ་གི་གཡས་གཡོན་དུ་ཡིན་པ་སྒྲུབ་ཀྱི་ཡོད་དུས་ཙམ་པ་ཞང་ཞུང་དེ་བོད་ཡིན་པ་དེ་གསལ་པོ་ཞེ་པོ་ཆགས་ཡོད་པ། དེ་ག་ནང་བཞིན་ད་ལྟ་འདམ་ཁའི་ནང་ལོགས་ཀྱི་ཞང་བོད་གངས་ཏི་སེའི་ནང་ལོགས་ལ་གཅིག་བཤད་ཡོད་རེད། ཁ་སང་ང་ཚོ་དྲི་བ་ཅིག་བྱུང་སོང་། དེ་དང་འབྲེལ་བ་ཡོད་ཀྱང་ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18་ལ་བཤད་ཀྱི་འདུག་བ། ཞང་ཞུང་ཁོ་རང་ལ་བོད་ཀྱི་རྒྱལ་པོ་ད་ལྟ་གཉའ་ཁྲི་བཙན་པོ་སྔོན་ལ་ཞང་ཞུང་ལ་ནི་རྒྱལ་ཕྲན་18་བྱུང་རེད་ལ། དེའི་ནང་ལོགས་ལ་དཔེར་ན་ཆ་བཞག་ན་རྒྱལ་ཕྲན་18་ཀྱི་དང་པོ་དེ་ཁྲི་བའི་གསེར་གྱི་བྱ་རུ་ཅན་ལབ་རེད། དེ་ལ་ག་རེ་ལབ་ཡོད་ཟེར་ན་ཁྲི་བའི་གསེར་གྱི་བྱ་རུ་ཅན་དུ་གྲགས་པ་དེའི་རྒྱལ་ས་ནི་གངས་ཆེན་པོ་ཏི་སེའི་མདུན། བོད་ཀྱི་བོན་གྱི་ཞང་ཞུང་གི་རྒྱལ་རབས་18་ཀྱི་དང་པོ་ཁྲི་བའི་གསེར་གྱི་བྱ་རུ་ཅན་གྱི་རྒྱལ་ས་དེ་ག་པར་ལབ་ན་གངས་ཏི་སེ་གི་མདུན་ལ་རེད། དེ་རེད་ད། དེ་འདྲ་ཡིན་པའི་རྒྱུ་ཆ་ནི་ཞང་ཞུང་དེ་བོད་འཁྲུལ་མེད་ཡིན་པ། ཞང་ཞུང་གི་མི་རིགས་དེ་བོད་མི་རིགས་འཁྲུལ་མེད་ཡིན་པ་དེ་དེ་ནས་ར་འཕྲོད་ཡོད་རེད། ད་དེ་ག་ནང་བཞིན་དཔེར་ན་དེ་ལས་ད་ཡིག་ཆ་རྙིང་པ་དེ་གི་དབང་དུ་བཏང་བ་ན་ཁ་སང་ང་ཚོས་ཏུན་ཧོང་ཡིག་ཆ་ལ་མང་པོ་བཤད་པ། ཏུན་ཧོང་ཡིག་ཆ་གི་ནང་ལོགས་ལ་རྒྱལ་ཕྲན་སིལ་མ་12་ལེན་པའི་སྐབས་ལ་ག་རེ་བཤད་ཡོད་ཟེར་ན་ཚིག་དེ་མ་ཇི་མ་ཇི་བཞིན་ཞུ་བ་ན། ཞང་ཞུང་ཟེར་དར་བའི་ཆུ་ཀླུང་སྔོན་ཁྲ་དགོས་ཚེ། རྒྱལ་པོ་ལེགས་ཉ་ཤོར་སྲིད་པའི་རྒྱལ་པོ། བློན་པོ་ཁྱུང་པོ་ར་སང་སངས་རྒྱས་དང་། སྟོང་ལོ་མ་རྩེ་གཉིས་ཞེས་ཡོད། ད་དེ་ལ་རྡོག་རྡོག་ག་རེ་བཤད་ཡོད་ཟེར་ན་ཞང་ཞུང་དེ་རྒྱལ་ཕྲན་སིལ་མ་12་ཀྱི་ནང་ལོགས་རེད་བཤད་ཡོད། རྒྱལ་ཕྲན་སིལ་མ་12་དེ་བོད་རྒྱལ་ཕྲན་ཆགས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཞང་ཞུང་དེ་ བོད་ཀྱི་མངའ་ཁོངས་ཡིན་པ་དེ་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་ཡང་གསལ་པོ་ཡོད་རེད། ཨོ་དེ་གཅིག་བྱས་ན། ད་དེ་ནས་དཔེར་ན་ཆ་བཞག་ན་མཐའ་མ་གི་སྡོམ་དེ་ཞང་ཞུང་དང་མདོ་སྨད་ཚང་མ་བོད་ཀྱི་ཁོངས་ལ་ཡིན་པའི་གི་སྒྲུབ་བྱེད་གཅིག་དེ་ག་རེ་ཡོད་ན། དབུ་ནག་མི་བོ་འདྲ་ཆགས་ནང་ལོགས་ལ་ག་རེ་བཤད་ཡོད་ཟེར་ན། སྐྲ་ནག་པོ་ཅན་གྱི་ཐུ་ཇུ་ཡིན་ཏེ། གསེར་ཤམ་སྐྲ་ཡི་ཆེ་རུ་གི། སྟོད་ན་མར་པ་སྤུ་རང་ཡིན། བར་ན་ཞང་ཞུང་ཁྱུང་པོ་ཡིན། སྨད་ན་ཉ་གུང་གུ་ཟེར་ཡིན། དེ་གསེར་ཤམ་སྐྲ་ཡི་ཆེ་རུ་ཡིན་ཟེར་ལབ། ད་ད་གི་རུས་ཆེན་བཞི་བཤད་སོང་། རུས་ཆེན་བཞི་ཡི་ནང་ལོགས་ནས། ཁྱུང་གི་རུས་རྒྱུད་ཡང་ན་ར་ཡི་རུས་རྒྱུད་དེ་གི་ཆེ་བ་བཤད་པའི་སྐབས་ལ་ར་ཡི་ཁྱབ་ཚད་དེ་བཤད་ཀྱི་འདུག་ར་ཡི་ཁྱབ་ཚད་ནང་ལོགས་ལ་རའམ་ཁྱུང་གི་ཁྱབ་ཚད་དེ་ནང་ལོགས་ལ་སྟོད་ཀྱི་མར་པ་དང་སྤུ་རང་དང་ཞང་ཞུང་དང་སྨད་ཀྱི་ཉ་གུ་དང་གུ་ཟེར་དང་དེ་ཚོ་ཚང་མ་ཨ་ནི་གསེར་ཤམ་སྐྲ་ཡི་ནང་ལོགས་ལ་ཚུད་ཀྱི་ཡོད་ཟེར་བཤད་འདུག་པ། དེ་ག་ནང་བཞིན་གངས་ཏི་སེ་གི་དཀར་ཆག་གངས་རྒྱལ་ཏི་སེའི་དཀར་ཆག་ལབ་ཡ་དེའི་ནང་ལ་ག་རེ་བཤད་ཡོད་ཟེར་ན། གངས་ཀྱི་རྒྱལ་པོ་ཏི་སེ་ཞེས་བྱ་བ། ཆུ་བོ་བཞི་ཡང་དེ་ཡི་རྨང་ནས་འབབ། ལན་གསུམ་བསྐོར་ནས་མཚམས་མེད་ལྔ་ཡང་དག། གཏན་ཚིགས་དེའི་ཕྱིར་གངས་ཀྱི་རྒྱལ་པོ་ཞེས། ཐོག་མར་ཞང་ཞུང་སྒོ་ཕུག་བར་གསུམ་ཞེས། ཕུག་དེ་ཞང་ཞུང་རྒྱལ་ཕྲན་རྒྱལ་ཆེན་18་དེ། བར་ལ་དབུས་གཙང་ལྷོ་བྱང་ཀུན་ཏུ་ཞེས། ཁོག་དེ་སུམ་པ་གླིང་གི་ཁྱིམ་ཕྱོགས་དུ། སྦས་པའི་ཤོ་ཆེན་18་རྒྱལ་མོ་རོང་ཞེས་འདུག་ཨ་འདི་མདོ་སྨད་ཕྱོགས་མ། ཁམས་དང་མདོ་སྨད་ཕྱོགས་བཤད་ཡོད་པ། ས་དུ་ཞང་ཞུང་མི་རྣམས་ཞང་ཞུང་གྲགས། ད་དེ་དུས་ཞང་ཞུང་དེ་ཞེ་པོ་རྒྱ་ཆེན་པོ་ཡོད་པ། ཞང་ཞུང་གི་ཁྱབ་ཁོངས་ནང་ལོགས་ལ་སྟོད་ནས་མར་སྨད་བར་དུ་ཚུད་ཀྱི་ཡོད་པ་བཤད་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནའ་བོའི་གི་ཡིག་ཆ་དེ་ཚོ་ནང་ལོགས་ལ་སྟོད་ཀྱི་ཞང་ཞུང་དང་སྨད་ཀྱི་ད་མདོ་སྨད་བར་དེ་གང་ལྟར། ས་དེ་བོད་ཀྱི་ས་ཡིན་པ། མི་དེ་བོད་ཀྱི་མི་རིགས་ཡིན་པ་དེ་སྒྲུབ་ཀྱི་ཡོད་རེད། དེ་བྱས་དུས་ཙམ་པ་ལ། ལོ་རྒྱུས་ནང་ལོགས་ག་རེ་ཡོད་པ་དེ་ང་ཚོས་ལོ་རྒྱུས་ནང་ལ་བཞག་བྱས་ནས་རྡོག་རྩ་གཅིག་སྒྲིལ་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་རེད། ད་ཁ་ཤས་ལ་དོགས་པ་ཟ་སྲིད་ཀྱི་རེད། བོད་དེ་དཔེར་ན་ཞང་ཞུང་དང་ད་དེ་ཚོ་ཚང་མ་བོད་ཡིན་པ། ཞང་ཞུང་གི་མི་རིགས་དེ་བོད་མི་རིགས་ཡིན་པ་ཡིན་ན། འོ་ན་སྲོང་བཙན་སྒམ་པོ་གི་སྔོན་ལ་ཨ་ནི་བོད་ལབ་ཡ་གི་ལུང་པ་དེ། སྲོང་བཙན་སྒམ་པོས་གཅིག་སྒྲིལ་མ་བྱས་ཀྱི་སྔོན་ལ་ད་བོད་དེ་དཔེ་རྒྱལ་ཕྲན་མང་པོ་དུམ་བུ་མང་པོ་ཅིག་ཆགས་བསྡད་པའི་རྒྱུ་མཚན་གྱིས་ཨ་ནི་ག་འདྲས་བྱས་ནས་ད་བོད་ཆགས་པ་རེད་ཟེར་ལབ་པ། དེ་ཚོ་བོད་ཁོངས་གཏོགས་ཆགས་ཀྱི་རེད་ཟེར་ལབ་པ་ཡིན་ན། ད་སྲོང་བཙན་སྒམ་པོ་གི་སྐབས་ལ། ང་ཚོ་གི་དཔེར་ན་ད་མངའ་སྡེ་ལབ་ན་འགྲིག་གི་ཡོད་མ་རེད། དེང་སང་གི་ཡིན་ན་མངའ་སྡེ་གི་བཟོ་འདྲ་བོ་ཅིག་རེད་བ། ད་དེ་དུས་ས་ཁུལ། སྲིད་འཛིན་གྱི་ས་ཁུལ་རིམ་པ་དེ་རིམ་པ་ལྔ་ལྔ་ཞིག་ཡོད་རེད། སྲིད་འཛིན་གྱི་ས་ཁུལ་རིམ་པ་ལྔ་དེ་དབུས་གཙང་ནང་ལོགས་ལ་དབུ་རུ་དང་གཡོ་རུ་གཡས་རུ་རུ་ལྔ་ཞེས་ཡོད་རེད། དེ་ལ་དབུས་གཙང་རུ་བཞི་ཞེས་ཡོད་རེད། དབུས་གཙང་རུ་བཞི། དབུས་གཙང་རུ་བཞི་དེ་ས་ཁུལ་གཅིག་བྱས། ད་ས་ཁུལ་གཅིག་དེ་གང་ན་ཞང་ཞུང་གཉིས་བྱས། སུམ་པ་དང་གསུམ་བྱས། ཨ་ཞང་དང་བཞི་བྱས། མི་ཉག་དང་ལྔ་རེད། དེ་སྲོང་བཙན་སྒམ་པོ་སྐབས་ཀྱི་སྲིད་འཛིན་ས་ཁུལ་རེད། སྲིད་འཛིན་ས་ཁུལ་ལབ་དུས་སྲོང་བཙན་སྒམ་པོ་སྐབས་ཀྱི་བོད་ཀྱི་ས་ཆ་དེ་མངའ་སྡེ་དང་མ་སོང་ན་ད་དབང་ཆ་ཆ་བགོས་བྱེད་དུས་ཙམ་པ་ལ། དུམ་བུ་ཆེན་པོ་ཅིག་གི་ལྔ་ལ་དབང་སྒྱུར་གྱི་དབྱེ་བ་སྤེལ་ཡོད་རེད། མངའ་སྡེ་བཟོ་འདྲ། དེའི་ནང་ལོགས་ལ་ཨ་ནི་དཔེར་ན་ཆ་བཞག་ན་ད་སྟོད་ཀྱི་གང་ལྟར་ཞང་ཞུང་ནས་སྨད་ཀྱི་མདོ་སྨད་བར་དུ་ཚུད་ཀྱི་ཡོད་རེད། ད་དེའི་ནང་གསལ་པོ་ཞུ་ཡོད་རེད་དེ་རེད། ད་དེང་སང་གི་དབང་དུ་བྱས་པ་ན་ཆོལ་ཁ་གསུམ་བཤད་ཡོད་རེད། ད་དེ་ཚོ་ཚང་མ་སྲོང་བཙན་སྒམ་པོ་གི་སྐབས་ཀྱི་ས་ཁུལ་ཆེན་པོ་སྲིད་འཛིན་ས་ཁུལ་ལྔ། དེང་སང་གི་བོད་ཆོལ་ཁ་གསུམ་དེ་ཚོ་ཚང་མ་དེ་ང་ཚོ་གི་ག་རེ་ངོས་འཛིན་དགོས་ཀྱི་རེད་ཟེར་ན། བོད་མི་བུ་གདུང་དྲུག་ལས་བྱུང་བའི་ཤ་ཁྲག་གཅིག་པ་ཡིན་པ་དེ་ང་ཚོས་ངོས་འཛིན་དགོས་ཀྱི་རེད། དངོས་གནས་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ཁ་སང་དེ་རིང་ང་ཚོས་ལོ་ཁ་ཤས་ནས་བཟུང་སྟེ་ང་ཚོའི་བྱེད་སྟངས་དེ་བལྟས་པ་ཡིན་ན། དེའི་འདུ་ཤེས་དེ་ང་ཚོ་བརླག་འགྲོ་གི་རེད་ད། བོད་པ་རྩམ་ཟན་དེ་ཚོ་བོད་མི་བུ་གདུང་དྲུག་ལས་བྱུང་བའི་ཤ་ཁྲག་གཅིག་གི་སྤུན་ཟླ་ཡིན་ན་མེད་ཆོག་ར། བོད་པའི་གཏམ་དཔེ་ཅིག་འདུག་བ། རྒྱབ་ཀྱི་ཉི་མའི་དྲོད་དུ་ཆུ་བའི་གཟུགས། རྐྱེན་ངན་ཐོག་ཏུ་བབས་ན་ཐ་མར་ལོག་ན་ཆོག་ར། དེ་འདྲ་བོ་ཅིག་བོད་པ་ལབ་ཡ་དེ་སྐྱིད་པོ་དགའ་བོ་ཡོད་དུས་ཙམ་པ་ལ་རེད་བ། ཨ་ནི་ཤ་ཁྲག་གཅིག་གི་སྤུན་ཟླ་ཡིན་ལབ་རེད་བ། ནང་ཁུལ་ལ་རྟགས་སུ་མ་ཐོན་དུས་ཨ་ནི་ལམ་སང་མདོག་རེད་བ། དེ་དོན་ཅིག་ཧ་ལམ་བོད་པ་ནང་ཁུལ་ལ་དགྲ་ཡིན་པ་རེད་བ་ཅིག་དབྱེ་བ་མང་པོ་སྤེལ་ཡ། ད་དེ་ཚང་མ་ང་ཚོ་ད་དངོས་གནས་རྒྱ་ལ་དགའ་བའི་གནས་སྟངས་ཆགས་ཡོད་ད། ངས་དེ་ཚོར་བ་རྣོན་པོ་བྱས་ནས་ཞུ་སྙིང་འདོད་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དངོས་གནས་ཀྱི་ལ་རྒྱ་ཡོད་མཁན་ཅིག་ཡིན་ན་ང་ཚོ་གི་བརྗེད་མི་རུང་བ་དེ་ང་ཚོའི་དགྲ་དེ་རྒྱ་ནག་རེད། དྲང་པོ་བཤད་པ་ཡིན་ན་དེ་ང་ཚོས་བརྗེད་རུང་མ་རེད། དེ་མ་བརྗེད་པ་ཡིན་ན་ང་ཚོ་ནང་ཁུལ་ལ་རྩོད་པ་དེ་ལྷག་ཡོང་མ་རེད། ད་དྲང་པོ་བཤད་པ་ཡིན་ན། རྒྱ་མི་རིགས་ལ་ཡང་ང་ཚོ་སྤུན་ཟླ་ལབ་ཡ་ཚིག་བེད་སྤྱོད་གཏོང་དགོས་རེད་བ། ཁ་ཤས་ཀྱིས་ཁ་སང་དེ་རིང་རྒྱ་མི་རིགས་ལ་སྤུན་ཟླ་ལབ་ཡ། ཕ་ས་འཕྲོག་མཁན། ཕ་མ་བསད་མཁན། སོ་སོའི་བླ་མ་དང་གཞུང་དང་ཚང་མ་མིའི་ལུང་པར་ཕུད་གཏོང་མཁན་དེ་འདྲ་སྤུན་ཟླ་ལབ་ཐུབ་ཀྱི་ཡོད་ན་བོད་པ་ནང་ལོགས་ལ་ཡང་རྩོད་ཡ་ཡོད། ད་དངོས་གནས་བསམ་བློ་གཏོང་བ་ཡིན་ན། དེ་བསམ་དགོས་ཡ། དངོས་གནས་དྲང་པོ་བཤད་ན་གླིང་ལ་རྒྱ་དང་དངོས་གནས་ཀྱི་འགྲོ་བ་མིའི་འདུ་ཤེས་ཡོད་མཁན་ཅིག་ཡིན་ན་ད་དགྲ་དགྲ་ གཉེན་ཉེ་ལ་བཞག་དགོས་ཟེར་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་རེད་དྲན་གྱི་རེད། ང་འདྲ་བོ་ཆ་ཡིན་ན་1996ལ་རྒྱ་གར་གསར་འབྱོར་ལ་འགྲོ། གསར་འབྱོར་ཅིག་དྲང་པོ་བཤད་པ་ན། རེ་བ་ཆེན་པོ་ཞེ་པོ་ཅིག་རྒྱབ་ནས་སླེབས་ཡོད། ད་དངོས་གནས་ཀྱི་ཅིག་བྱེད་ཐུབ་ཀྱི་རེད། བྱེད་ས་ཡོད་རེད་བསམ་པའི་དེ་སླེབས་ཡོད་པ། ཡིན་ན་ད་2013ནས་བཟུང་སྟེ་ད་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ཀྱི་བྱེད་སྟངས། བཙན་བྱོལ་ནང་ལོགས་མི་ཁ་ཤས་ཅིག་གིས་ཤོག་ཁག་སྒྲིག་སྟངས་ལ་བསམ་བློ་གཏོང་བ་ཡིན་ན། ད་ང་ཚོ་གསལ་པོ་མཐོང་ཡོད། 2013ནས་བཟུང་སྟེ་རང་བཙན་རྩོད་མཁན་དེ་ཚོ་ལ་ད་ཅིག་མ་ཉེས་ཁ་གཡོག་སྣ་ཚོགས་པ་ཅིག་གིས་འབུར་འཇོམས་གཏོང་། བོད་པའི་འཐབ་རྩོད་ལ་བོད་པའི་རྡོག་རྩ་གཅིག་སྒྲིལ་བོད་ཕྱོགས་ཚང་མ་ནས་ད་རྩ་མེད་གཏོང་ཡ་འབུར་འཇོམས་བྱེད་ཡ། བོད་པའི་རྡོག་རྩ་གཅིག་སྒྲིལ་དེ་ད་ད་ལྟ་ཡིན་ན་གཏོར་བཤིག་གཏོང་བཞིན་མ་རེད་པ། ད་དེ་ཚོ་ལ་བསམ་བློ་གཏོང་ཡ་ནི་དངོས་གནས་ཀྱི་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་བོད་པ་དེ་ཚོ་གི་རང་དབང་ལབ་ཡ་དང་བཙན་བྱོལ་ལབ་ཡ་གི་མིང་འཁྱེར་ཡ་ཁོ་རང་ངོ་ཚ་དགོས་ཡ་དངོས་གནས། ང་ཚོ་ངོ་ཚ་དགོས་ཡ། ང་ཚོའི་རང་དབང་བེད་སྤྱོད་ལོག་པ་ཅིག་ལ་བཏང་དགོས་པ། དངོས་གནས་བྱས་ན་ང་ཚོའི་རང་དབང་འཕྲོག་མཁན་དེ་དགྲ་བོ་རྒྱ་ནག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རང་དབང་དེ་ག་རེའི་ཆེད་དུ་བེད་སྤྱོད་གཏོང་བ་ལབ་ན། རང་དབང་འཕྲོག་མཁན་གྱི་དགྲ་བོ་དེ་ལ་ཁ་གཏད་བཅག་ཡ་ཆེད་དུ་བེད་སྤྱོད་གཏོང་དགོས་པ་རེད། ད་ང་ཚོ་གི་བེད་སྤྱོད་དེ་ལོག་པ་ཞིག་གཏོང་གི་ནང་ཁུལ་ལ་འབུར་འཇོམས་བྱེད་ཡ་དང་འཐེན་འཁྱེར་བྱེད་ཡ། ད་དེ་འདྲ་ཅིག་ལ་བེད་སྤྱོད་གཏོང་དགོས། དངོས་གནས་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས། དངོས་གནས་ངས་དེ་རིང་འདི་བརྒྱུད་ཀྱི་བརྙན་འཕྲིན་འདི་བརྒྱུད་ཀྱི་མཐོ་ས་ནས་དམའ་ས་བར་ངས་ཚང་མར་ཞུ་གི་ཡོད། དངོས་གནས་ཀྱི་བོད་པའི་ལ་རྒྱ་ཡོད་མཁན་བོད་གསར་རྙིང་བྱས་ན་ངེས་པར་དུ་བོད་ཀྱི་ཆེད་དུ་རང་ཚུགས་དགོས་ཀྱི་རེད། བོད་ཀྱི་ཆེད་དུ་ལ་རྒྱ་དགོས་ཀྱི་རེད། བོད་ཀྱི་ལས་དབང་ལ་བསམ་ཤེས་ཐུབ་པ་དགོས་ཀྱི་རེད། ད་དེ་གལ་ཆེན་པོ་ཞེ་པོ་རེད་དངོས་གནས། ངས་དེའི་སོང་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། བོད་ཀྱི་ཆེད་དུ་རང་ཚུགས་དགོས་ཡ། བོད་ཀྱི་ཆེད་དུ་ལ་རྒྱ་དགོས་ཡ། བོད་ཀྱི་ཆེད་དུ་བོད་ཀྱི་ལས་དབང་དེ་ལ་བསམ་བློ་གཏོང་ཐུབ་དགོས་ཡ། བསམ་ཤེས་དགོས་ཡ། དེ་གལ་ཆེན་པོ་ཞེ་པོ་རེད་དངོས་གནས། བོད་ཀྱི་ཆེད་དུ་རང་ཚུགས་མེད་པ་སོང་ཙང་དགྲ་བོ་རྒྱ་ལ་འབུ་བཏགས་དགོས་རེད། ད་ང་ཚོ་ལག་པ་བཏགས་དགོས་རེད། ད་དེ་རང་ཚུགས་མེད་པ་སོང་ཙང་རེད། བོད་ཀྱི་ཆེད་དུ་ལ་རྒྱ་ཅིག་ཡོད་པ་ཡིན་ན། དགྲ་བོ་ཆེན་པོ་དེ་ཕར་བཞག་དེ་ནས་ནང་ཁུལ་ལ་འཐབ་རྩོད་བྱེད་ཡ་གནས་སྟངས་དེ་ཡོང་ཤེས་དོན་ཡོད་མ་རེད། དངོས་གནས་བྱས་ན། རྩ་བ་ནས་ཡོང་ཤེས་མ་རེད། བོད་པའི་ལས་དབང་དེར་བསམ་བློ་ཞིག་གཏོང་ན་ད་ལྟ་ང་ཚོ་ག་འདྲ་ཆགས་ཡོད། མི་150ལྷག་ཙམ་དངོས་གནས་ཀྱི་མེ་ཡི་ནང་ལོགས་ལ་མཆོང་དགོས་ཡ་གི་གནས་སྟངས་དེ་ག་རེ་བྱས་ནས་ཆགས་པ་རེད། བོད་ནང་ལ་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད། ང་ཚོའི་ཁ་ནས་བཤད་ཀྱི་ཡོད་རེད། གཞིས་ལུས་སྤུན་ཟླ། དོན་གྱི་བདག་པོ། ཤ་ཁྲག་གཅིག་པ་ཞེ་པོ་བཤད་ཀྱི་ཡོད་རེད། ང་ཚོའི་གཞིས་ལུས་དོན་གྱི་བདག་པོ་དང་ཤ་ཁྲག་གཅིག་པ་དེ་ཚོ་གནས་སྟངས་ག་རེ་ཞིག་ནང་ལ་བསྡད་ཡོད་རེད། དེ་ཚོའི་གནས་སྟངས་དེ་ལ་བསམ་བློ་གཏོང་ཐུབ་པ་ཡིན་ན། བོད་པ་ནང་ལོགས་ལ་འཐབ་རྩོད་བྱེད་ཡ་ལྷག་ཡོད་མ་རེད། དེ་ནང་བཞིན་ད་རྒྱ་ཆེ་ས་བསམ་བློ་གཏོང་ཐུབ་མི་འདུག་ན། ང་ཚོ་ལ་བསམ་བློ་གཏོང་ན། བོད་ནང་ལ་ཁྱེད་རང་ཚོ་བསམ་བློ་གཏོང་མ་ཐུབ་ན་རེད། ད་བཙན་བྱོལ་ལུང་པ་ལ་ཡོད་མཁན་ཚོ་ལ་བསམ་བློ་གཏོང་ན་རེད། ང་ཚོ་མིའི་རིགས་པ་ལ་ག་ཚོད་བར་དུ་གསོན་པོ་བསྡད་ཐུབ་ས་རེད། རང་དབང་ལུང་པ་ལ་སྐྱེ་རྒྱུ་གི་སྤུ་གུ་དེ་ཚོ་ད་ཕྱེད་ཀ་བོད་པ་ཆགས་ཚར། ད་བོད་པ་ཕྱེད་ཀ་ཆགས་ཚར། བོད་སྐད་མི་ཤེས་མཁན། བོད་པའི་འདུ་ཤེས་མེད་མཁན། དེ་འདྲ་ཆགས་འགྲོ། ད་ང་ཚོ་བརླག་འགྲོ། ད་རང་ང་ཚོའི་ངོ་བོ་དེ་བརླག་འགྲོ། ད་ད་ལྟའི་ཆ་ལ། གནས་སྟངས་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་དངོས་གནས་ཀྱི་འཐབ་རྩོད་དགོས་ས་དེ་རྒྱ་རེད། རིག་པ་སྒྲིམ་དགོས་ས་དེ་ང་ཚོ་གི་ང་ཚོ་གསོན་པོ་བསྡད་ཡ་ལ་རིག་པ་སྒྲིམ་དགོས་མ་གཏོགས། ནང་ལོགས་ལ་ཤོག་ཁག་ཡས་སྤེལ་ཡ་དེ་དངོས་གནས་ཀྱི་ང་ཚོའི་ངོ་ཚ་དགོས་པའི་གནས་སྟངས་རེད། དེ་ངེས་པར་དུ་ངས་ཚོར་སྣང་པོ་བྱས་ནས་ཞུ་སྙིང་འདོད་སོང་། ད་དུས་ཚོད་ཡོད་ས་མ་རེད། དེ་བཞིན་མཐའ་མ་དེ་ངས་ག་རེ་ཞུ་དགོས་ལབ་ན། བོད་ཀྱི་དངོས་གནས་ཀྱི་ང་ཚོའི་ཡབ་མེས་བཀའ་དྲིན་ཅན་དེ་ཚོ་གིས་འཇོན་ཡོད་ན་འདྲ་འཇོན་མེད་ན་འདྲ་ང་ཚོར་རྒྱལ་ཁབ་དེ་བཟོས་ཡོད་ད། རྒྱལ་ཁབ་དེ་ང་ཚོར་བཞག་ཡོད་ད། དེ་འདས་པའི་གི་ཡབ་མེས་ཚོ་གིས་གཟིགས་ཀྱི་རེད། ང་ཚོའི་ལོ་རྒྱུས་ཀྱིས་གཟིགས་ཀྱི་རེད། ད་ལྟ་ང་ཚོ་ལ་ག་རེ་ཡོད་རེད། ད་ག་རེ་ཡོད། ད་ལྟ་ང་ཚོར་རྒྱལ་ཁབ་ནི་མིའི་ལག་པ་ལ་ཤོར་ཚར་རེད། ས་ཆ་ནི་མིའི་ལག་པ་ལ་ཤོར་ཚར་རེད། གཞུང་གི་དབུ་ཁྲིད་ནི་མིའི་ལག་པ་ལ་གྱར་འདུག་རེད། ང་ཚོ་མིའི་ལག་པ་ལ་ཡོད། ང་ཚོའི་ད་ལྟའི་གནས་སྟངས་དེ་རེད་ད། ད་མ་འོངས་པ་ང་ཚོ་ག་རེ་ཆགས་རེད། ད་དེ་རེད། མ་འོངས་པ་ང་ཚོ་དངོས་གནས་རེད་ད། གཞིས་ལུས་མི་མང་ལ་ཡང་རང་དབང་དང་བདེ་བ་ཡོད། མདུན་ལམ་ཡོད། ང་ཚོ་གི་མི་རིགས་དང་ང་ཚོའི་བུ་ཕྲུག་དེ་ཚོ་ཡང་བོད་པ་ཅིག་གསོན་པོ་བསྡད་ཐུབ་ཡག་གི་ཅིག་ལས་ཀ་ཅིག་བྱེད། དེ་ལ་རེ་བ་ཅིག་རྒྱག་གི་ཡོད་ན། རེ་བ་རྒྱག་ས་གཞན་པ་སུ་གང་ཡོད་མ་རེད། སོ་སོས་སོ་སོ་ལ་རེ་བ་རྒྱབ། སོ་སོས་སོ་སོ་ལས་ཀ་བྱེད་ཡག་རེད། ད་ག་རེ་ད། སོ་སོ་གི་བོད་པའི་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་མ་གཏོང་། བོད་པའི་ལོ་རྒྱུས་ལ་སློབ་སྦྱོང་གྱིས། སོ་སོའི་སྤུ་གུ་དང་། སོ་སོ་གི་གཡས་གཡོན་ལ་ཡོད་མཁན་དེ་ཚོ་ལ་སྐད་ཡིག་ཡིན་ན་འདྲ། བོད་པའི་རིག་གཞུང་ཡིན་ན་འདྲ། ལོ་རྒྱུས་ཡིན་ན་འདྲ། དེ་ཚོ་ངོ་སྤྲོད་ཡག་པོ་ཞིག་བྱེད་ཐུབ་ཀྱི་ནི་བོད་པ་དེ་གསོན་པོ་བསྡད་ཐུབ་པ་ཡིན་ན། ད་ང་ཚོ་ལ་རེ་བ་ཅིག་རེད། ད་དེ་དུས་གཞི་ནས་ང་ཚོ་ལ་དཔྱད་བྱས་ན་མ་འོངས་པའི་ལོ་རྒྱུས་ནང་ལོགས་ལ་དངོས་གནས་ལོ་100ཡི་རྗེས་ལ་མ་ཕྱི་རེ་ཡི་ལོ་དུ་འོ་སྐབས་དེ་དུས་ཀྱི་མི་རབས་དེ་གི་འོ་གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ནས་བོད་དེ་གསོན་པོ་ཉར་ཐུབ་པ་རེད། བོད་དེ་སླར་གསོ་བྱེད་ཐུབ་པ་རེད་ལབ་ཡ་ཅིག་བྱུང་བ་ཡིན་ན་ད་ང་ཚོས་གཟིགས་ཀྱི་རེད། དེ་མ་བྱུང་བ་བྱས་རེད་བ། འོ་ལོ་100ཡི་གོང་ལ་དེ་འདྲ་གི་མི་རབས་ཅིག་བྱུང་བ་རེད། ཁོང་ཚོ་རང་དབང་ལུང་པ་ལ་སླེབས་པ་རེད། ཁོང་ཚོས་རང་དབང་ལུང་པ་དེ་བོད་མི་རིགས་རྩ་མེད་གཏོང་ཡ་གི་ཆེད་དུ་ནང་འཁོད་གཏོར་བཤིག་གཏོང་བའི་ཆེད་དུ་བེད་སྤྱོད་གཏོང་རེད། ཁོ་རང་ཚོ་གི་སྐད་ཡིག་དང་བུ་ཕྲུག་ གཞུང་དང་རིག་གཞུང་དང་ཚང་མ་བརླག་རེད། རྒྱལ་ཁབ་ཡང་སླར་གསོ་བྱེད་ཐུབ་ཡོད་མ་རེད། གཞུང་ཡང་མིའི་ལུང་པ་ལ་གནས་ཀྱི་ནི་མཐའ་མ་བརླག་རེད། དབུ་ཁྲིད་ཡང་མིའི་ལུང་པ་ལ་དགོངས་པ་རྫོགས་རེད་ལབ་ཀྱི་ཆ་བ་ཡིན་ན་ང་ཚོ་ལོ་རྒྱུས་ཉན་མཁན་མ་རེད། རྡོག་རྡོག་དེ་རེད། ད་དེ་བསམ་བློ་གཏོང་དགོས་རེད། ང་ཚོ་དངོས་གནས། ད་ཉི་མ་ཁ་ཤས་ཀྱི་གསུམ་བཅུའི་དུས་དྲན་ཡོང་གི་རེད་ང་ཚོ་ལ། ད་དྲན་གསོ་གཏོང་ཡག་གི་དུས་ཚོད་ཀྱི་གསུམ་བཅུའི་དུས་དྲན་དེ་སོ་སོས་སོ་སོ་ལ་དྲན་གསོ་གཏོང་ཡག་གི་དུས་ཚོད་ཀྱི། བསམ་བློ་ཡག་པོ་གཏོང་དགོས་གི། གསུམ་བཅུའི་དུས་དྲན་ལབ་དེ་ག་འདྲ་བྱུང་བ་རེད། བོད་ཀྱི་རྒྱལ་ས་ལབ་དེ་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་དགོས། བོད་ཀྱི་རྒྱལ་ས་ལྷ་ས་ལབ་དེ་ལ་ལོ་60་གི་གོང་ལ། སྲོག་བློས་གཏོང་བྱས་ནས་མདོ་དབུས་ཁམས་གསུམ་རེད། དེ་ཆོལ་ཁ་གཅིག་གི་གནས་ཚུལ་མ་རེད། ལུང་ཚན་གཅིག་གི་གནས་ཚུལ་མ་རེད། ཆོས་ལུགས་བྱེ་བྲག་པ་གཅིག་གི་གནས་ཚུལ་མ་རེད། བླ་མ་བྱེ་བྲག་པ་གཅིག་གི་གནས་ཚུལ་མ་རེད། བོད་མདོ་དབུས་ཁམས་གསུམ་ཀ་རུ་སྤུན་ཟླ་ཁྲི་ཚོ་མང་པོ་གིས་སྲོག་བློས་གཏོང་བྱས་ནས་དགྲ་བོ་རྒྱ་ནག་གི་འབམ་དང་མེ་སྒྱོགས་དང་མེ་མདའ་གི་མདུན་ལ་ལག་པ་ལ་མུར་རྫོག་སྟོང་པ་ཅིག་མ་གཏོགས་མེད་ན་ནི། གྲི་དང་སྟ་རེ་ཅིག་མ་གཏོགས་མེད་ན་ནི། དགྲ་ཡི་གམ་ལ་ཚར་བཅད་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་དབང་རང་བཙན་ཡིན། རྒྱ་མི་བོད་ནས་ཕར་རྒྱུག་ལ་ཅིག་འབོད་སྒྲ་བསྒྲགས་ཅིག་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ། དབུ་ཁྲིད་སྲུང་སྐྱོབ་བྱེད་ཡ། གཞུང་སྲུང་སྐྱོབ་བྱེད་ཡ། རྡོག་རྡོག་རང་བཙན་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སྲོག་བློས་གཏོང་། དེ་སྲོག་བློས་གཏོང་བྱེད་ཡ་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་གསུམ་བཅུའི་དུས་དྲན་ཆུ་ཚོད་ཁ་ཤས་ཀྱི་སྲུང་བརྩི་བྱེད་ཡ་དེ་མ་རེད་ད། དེའི་སྐད་འབོད་དེ་ནང་ལོགས་ལ་མི་སྟོང་ཕྲག་མང་པོ་སྲོག་ཤོར་ཡོད་ད། མེ་མདའ་དང་མེ་སྒྱོགས་འོག་མི་སྟོང་ཕྲག་མང་པོ་བཙོན་ཁང་ནང་ཕྱིན་ཡོད་རེད། བཙོན་ཁང་ནང་ཕྱིན་པ་ཙམ་དུ་མ་ཟད་བཙོན་ཁང་ནང་ལོགས་ལ་ལོ་30། 20། 15་དེ་འདྲ་བཙོན་ཁང་ནང་ལོགས་ལ་སྡུག་པོ་མྱོང་བྱས། ང་ཚོར་འཇུ་སྒོ་འཐབ་འཛིང་མནར་གཅོད་མྱོང་བྱས། ལོ་30། 20་དེ་འདྲ་ལ་ཕ་མ་བུ་ཕྲུག་བཟའ་ཚང་དང་ཁ་བྲལ་ནས་བསྡད་དགོས་པའི་གནས་སྟངས་ཆགས་ཡོད། དེ་བརྗེད་ཉན་གྱི་མ་རེད། ང་ཚོ་གི་དངོས་གནས་ཀྱི་ལ་རྒྱ་ཡོད་མཁན་བྱས་ན། ད་རྒྱལ་བ་རིན་པོ་ཆེ་གི་དད་པ་ལབ་ན་ད་དེ་རེད། དངོས་གནས་ང་ཚོ་གི་ལས་ཀ་བོད་ཆེད་དུ་བྱས་པ་ཡིན་ན་ཁ་ནས་བཤད་གི་མ་རེད། བོད་གཞུང་ལ་དགའ་བོ་ལབ་ན་དེ་རེད། བོད་མི་རིགས་ལ་དགའ་བོ་ལབ་ན་དེ་རེད། དེ་ལས་ལྷག་ཙམ་ང་ཚོ་གི་བྱེད་ཡ་ཡོད་མ་རེད། དེ་ལབ་ངས་རྡོག་རྡོག་ག་རེ་ལབ་དགོས་ཟེར་ན། དངོས་གནས་ཀྱི་བོད་བསམ་མཁན་བྱས་ན། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་བསམ་མཁན་བྱས་ན། བོད་ཀྱི་ཆེད་དུ་རང་སྲོག་ཡོད་པ། བོད་ཀྱི་ཆེད་དུ་ལ་རྒྱ་ཡོད་པ། བོད་ཀྱི་ལས་དབང་ལ་བསམ་ཤེས་ཐུབ་པ་ཞིག་དགོས་ཀྱི་རེད། དེ་འདྲ་ཅིག་བྱས་པ་ཡིན་ན་ང་ཚོས་ང་ཚོ་ལ་རེ་བ་བྱེད་ཡོད་རེད། ང་ཚོའི་མ་འོངས་པ་ལོ་རྒྱུས་ཡག་པོ་ཅིག་ང་ཚོ་གིས་བཞག་ཐུབ་ཀྱི་རེད། དེ་མ་བྱས་པ་ཅིག་ད་ལྟ་ནང་བཞིན་དངོས་གནས་བྱས་པ་ཡིན་ན་རེད་བ། དགྲ་དེ་ཕར་བཞག་དགྲ་དེ་ལ་ལག་པ་བཏང་། སྤུན་ཟླ་ལགས་དེ་ལ། ཨ་ནི་ནང་ལོགས་ལ་དུམ་བུ་དབྱེ་འབྱེད་གཏོར་བཤིག་བཏང་བསྡད་པ་ཡིན་ན། གཅིག་བྱས་ན་ཟླ་བ་ཁ་ཤས་ལོ་ཁ་ཤས་ལ་སྣང་བ་ཅིག་ཅིག་ཆགས་སྲིད་པས། ལོ་རྒྱུས་ཀྱི་ནང་ལོགས་ལ་ཁྱོད་རང་ནག་ཉེས་ཅན་ཅིག་ཆགས་ཡ་དེ་100%་རེད། འོ་དེ་ཞུ་ཡ་རེད། ད་དེ་རིང་ང་ཚོ་དེ་ག་ས་ཆེད་སྒྲིག་ཐེངས་བཞི་པ་དེའི་ནང་ལོགས་ལ་ད་བོད་ཀྱི་མི་རིགས་དེ་ག་འདྲ་ཞིག་བྱུང་ཡིན་མིན་སྒང་ལ་ཨ་ནི་ཆེད་སྒྲིག་གནང་བ་རེད། རྣམ་པ་ཚོ་ཚང་མས་ཀྱི་དེའི་ནང་ལ་ཡག་པོ་གསན་སོང་། ད་ནང་བཞིན་གྱི་ད་ལྟ་དེ་མང་པོ་ཞིག་ཐད་གཏོང་ལ་འགྲོ་བསྡད་ཀྱི་ཡོད་རེད། མི་མང་པོ་ཞིག་ཐད་གཏོང་དེ་གཟིགས་བསྡད་ཀྱི་ཡོད་ཀྱི་རེད། ད་ནང་བཞིན་གྱི་ད་དྲ་རྒྱ་ནང་ལ་ཡང་འཇོག་གི་རེད། ཡིན་དུས་སྒང་ལ་ང་ཚོའི་ངོས་ནས་འདི་འདྲའི་གོ་སྒྲིག་ཞུ་དགོས་ཀྱི་ད་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། དེ་ཆེད་སྒྲིག་གི་ད་ལྟ་དེ་ཆེད་སྒྲིག་ཙམ་ཞིག་མ་ཡིན་པ་བྱས་བྱས་ནས་ང་རང་ཚོའི་གི་མ་འོངས་པ་གི་འཐབ་རྩོད་ལ་ཨ་ནི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པ། རྒྱུ་མཚན་ག་རེ་ལབ་ན་ད་ལྟ་ང་རང་ཚོ་ཚང་མ་ད་ལོ་20 30་དེ་བྱས་ལ་ཨ་ནི་བརླག་རེད་ཤི་འགྲོ་ཡ་ཞིག་རེད་བ། ད་འདི་ང་ཚོའི་འཐབ་རྩོད་དེ་གི་ག་ཚོད་ཙམ་ཞིག་གནས་ཀྱི་ཡོད་མེད་དེ་ཧ་གོ་མ་རེད། འཐབ་རྩོད་དེ་འགྲོ་དགོས་ཡོད་རེད། ང་ཚོའི་གི་བདེན་མཐའ་དེ་གསལ་དགོས་ཡོད་རེད། དེ་ལ་ཨ་ནི་ག་རེ་དགོས་དགོས་ཡོད་རེད་ལབ་ན་འཐབ་རྩོད་དེ་རྩིས་སྤྲད་དགོས་ཡོད་རེད་བ། མི་རབས་གཞོན་པ་ལ་རྩིས་སྤྲད་དགོས་ཡོད་རེད། དེ་རྩིས་སྤྲད་ཡ་དེ་ཨ་ནི་སོ་སོའི་ལོ་རྒྱུས་དང་སོ་སོའི་རྒྱལ་རབས་སོ་སོའི་འབྱུང་ཁུངས་དེ་ཕར་རྩིས་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་གང་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མས་ཀྱི་སོ་སོའི་གི་དེའི་ལ་བགྲོ་གླེང་བྱེད་ཡ་དང་དེའི་སྒང་ལ་ཨ་ནི་ཅིག་ཉམས་ཞིབ་བྱེད་ཡ་དང་སོ་སོའི་གི་སྤུན་ཀྱག་ཆུང་བ་ཡིན་པ་ཡིན་ན་ཡང་རེད། སྤུ་གུ་ཡིན་ན་ཡང་རེད། འདི་གས་ལ་སློབ་ཁྲིད་བྱེད་ཡ་སློབ་སྟོན་བྱེད་ཡ་དེ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་གཞོན་སྐྱེས་འདི་གས་དེ་ལ་སྡིངས་ཆ་ཆེན་པོ་ཞིག་རག་ཡོང་གི་ཡོད་རེད། ད་ལྟ་རྒྱལ་ཁབ་ག་བ་ལ་ཡོད་པ་ཡིན་ན་རྒྱལ་ཁབ་དེའི་གི་ཨ་ནི་ཆབ་སྲིད་ཀྱི་སྡིངས་ཆ་མཐོ་ཤོས་དེ་སྲིད་འཛིན་བར་དུ་འགྲོ་ཡ་གི་ལམ་ཁ་དེ་ང་ཚོ་གི་སྤུ་གུ་དེ་ཚོ་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོའི་གི་དེའི་ནང་ལོགས་ལ་ཟུང་འཇུག་གི་མ་ཤེས་ཀྱི་ལག་ཆ་དེ་མེད་པ་ཡིན་ན་ཁོ་ཚོ་སྲིད་འཛིན་ཆགས་པ་ཡིན་ན་ཡང་སྲིད་བློན་ཆགས་པ་ཡིན་ན་ཡང་སོ་སོའི་ལོ་རྒྱུས་མ་ཤེས་ན་སྐྱིད་པོ་ཞིག་བྱས་ཡོད་མ་རེད། ད་ལྟ་ང་ཚོའི་གི་མི་ལ་རྒྱབ་སྐྱོར་སློང་བསྡད་དགོས་ཡོད། ཡིན་ན་དུས་ཚོད་གཅིག་ལ་ང་ཚོ་སློང་མ་དགོས་པའི་ཐོག་ནས་ང་རང་ཚོའི་གི་གཞོན་སྐྱེས་འདི་གས་དེ་ཕ་གའི་སྲིད་འཛིན་དང་སྲིད་བློན་ཆགས་ཡག་གི་ གོ་སྐབས་ཡོད་རེད་ལ་ལམ་ཁ་ཡོད་རེད་ལ། ད་ལྟ་ཨ་རི་འདྲ་བོ་ཞིག་ཡིན་ན་ཨ་རིའི་ནང་ལོགས་ལ་བོད་པའི་གི་སློབ་ཕྲུག་ག་ཚོད་འགྲོ་བསྡད་ཀྱི་ཡོད་དེ་ཆ་ཚང་ཞིག་ཨ་རིའི་གི་སློབ་ཕྲུག་དང་གཅིག་པ་གཅིག་རྐྱང་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཐོན་པ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་ཐོག་ནས་ཕ་གིའི་ཆབ་སྲིད་ཐོག་ཆ་ཤས་ལེན་པའི་གོ་སྐབས་ཡོད་རེད་བ། དེ་ཡིན་དུས་ག་ལ་སོ་སོའི་མི་སོ་སོའི་ཕ་གིར་སླེབས་དུས་ག་ལ་ཁོ་ཚོ་ལ་གཅིག་བསམ་བློའི་ནང་ལ་ཟུང་འཇུག་དེ་དང་སོ་སོའི་གི་ལོ་རྒྱུས་སོ་སོའི་གི་རྒྱལ་རབས་མེད་པ་ཡིན་ན། དེའི་གི་སློབ་སྦྱོང་དེ་མེད་པ་ཡིན་ན་ཁོ་ཕ་གིར་སླེབས་པ་ཡིན་ན་མིའི་གཟུགས་སྟོང་པ་ཞིག་སླེབས་མ་གཞི་བོད་པ་སླེབས་ཡོད་མ་རེད། བོད་པའི་གི་གདོང་པ་ཞིག་ཀྱང་ཞིག་བོད་པའི་གི་ག་རེ་ལབ་རེད་ད། གདོང་རིས་ཞིག་ཀྱང་ཞིག་སླེབས་མ་གཞི་བོད་པ་ཁོ་རང་དངོས་གནས་བོད་པའི་སེམས་ཞིག་ཀྱང་མི་ཞིག་ཕ་གིར་སླེབས་ཡོད་མ་རེད་བ། དེ་ཡོང་ཡག་གི་ཆེད་དུ་ང་རང་ཚོ་གི་ད་ལྟ་འདི་རྩིས་སྤྲད་ཐུབ་དགོས་འདུག་གལ་སྲིད་འདི་རྩིས་སྤྲད་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ག་ལེ་ག་ལེ་བོད་བརླག་འགྲོ་རེད། ཨ་ནི་འདི་འགན་སུ་ཡོད་ལབ་ན་ང་རང་ཚོ་ལ་ཡོད་རེད། དེ་ཡིན་དུས་གང་ང་ཚོ་དེ་རྐང་བཙུགས་བྱས་ནས་ཨ་ནི་ད་འཆད་ཁྲིད་གནང་གི་ཡོད་རེད། འཆད་ཁྲིད་སྤྱིར་བཏང་གི་འཛིན་གྲྭ་ཁྲིད་ཡ་ལ་ད་རིང་སང་ལ་དགེ་རྒན་ཆུ་ཚོད་1་ལ་སྒོར་མོ་30 40་སྤྲད་ན་མ་ཤེས་པ་ད་སུ་གཅིག་གིས་འཛིན་གྲྭ་གཏིང་གི་ཡོད་མ་རེད། དགེ་རྒན་ཁོ་རང་གི་གླ་ཕོགས་ཀྱི་ཐོབ་ཐབ་སྒོར་མོ་30་ནས་འགོ་བཙུགས་ཡོད་རེད་བ། ང་ཚོ་དེ་ལ་ཆུ་ཚོད་2་སུ་ཟླ་བ་རེ་རེ་ལ་ད་བདུན་ལགས་ཀྱིས་བླ་མས་བསླབ་གནང་གི་ཡོད་རེད། འདི་ང་ཚོ་གི་ག་ས་ད་བེད་སྤྱོད་གཏོང་ཐུབ་པ་ཞིག་ཨ་ནི་མ་འོངས་པ་ལ་དེའི་ཅིག་གྲུབ་འབྲས་ཐོན་ཐུབ་པ་ཞིག་བྱེད་དགོས་ཡ་དེ་ཨ་ནི་གསན་གཟིགས་གནང་མཁན་ཚང་མའི་གི་ཨ་ནི་ཐུགས་འགན་རེད། ང་ཚང་མའི་གི་འགན་རེད། དེ་ཡིན་དུས་ལ་འདི་འགན་བཞེས་གནང་རོགས་གནང་ཞུ་ཡ་ཅིག་བྱེད་པ། དེ་ནས་ཨ་ནི་ད་ལྟ་དེ་ཕྱག་རོགས་ཞུ་མཁན་དབང་འདུས་ལ་གཙོས་པའི་གི་ཨ་ནི་ད་ནང་བཞིན་གྱི་ད་ལྟ་ད་རིང་གི་གསོལ་ཇ་དང་འདི་གའི་དེ་འབྲུག་སྒྲ་ཉི་མ་ལགས་ཀྱིས་གནང་བ་རེད། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་པ། དེ་ནས་ད་ང་ཚོ་ལ་ད་ལྟ་ཁྱབ་བསྒྲགས་དང་ཅིག་ཞུ་ཡ་ལ། སྤྱིར་བཏང་བྱས་ན་ལོ་རེ་རེའི་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕ་གིར་གོ་སྒྲིག་བྱས་ནས་འདི་སྒྲུབ་ཡོད་རེད། ག་ས་ཞུ་འབོད་ཀྱི་ལས་འགུལ་ཞིག་སྒྲུབ་ཡོད་རེད་ཕ་གིར་ལ། ད་ང་ཚོ་འདས་པའི་གི་ད་ལྟ་བར་དུ་ཐེངས་མང་པོ་འགྲོ་བ་རེད། ཉམས་མྱོང་ལ་གཞི་བཞག་བྱས་ནས་ག་རེ་ཞིག་ཡོང་གི་འདུག་ཟེར་ན། ཞུ་འབོད་བྱེད་ས་དེ་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་མ་འགྲོ་སྔོན་ནས་སོ་སོའི་གི་ས་གནས་ནས་ཞུ་འབོད་དཔེ་མི་སྲིད་ཀྱི་ཡག་པོ་ཞིག་མེད་པ་ཡིན་ན། ཕ་གི་ལ་འགྲོ་བ་ཡིན་པ་ཡིན་ན་ཡང་ཨ་ནི་མཚམས་མཚམས་ལ་སེ་ནེ་ཊར་ཐུག་མ་ཐུག་ཀོང་རེ་སི་མེན་གྱི་མི་ཡང་མ་ཐུག་དེ་ཅིག་ལས་ཀ་བྱེད་མཁན་དང་ཅིག་ད་སི་ཊ་ཕར་ལབ་ར། སི་ཊ་ཕར་ལབ་དུས་ལ་ལས་བྱེད་དཀྱུས་མ་འདྲ་བོ་དང་ཨ་ནི་ཅིག་སེ་ཀྲི་ཊ་རི་དྲུང་ཆེ་འདྲ་བོ་དེ་འདྲའི་རྩ་ལ་ཡི་གེ་བཞག་བྱས་ནས་ལོག་ར་ཡང་ཞིག་ཡོང་མི་འདུག་དེ་ཡིན་དུས་ཨ་ནི་ད་ང་ཚོའི་གི་ངོས་ནས་ས་གནས་རང་ལ་ཨ་ནི་དེ་འདྲའི་གི་ཞུ་གཏུག་ཅིག་གོ་སྒྲིག་བྱེད་ཀྱི་ཡོད། དེ་ཡིན་དུས་ང་ལ་དེ་ལ་ཨ་ནི་ད་ལྟ་ནས་དེ་རྣམ་པ་ཚོ་ཚོགས་པའི་གི་ངོས་ནས་ཕེབས་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་10་བར་དུ་ཨ་ནི་ཐོ་ཞིག་གནང་རོགས་གནང་ཞུ་ཡ་ཡིན་པ། དེ་ན་ང་ཚོའི་གི་ཅིག་ད་ག་རེ་རེད། དམིགས་ཡུལ་གཙོ་བོ་ཅིག་ད་ན་ནིང་མང་པོ་ཞུས་ཡོད་རེད། དེའི་ནང་ནས་རི་སི་པོ་རི་ཀལ་ཨེག་ཊི་ལབ་ཡ་དེའི་སྒང་ལ་ནི་རྐང་གཏད་བྱས་ནས་འགྲོ་གི་ཡོད། དེ་དུས་དེའི་ནང་ལོགས་ལ་ད་ག་རེ་ལབ་ནི་ཨ་རི་དང་རྒྱ་ནག་གི་བར་དུ་ལ་ཕར་ལ་ག་རེ་སྤྲད་པ་དེ་གཅིག་པ་གཅིག་རྐྱང་ཅིག་ཚུར་ལ་ལེན་དགོས་ཡོད་རེད། དེ་དུས་ནི་རྒྱ་ནག་གི་མི་མང་པོ་ཅིག་སྒེར་ཡིན་ན་རེད། ཚོང་པ་ཡིན་ན་རེད། མང་པོ་ཅིག་ཨ་རིའི་ནང་ལ་ཆོག་མཆན་ཞུས་བྱས་ནས་ཐོངས་མཆན་ཞུས་བྱས་ནས་བི་ཟ་ཞུས་བྱས་ནས་སླེབས་ཡོད་རེད། ཡིན་ན་ཨ་རིའི་གི་མི་ལ་དབྱེ་བ་འབྱེད་བྱས་ནས་བ། ཨ་རིའི་གི་མི་ལ་དབྱེ་བ་འབྱེད་ནས་བོད་པ་ཅིག་གིས་བི་ཟ་ཞུ་བར་འགྲོ་བ་ཡིན་ན་ཁོས་བི་ཟ་སྤྲད་ཀྱི་ཡོད་མ་རེད། བོད་པ་དེ་ཨ་རིའི་གི་མི་རེད་རོ། ཡིན་ན་དེ་ཡིན་དུས་གང་ལ་ཕར་ལ་ག་རེ་བྱས་པ་དེ་ཚུར་ལ་རག་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་དེ་ཕ་གི་ལ་ད་ཅིག་ང་རང་ཚོའི་ནིའུ་ཡོག་གི་ཨ་ནི་ག་རེ་ལབ་ད་འཐུས་མི་ཇེམ་གྷི་རན་དང་ཅག་ཤུ་མར་ཡོད་ཁོ་ཚོ་ལ་ཨ་ནི་དེ་འདྲ་བྱ་རྒྱུ་ཅིག་ཡོད། དེ་ནང་དམིགས་བསལ་གྱི་བི་ཟ་ཞུས་བྱས་ནས་བི་ཟ་མ་རག་ཀྱང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་དཔང་རྟགས་བསྟན་ཡ་དང་དེའི་ལོ་རྒྱུས་དྲང་ཡ་ལ་ཕན་ཐོགས་ཀྱི་འདུག་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡོང་རོགས་ཞེས་ཞུ་ཡ་ཡིན། འོ་དེ་ཡིན། ཐུགས་རྗེ་གནང་།